དེ་རེད་ཞེས་རྒྱ་གར་ཁོ་ན་བཤད། ཁོ་ཚོས་བུ་མོའི་གདོང་པ་དེ་པ་ཕ་འདྲ་པོ་བསོད་ནམས་ཆེ་བཤད། བུའི་གདོང་པ་དེ་ཨ་མ་འདྲ་བསོད་ནམས་ཆེ་ཟེར། ཁོ་རང་ཚོ་ཁོ་རང་ལག་རིས་ལྟ་ཡ་དང་དཔྲལ་ཀོག་ལྟ་ཡ་དང་ལྟ་ཡ་མང་ཤོས་འདུག་བ། འོ་དེ་ལབ་དེ་འདུག་དེ་ལོ། དེ་རེད་ཞེས་བཤད། ཡ་འོ་དེ་གཅིག་བཤད། ད་དེ་ནས་ཡ། ཨ་ནི་གཙང་མའི་སྨད་པ་ཟེར་ན་ག་རེ། བཙོག་པ་ལ་སྨད་པ་ཟེར་བ་རེད། དེ་སོང་། འོ་དེ་ཨ་ནི་རབ་སྨད་ཡིན་ཟེར། བཙོག་པ་ལ་སྨད་པ་ཟེར་བྱས་ཤིང་། ཨ་ནི་ཁོང་ཁྲོའི་དམེ་འཁྲུག་ནང་མི་ཁོང་དམེ་འཁྲུག་ཟེར་ན་ནང་ཁུལ་འཁྲུག་པ་རྒྱག་གི། སྤུན་ཀྱག་ནང་ཕན་ཚུན་དང་དགེ་ཕྲུག་ནང་ཕན་ཚུན་དང་རེད་བ། ཉེ་འབྲེལ་ཕན་ཚུན་འཁྲུག་པ་རྒྱག་དེ་དམེ་འཁྲུག་ཟེར། བཙོག་པ་ཞེ་པོ་དེ་རེད། དེ་སོང་། དཔེར་ན། ང་འདྲ་བོ་གཅིག་གིས་དགེ་རྒན་རྩ་ནས་བླ་མ་རྩ་ཆོས་ཞུས། བླ་མ་དེ་ཆོས་གསུངས་ནས་དཔེར་ན་ཆོས་མང་པོ་བཤད་འོང་ལ་ཤོ་ལོ་ཀ་གཅིག་ཞུས་ཡིན་ནའི་བཤད་རེད། དང་པོ་དད་པའི་སྒོ་ནས། རྗེས་མ་དེ་བླ་མར་མ་བརྩིས་པ་ཡིན་ན། ཁ་བཏང་བ་དང་བྱས་ནས་གུས་ཞབས་མ་བརྩིས་པ་ཡིན་ན། ཨ་ནི་དམྱལ་བར་སྐྱེ་གི་རེད། དམྱལ་བར་སྐྱེས་ནས་དམྱལ་བ་ལ་ཡང་མཐར་སོང་ནས་ཁྱིའི་སྐྱེ་བ་500སྐྱེ་གི་རེད། མུ་མཐུད་ཀོན་ཊི་ནིའུ་སི་ཁོ་རང་ལ་ག་ལྟར། དེ་ནས་ཐར་ནས་མིའི་སྐྱེ་བ་བླངས་སོང་ནས་ནང་ཁུལ་སེང་གེ་གཅིག་རེད་བྱས། སྤུན་ཀྱག་ནང་ཁུལ་སེང་གེ་ཡོད་རེད་པ། དེ་འདྲས་སྨེ་ཤ་ཅན་ཟེར་ག་རེད། སྨེ་ཤ་ཅན་ཟེར་སྤུན་ཀྱག་ནང་ཁུལ་སེང་གེ། ཁ་སང་ད་བླ་མ་དེ་མར་ཆོས་སྟོན་པ་རེད། ད་འདིར་མ་བརྩིས་ཡོད་རེད་བ། དེ་སོང་ད་འདི་ལ་ནང་ཚགས་འཇོག་མ་རེད་བ། འོ་འདི་སུ་དུས་རྩ་ལྟུང་14ནང་བླ་མར་སྨད་པ་དེ་དང་པོ་བརྩིས་རེད་བ། དེ་རེད་ཟེར་བྱས་ནས་ད་སྨད་ཅི་བྱས་དེ་སོང་འདུག་བྱས། སྨེ་ཤ་ཅན་དུ་སྐྱེས་པ་ཞུ་བ། འོ་འདི་སུ་བྱས་ནས་འདི་རུ་ཆུག་གོ་ཡོད་རེད། དེ་ཡི་འཕྲོ་ནས་གར་འགྲོ་ཡི། དུད། དྲོད་ཀྱིས་དྲོ་བ་དར་འགྲོ་ཡི་ཟེར་དྲོ་བ་བྱས། རོ་བྲོ་བ་ནི་བར་འགྲོ་ཡི་ཟེར་བྲོ་བ། ཡང་འདི་བྱས་ད། བར་དང་དྲ་དང་དྲོ་དེ་མིང་གཞི་བར་ཕྱིན་ནས་ག་རེ་རོ་ཆགས་འགྲོ། ར་བཏགས་མི་བྱེད་ཅེས་སོང་རོ་དང་བྲོ་བ་ཟེར། ག་ར་ཟེར་དུ་བྲོ་བ་དང་རོ་དང་ཉམས་འགྲོ་ཡོང་འདུག་བ། འོ་དེ་འདྲ་བྱས་ནས་ད་དེ་རིང་འདི་བྱས་ན་ནི་བོད་པའི་མིང་ཆགས་སྟངས་ཏོག་ཙམ་ཁྱད་པར་འགྲོ་འདུག་བ། ཨ་ནི་ས་ར་བཏགས་སྟེ་འདྲ་པོ་འགྲོ་གི་ཡོད་བ། འོ་འདུག་བྱས་བྱས། ཨ་ལས། དེ་རུ་བྱས་བྱས། ཨ་ང་ཆ་ཚང་དྲུག་ཏུ་ཟེར་ནས་བར་དུ་དོན་འགྲོ་གི་རེད་ཁྱོད་ཚོ། ཚོར་བ་འདྲ་བྱས་ཁྱོད་ཚོ། བིག་བིག་གཙང་ནི། ར་གཙང་ལ་ཞེས་བིག་དེ་ནི་ཕལ་ཆེར་ཡང་འཇུག་ས་བྲིས་ཡོད་རེད། དེ་རེད་དེ་རྩོམ་པ་པོས་ནོར་བ་བཙལ་མཁན་ཡོད་མ་རེད། ད་འུ་བ་ཞིག་དབུགས་ཆ། འའོ་བ་གི་བིག་གི་བིག་ཅི། ཕ་ཞིག་ཕུ་གུ་ཕུག་ཕུག་ཤིས། ད་ལྟ་བ་དབྱངས་གཙོ་བོ་ག་རེ་ལྡེང་པོ་རེད་མ་རེད་བ། རེད་དེ་ད་ལྟ་བ་ལ་དབྱངས་གི་གུ་འགྲོ་བ་གི་གུ་ད་ལྟ་བ་གི་གུ་འགྲོ་དགོས་ནི་དེའི་མ་འོངས་པ་དེ་ཅི་ཞབས་ཀྱུ་དགོས་རེད། མ་འོངས་པ་ཞབས་ཀྱུ་མེད་ན་ད་ལྟ་གི་གུ་སྐྱོན་འགྲོ་ཐུབ་མ་རེད་དེ་སོང་། སྤྱིར་བཏང་མ་འོངས་པ་ཡོད་རེད་བ། མ་འོངས་པ་དེ་ལ་ཞབས་ཀྱུ་ཡོད་མཁན་གྱི་100ཡིན་ན། འདས་པ་100ཞབས་ཀྱུ་ཆགས་འགྲོ། སྐུལ་ཚིག་གི་ཞབས་ཀྱུ་ཆགས་འགྲོ། མ་འོངས་དབྱངས་ནི་ག་རེ་ཀུན་གྱི་དབྱངས་ཟེར། ཡིན་ནའི་ད་ལྟ་བ་105དམིགས་བསལ་ག་རེ། ཞབས་ཀྱུ་ཐོབ་ག་རེ་གི་གུ་ཐོབ་འགྲོ། དེ་སོང་། ད་ལྟ་བ་ལ་གི་གུ་དེ་ག་དུས་ཐུག་པ་ཟེར་མ་འོངས་པ་སྐུ་མེད་ན་གི་གུ་རྒྱུན་འགྲོ་ཐུབ་མ་རེད་གསུངས། ད་ཡིན་ད་ད་འོ་དབུགས་ཆ། འའོ་བིག་ཅི་ཕུག་ཕུག་ཅིག་བྱས་དབུགས་ཆ་བིག་ཅི་ཞབས་ཀྱུ་གསུངས་སོང་ཅི་ག་རེ་ད་འོ་དབྱུང་ཆ། འའོ་བིག་ཇིན་ཅི་ཕུག་དབྱུང་ཇིན། ག་འོ་ས་གཟུང་བ་གཟུང་ང་དུ་མུ་དུ་གཟུང་ཆ། འའོ་ཛིན་ཛིན། གཟུང་ཆ་འཛིན་གཟུང་བ། དབྱུང་ཆ། ཇིན་ཅི། དབུགས་ཆ། བིག་ཅི། གཟུང་ཆ། འཛིན་ཅི་གཟུང་བ། འོ་འདི་ཡེ་དེ་རྣམ་པ་ཚོ་ངེས་བྱས། འདི་ག་རེ་ད་ལྟ་བ་105ཙམ་ཡོད་རེད། དེ་སོང་། མ་འོངས་པར་ཞབས་ཀྱུ་ན། འདས་པ་དང་སྐུ་ཚེ་ཁོ་100ག་རེ། དབུ་ཁོ་ན་རང་འཇགས་རེད་འགྲོ་རྒྱུ་མ་རེད། ད་ལྟ་བ་105ག་རེ། དབུ་འགྲོ་གི་རེད། 95ཞབས་ཀྱུ་རང་འཇགས་རེད་རེད། ལྔ་རང་ལྔ་གི་གུ་འགྲོ་གི་རེད། ད་ལྟ་གི་གུ་ག་དུས་འགྲོ་གི་ཟེར་མ་འོངས་པ་ཞབས་ཀྱུ་མེད་ན་ད་ལྟ་གི་གུ་རྒྱུན་འགྲོ་ཐུབ་ཀྱི་མ་རེད་གསུངས། དེ་སོང་འོ་འདི་རྣམ་པ་ཚོས་ངེས་པར་དུ་ངེས་གནང་དེ་བྱས། འོ་འདི་བིག་ཟིན་གྱི་བྱས། ཡིན་ན་ཡང་། ད་ཡིག་འདི་འདུག་མ་ནོར་ལམ་བཟང་ཟེར་འདུག་མ་ནོར་ལམ་བཟང་འདི་སྟབས་བདེ་པོ་ཡོད་རེད། དུས་གསུམ་དང་སྟབས་བདེ་པོ་ཞེ་པོ་ཡོད་རེད། མ་གཏོགས་ཡང་དེ་ན། དེ་ནམ་རྒྱུན་ང་ཚོ་བཙན་པོ་དག་པོ་རུ་གཅིག་དང་ཡག་པོ་བརྩིགས་མ་རེད། དེ་ཚོ། སྔོན་མ་རྒྱལ་རབས་རྒྱལ་ལ་གསུང་གི་བརྩིགས་མི་འདུག་ལ་མཁན་པོ་བརྩོན་འགྲུས་དང་མང་པོ་ཞིག་མང་པོ་བརྩིགས་སྟབས་བདེ་པོ་ཞིག་ལས་དང་པོ་ལ་ཁ་ལ་སྟབས་བདེ་པོ་བྱས་དེ་ན་ཡག་པོ་དེ་མང་པོ་ཡོད་རེད་པ། ཡིན་ད་དེ་གི་དུས་གསུམ་དུ་ཁོ་ཚོ་ཁུངས་བཙན་པོ་དང་དེ་འགྲེལ་པ་དེ་ཚོ་དེ་ག་སྤུས་དག་པོ་བརྩིགས་མི་འདུག་དེ་ཚོ། ཁ་ཡིན་དེའི་ནང་ལ་དེ་འདྲ་བྱས་པ་དང་། དབུགས་ཆ་བིག་ཅི་ཕིག་ཕིག་ཤིག་འདས་པ་ལས། འདས་པ་དང་སྐུལ་ཚིག་ལས་གི་གུ་ཐུག་ཡོད། དབུགས་ཆ་ག་རེ། བིག་ཅི་ཕིག་ཕིག་ཕ་ལ་ནི་མ་ནོར་ལམ་བཟང་གི་མི་སྲིད་ད། དཔེ་མཛོད་ནང་དུ་བས་སུ་ཤར་ཡོད་པས་དེ་སོང་ངོ་བྲིས་ད། དེ་འདྲ་དབུགས་ཆ་བིག་ཅི་ག་རེ། ཕུག་ཕུག་ཤིག་རེད་བ། དབུགས་ཆ་བིག་ཅི་ཕིག་ཕིག་ཤིག་ཟེར་ཡོད་རེད། འོ་དེ་འདྲ་སོ་ཆེ། དེ་ན་ད་ཆ་ཁ་ཤས་ཅི་འདྲ་ཐུག་རེད། དེ་གསུམ་དེ་རུ་ཐུག་རེད། ཁུ་ཐུག་ཆེ་མ་ནོར་ལམ་བཟང་ཞིག་ད། མ་ནོར་ལམ་བཟང་དེ་རུ་ཐོན་ཡོང་གི་རེད་དེ་སོང་། ཨི་ཁུང་ཕིགས་སུ་ཟེར་ཁ་ལ་གོ་བ་དེ་ནི་བྲིས་བཞག་ཡོད་ས་རེད། འོ་འདུག་ཟེར་བྱས། འོ་དེ་འདྲས་ཅིག་ཡང་ཐུག་གི་ཡོད་པ་བྱས། ཡ་འོ་དེ་དག་ཆ་འགྲོ་སྟངས་གཅིག་བྱས། ཆུ་ཡི་གཙང་པོ་གར་གཙང་དེ་བྱས་རེད། བིག་པའི་གཙང་ན་ར་གཙང་ལ་བྱས། སྲོག་ཆགས་གཙང་པོ་ཡང་འཇུག་ཡོད་ཟེར་ནས་གོ་རེད། སྲོག་ཆགས་གཙང་པོ་ཚང་ག་རེད། སྨུག་པ་རྒྱ་རེད། ཅིག་ཀི་རི་འདུག་བ། རེད་བ། མི་ཟེར་འདུག་བ། འོ་དེ། དེ་ར་གཙང་ལ་གཙང་བྱས། བིག་པའི་གཙང་ཟེར་ན་ཨི་ཁུང་། འོ་དོད་འདུག་བ། དོད་སུམ་རྩ་བ་སྨྱུག་མ་གི་དེ་ནས་ཨ་ནི་ཁ་དེ་ནས་ཆུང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 ་ཟེར་ན་དེ་སྐུད་པ་ལྔ་པོ་སོགས་གཡོག་འདུག་བ། ཡང་འདོད་ཚུལ་སའི་ཀ་ཁ་ལས་དག་པ་ཀ་དེ་གཡོག་འདུག་ས། ཤིང་ཁྲ་བོ་ཁྲ་བོ་བཙུགས་བྱས་བ་དེ་གཙང་ཟེར་བ་འདི་སྐབས་ཅིག་གཡོག་འདུག་བ། ང་ཚོ་བོད་ལ་སྒོར་ཐོ་རྒྱག་ཡོད་པ། དེ་ཤུགས་དེ་ཚོས་གཙང་གཙང་འདྲ་བོ་ཉི་ཤུ་བྲིས། འདི་ལ་འདི་ལ་འདི་ལ་ཡང་འདི་གཅིག་དོན་ཡང་དེ་ཚོ་འདི་ལ་གཅིག་དོན་གཅིག་ཏག་ཏག་ཁོ་ཆགས་འགྲོ་རེད་དེ་ཚོ། འོ་འདི་འདྲས་གཙང་ཟེར་བ་ཞིག་ཐག་གཙང་ཟེར། ཆུ་ཡི་གཙང་པོ་ག་གཙང་དེ་ཟེར་གཙང་མའི་གཙང་ཡང་དེ་འདྲ་བོ་བྱས་པས་འདི་ད་གས་མ་གྱེས་མི་འདུག་ག་ན་ཚོད་གཞོན་པ་ག་གཞོན་དེ་གཞོན་ནུ་ཟེར། ཡུ་བ་ཟེར་བ་འདུག་ཟེར། རྟ་ཡི་བཞོན་པ་བ་བཞོན་ནོ་བྱས་རེད། འོ་འདུག་ཟེར་ཟེར། རྟ་བཞོན་པ་དེ་བ་བཞོན་ཟེར་འདི་འགྲིག་འདུག་ཨ་ནི་འདས་པ་ལ་བྱ་ནི་བཞོན་འགྲུལ་བ། མཛེས་པའི་མཚར་སྡུག་མ་མཚར་ལ་བྱས་རེད། མཚར་པོ་དང་མཛེས་པོ་དང་ངོ་མཚར་ཟེར་བྱས། མཚར་དུ་སྔ་བ་དལ་འགྲིག་པ། སྔར་བ་ཟེར་འགྲིག་པ། ས་ཁ་ཏ་ཁ་འགྲིག་པ་དེ་འདྲ་བྱས་མཚར་བ་ཟེར་དལ་བྱས་དལ་འགྲིག་པ་དེ་སོང་། འོ་འདི་ག་རེ་ད་སྔ་ར་སྔར་བྱས། དེ་ལ་ཡང་འཇུག་མེད་པ་ཞིག་མཚར་དུ་སྔ་བ་མཚར་དེ་ལ། གྲངས་ཀྱི་ཚར་ཚར་གཅིག་ཚར་གཉིས་སུ་ཡོད་རེད་པ། དེ་དང་འདྲ་བོ་ཟེར་བ་དེ་བྱས། དེ་རྣམ་པ་གསུམ་ཡོད་བྱས། གཡོ་བའི་རླུང་ནི་ར་རླུང་ལ་བྱས། རླུང་རྒྱག་ཧུར་ཧུར་རྒྱག་རེད་པ། འབབ་པའི་རླུང་ཟེར་ཆུ་ཆེན་པོ། ཆུ་ཆེན་པོར་ཆུ་རླུང་ཟེར། ར་རླུང་ངོ་བྱས་རེད། ཡུག་ཡར་རླུང་ལ་ཁ་ཤས་ཟེར་ན་ཡང་འཇུ་ས་རྒྱག་པ་རེད་བྱས། ཡར་རླུང་ཡར་ར་ཡར། ཀ་ལ་རླུང་ང་སེ་རླུང་ཟེར་སོང་། ཆུ་རླུང་ལ་ཡང་འཇུག་མེད་པ་བྱས། ཡར་རླུང་ལ་ག་རེ་ཡང་འཇུག་བྲིས་ཟེར་བ་ཞིག་དེ་སོང་། དེ་འདྲ་ཞིག་ང་ཚོས་ནམ་མཁའ་ལབ་དགོས་རེད། དེ་རྟགས་སྐྱོན་དང་། ཡར་རླུང་ཡུལ་ལ། ཡུལ་ཡར་རླུང་ཟེར་ཡོད་རེད་པ། ཡུལ་ཡར་རླུང་བསྟན་དེ་ན་ག་རེ། ལྷ་ཡར་བ་ཆེན་པོ་བསྟེན་པ་སོང་། ཡུལ་ཆུ་ཐུབ་ན་ཡུལ་ཁྲིམས་སྲུང་ཟེར་ཡོད་གཏམ་དཔེ་ལས། ཨོ་འདི་རེད་བྱས་བྱས། ཨ་ནི་འདི་འགྲིག་འདུག་ཨ་ནི་འདི་ནས་ཡང་རེད། གསུང་རབ་ཀློག་པ་བཀའ་ཀློག་དེ་བྱས་རེད། བཀའ་ཀློག་ཀློག་ལ་ཞུ་རོགས། ནམ་མཁའ་ཀློག་རྒྱུ་བ་དེ་ག་ཀློག་ཡིན་བྱས་ཀློག་རྒྱུ་བ་ཟེར། ཨ་ནི་ཀློག་མང་པོ་ཡོད་རེད་པ་ག་རེ་ད། ཕྱི་ནང་ཀློག་པ་ཡིན་ན་ས་ལ་ཀློག་ཀློག་འོ་ས་ཀློག་ཀློག་ཅག་ཀློག་ཅག་ཀློག་ཟེར་བ། སྤུ་གུ་ཚུར་ཡོང་གི་འདུག་ན་ངས་ཕར་ཀློག་ཡིན་ཟེར་ཀློག་ནས་ཁ་ལ་ལོག་སོང་ཟེར་ཟེར་བ། དེ་ས་ཀློག་ཟེར། ཕྱི་ནང་ཀློག་པ་ཁ་ལ་ས་ཀློག་བྱས། པགས་པའི་ཁུ་ཀློག་པ་ཟེར་བ། ག་ཟེར་ན། ལུས་ལ་སྐྱེ་དུས་སྤུ་དེ་ཕྱི་ལོགས་བྱས་སྤུ་མེད་པ་ནང་ལོགས་ཡོད་པ། ང་ཚོས་གོ་དུས་ཙམ་སྤུ་དེ་ཡོད་ནང་ལོགས་བྱས་སྤུ་མེད་ཕྱི་ལོགས་བཏིང་ཡོད་པ། ཀློག་པ་ཟེར་ཟེར་དོ། དེ་བྱས་ཨ་ཆུ་ཀློག་པ་ཟེར་ན་ག་རེ། དེ་སྨྱོས་བརྒྱབ་པ། ས་དེ་ཡང་བཀོག་བཞག་དེ་ར་ལ་ཀློག་ཀློག་ཀླག་ཅག་ཀློག་ཅག་ཀློག་དུ་འདྲ་བ་རེད་པ། ཆུ་ཀློག་པ་ལ་ག་རེ། ར་ལ་ཀློག་ཀློག་བྱས། ཨ་ནི། པགས་པའི་ཀློག་པ་ལ་ས་ཀློག་ཀློག་ཀློག་བྱས། ཡི་གེ་ཀློག་པ་བཀའ་ཀློག་བྱས། ལས་འགན་ཀློག་འདི་བྱས། ཨོ་དེ་འདི་འདྲ་ཞིག་ཡིན་ཡག་པོ་འདུག་བ། འདུག་འདི་ལ་བྱས། ད་དེ་ནས་མ་མཚམས་འཇོག་འདུག་བྱེད་ཀྱི་ད། འཇིགས་པས་སྐྲག་པ། འཇིགས་པས་སྐྲག་པ་ས་སྐྲག་ལ་ས་དེ་དེ་བྲིས་པ་ད། ཡང་འཇུག་ས་བྲིས་ན་ད། ཨའོ་འཇིགས་འཇིགས་འཇིགས་རེད། ཨའོ་འཇིགས་འཇིགས་རང་འཇིགས་པ་རེད་བ་དེ། ཕལ་ཆེར་པར་རྐྱང་གི་ནོར་རེད། ས་སྐྲག་སྐྲག་སོང་ཟེར་དོ། སྐྲག་མདངས་སང་རྡོ་བར་ཟེར་བ་སྐྲག་ཆེན་པོ་འདུག་ཟེར་པས་གདོང་སྐྲག་ཆེན་པོ་འདུག་ཟེར། སྐྲག་ནི་བ་སྐྲག་གོ་བྱས་པས། འདི་འདུག་འདུག་བསང་གསོལ་བསང་དུད། བའོ་ས་ང་བསང་དེ་བྱ་ཚིག་ཡིན་བྱས་རེད། མིང་ལ་བའོ་ཙ་གཙང་། བསང་ཟེར་ན་གཙང་མ་བཟོ་སྐད་ཅིག་ཡིན་བྱས་རེད། ང་བསང་དུད་ན་དྲི་མ་བཙོག་པ་ཚོ་ཡལ་འགྲོ་གི་རེད་བ། དེ་ཚོ་ཁོང་ཚོས་བྱས། བསང་དུད་བ་བསང་ལ་ས་བསང་འོས་སང་། སྐད་ཆ་གསང་བ་བྱས་ཟེར་བསང་དུད་ག་གཙང་འོ་བྱས་རེད། ཨ་ནི་ག་རེ། སང་ཉིན་སང་ལ། སང་ཉིན་སང་ནས་ག་རེ་སངས་རྒྱས་ལ། སངས་རྒྱས་སང་ལ་ཡང་འཇུག་ཟེར་འགྲིག་འདུག་བ། དེ་ཚོ། གས་ཆག་ཉམས་ཆག་ཆག་རྐྱང་ལ་ས་གས་ཆག་ཤོར་ཉམས་ཆག་ཆག་ག་ཆག་བྱེད། འདོད་ཆགས་ཞེ་ཆགས། ཡང་འཇུག་ཟེར། འདོད་ཆགས་འདོད་པས་ཆགས་པ་དང་ཞེ་ན་གཏིང་ཆགས་པར་ཡང་འཇུག་ཡོད་ཕྱིར། གཏུར་བུ་དཔའ་བ། བོར་ལྟ་ཞིག་གཏུར་ལ་གཏུར་གཉིས་འདུག་རེད། གཏོར་བ་དང་བསྡུས་པ། བའོ་ས་ཆ་དུས་སུ་བསྡུས་པ་དང་ར་དང་གཏོར་བ་བྱས་ན་དང་། གཏུར་ཕོད་པ་གཏོར་ཕོད་པ་ཟེར། སློབ་སྦྱོང་ནི་བྱེད་ཕོད་པ། དམག་ཡིན་ན་རྒྱག་ཕོད་པ། ལས་ཀ་ཡིན་ན་བྱེད་ཕོད་པ། ངས་ག་རེ་ནས་འཇོན་གི་རེད་བྱེད་ཀྱི་རེད་ཟེར། ཨམ་ཀི་སི་སི་ལ་མེད་ཟེར་བ། དེ་འདྲས་ཀྱི་མི་ག་རེ་བྱེད་ཐུབ་ཀྱི་རེད་ཟེར་བྱེད་ཀྱི་ཡོད་པ་བློ་ཡོད་པ་ལྟ་རེད་པ། གཅིག་ག་རེད། གོས་གཏུར་བར་བྱ་བ་ཟེར་ན་ག་རེ། གོས་ཡར་བསྡུ་བར་བྱ་བ་ཟེར། ཨ་ནི་འདི་ནས་སྡིག་པ་ནང་ལོགས་བསྡུས་ནས་སྡིག་པ་གཏུར་བུ་ཟེར་བ། འོ་དེ་གཏུར་ཤུགས་ཟེར་ན་སྤྱོད་པ་སྔ་མ་བདུན་ཐིམ་ཤུགས་ཟེར། གཏུར་བ་དོན་དག་གཉིས་བྱས་རེད་པ། འདི་པ་ལ་འོ་དེ་དའོ་པ་པ་བྱས་བིར་བྱས། དེ་པ་ཡིན་ཟེར་ཨ་ནི་པ་ཡོད་དང་པ་མེད་ཟེར་བ། འོ་དེ་འདྲས་སུ་ནི་ས་པ་དང་པ་ཡོད་བྱས་བྱས་བ། འོ་དེ་ཟེར་ནི་ཨ་ནི་སྤུ་ཕྲུག་རྒྱ་ཡ་ཟེར་བ་བྱས་ཡོད་པ་འདུག་བྱས། བ་ཚོད་ལ། སྦྱོར་བརྩོན་བ་བ་ར་བརྩོན་བྱས། ད་བརྩོན་ང་ཟེར་མི་བརྩོན་མཛོད་ཟེར་ཡོད་པ། འོ་ད་འདི་ཡི་བརྩོན་དེ་ཨ་ནི་ག་རེ་ཟེར་ན་བའོ་ཙ་ན་བཙུན་ན་བརྩོན་རེ་བྱས་པ་རེད། ག་ཚོད་ངས་ག་ཡིན་གོ། བའོ་ཙ་ཞུ་བཙུན་ན་བཙུན་དང་། བའོ་ཙ་ན་བཙན་དང་། བའོ་ཙ་ན་བཙུན་ན་བཙུན་དེ་བེད་སྤྱོད་བཏང་བཏང་དུས་ཀྱི་ལོགས་ཀ་རེད་མ་གཏོགས་ད་འདི་ཁོ་མཚམས་འདི་ལ་མ་འདའ་བར་བྱས་རེད་པ། ཁོ་རང་བཙན་པོ་བྱས་རེད་པ། ཚགས་ཚུད་པོར་གནས་དགོས་པ་རེད། དེ་ནས་བཀའ་བཙན་པོ་ལ་བཀའ་གཉན་པོ་ཟེར་བ་འོ་དེ་འདྲ་བྱས་དེ་ནི། རེས་ཞུས་ནས་ཞིག་འུ་ཐུག་ཆགས་འགྲོ། ཨ་ནི་བརྩོན་འགྲུས་རྩོམ་པ་ཡིན་ཙང་སྦྱོར་བ་ཟེར་ན་འབད་བརྩོན་བྱེད་པ། སྦྱོར་བ་བྱེད་དགོས་རེད། འབད་པ་བྱེད་དགོས་ཟེར་བ་དེ་ཚོ་སྦྱོར་བརྩོན་པ་ཟེར་རེད། སྦྱོར་བ། སྦྱོར་བའི་བརྩོན་པ་ཟེར་ན་འབད་པའི་བརྩོན་པ་ཟེར་བ་ཞིག་དེ་ག་སྦྱོར་བ་ཟེར་ག་རེ་འབད་པ་འདྲ་བ་ཞིག་དེ་བོར་བརྩོན་བརྩོན་ཡིན་བྱས་པས། མཆོད་པའི་སྟེང་ནས་ར་བསྟན་ཏེ། ཨ་ནི་དོ་བསྟན་བའོ་ས་བསྟན་ནོ་ཞེས། མཆོད་རྟེན་ཟེར་བ། མཆོད་པ་ཕུལ་བའི་རྟེན་ཟེར་བ། སྟུ་པ་ཟེར་ཏེ། ལོ་ཙཱ་བ་ཚོ་བསྒྱུར་དུས་ཙམ་ལ་མཆོད་པ་ཕུལ་བའི་རྟེན་ཟེར་མཆོད་རྟེན་ཟེར་བསྒྱུར་བཞག་རེད་མ་གཏོགས། ཁོ་རང་སཾ་སྐྲྀཏ་སྐད་དོད་ཕལ་ཆེར་ཅིཏྟ་མང་གི་རེད། དེ་སོང་ཅིཏྟ་ཟེར་དེ་ཅིཏ་ནས་ཆགས་ཡོད། ཅིཏ་དེ་སེམས་གོ་གི་ཡོད་རེད་པ། སེམས་སྐད་དོད་ཅིཏ་རེད། ཡིད་ཀྱི་སྐད་དོད་དེ་མན་བྱས། ཅིཏ་ཁོ་རང་གི་དྷ་ཏུ་གི་ཨརྠ་ག་རེ་ཡོད་ཟེར་ན་བསགས་པ། ཅིཏྟ་ག་རེ། བསགས་པ་ལའོ། དེ་སོང་དྷ་ཏུ་ཨརྠ། བྷ་ཝ་སྱ་བསགས་པ་ལའོ་ཟེར་རེད། དེ་ལས་ཏ་ཏིད་པྲ་ཏྱ་བྱས་ནས་ནི་ཨི་དེ་ཕན་ཨེ་རིང་པོ་བྱས་ན་ག་རེ། ཅིཏྟྱ་ཡོད་པ་འདི་ཆགས། ཅིཏྟྱ་ཟེར་ན་བསགས་པ་ལས་བྱུང་བ། སྒྲ་སྒྱུར་བྱས་ན་ག་རེ། བསགས་པ་ལས་བྱུང་བ་ཟེར། དོན་སྒྱུར་བྱས་ན་སེམས་ལས་བྱུང་བ་ཟེར་ལབ་ཆོག་རེད། དེ་ཡིན་དུས་ཙམ་པ་ག་རེ། ཐུགས་ཀྱི་རྟེན་འདྲ་པོ་དེ་ལ་མཆོད་རྟེན་བརྩི་དགོས་རེད་པ། བྱས་ཙང་ང་ཚོས་རྣམ་པ་ཚོ་དང་བཀའ་འགྱུར་དང་བསྟན་འགྱུར་ནང་ལོགས་དང་བསྟན་འགྱུར་ནང་ལོགས་རྒྱ་གར་མཁས་པས་བརྩམས་དཔེ་ཆ་དེ་འདྲས་དེ་ནང་ཧར་དུ། ཅིའི་ཕྱིར་མཆོད་རྟེན་ཞེས་བྱ་ཞེ་ན། རེད་པ། ཨ་ནི་དཔེ་ཆ་རྙིང་པ་དེ་ཚོ་བ་འོ་ས་ག་ས་ལ་ག་རེ་རེད། བ་འོ་ས་ཙ་ཙ་ག་ཙ་ཡོད་རེད་པ། བ་འོ་ས་ས་སུ། བ་འོ་ས་ས་སོ་གང་ག་ལ་བ་འོ་ས་ས་ཙ་ཙ་ཞུ་ཙུ། བ་འོ་ས་ཙོ་ཡོད་རེད། བ་འོ་ས་བསགས་པ་ལས་བྱུང་བའི་ཕྱིར་ན་མཆོད་རྟེན་ཞེས་བྱའོ་ཟེར་བ་རེད། རྗེས་མ་རྗེས་མ་བོད་པའི་མཁས་པ་དེ་འདྲས་ད་ཟེར་གྱི་ཡོད་རེད་པ། དེ་འདྲས་རྗེས་མ་མ་མཁྱེན་པ་དེ་ཚོས་ཀྱིས་ཨ་ལས་བ་འོ་ས་ཙ་ཙ་ག་ཟེར་ཙ་ཡིན་གྱི་མ་རེད་བསམ་བྱས། དེ་ས་མགོ་ཡིན་གྱི་མ་རེད་ག་རེ། ར་མགོ་ཡིན་གྱི་རེད་བསམ་བྱས། དེ་ནས་དེ་མགོ་ཆེ་བ་རེད་བསམ་བྱས། བ་འོ་ར་ས་ཙ་ཁྲམ་ཙེ་ག་ཟེར་ཅིའི་ཕྱིར་ག་རེ། མཆོད་རྟེན་ཞེས་བྱས་ན་བརྩེགས་པ་ལས་བྱུང་བའི་ཕྱིར་ན་ག་རེ། མཆོད་རྟེན་ཟེར་ཙ་ཏི་གུ་ཡིན་གྱི་རེད་བསམ། དེ་མ་རེད། བ་འོ་ས་ག་ས། ཅིཏྟྱ་ཟེར་བསགས་བྱུང་ཟེར། ད་དེ་ཡང་ཁྱོད་ག་རེ། བ་འོ་ས་ག་ས་ག་བ་ཡི་ཆུ་བསགས་བྱུང་ཟེར། སྒྲ་སྒྱུར་བྱས་ན་དོན་སྒྱུར་བྱེད་དུས་ཙམ་པ་ག་རེ། མཆོད་རྟེན་ཟེར། མཆོད་པ་ཕུལ་བའི་རྟེན་ཟེར། ཐུགས་ལ་མཆོད་པ་ཕུལ་བའི་རྟེན་ཟེར། ག་རེ་བྱས་བྱས་ཙང་། དེ་བསམ་དུས་ད་ཁོ་རང་ཚུར་བསྒྱུར་བསྒྱུར་བ་བྱས་ཙང་བསགས་བྱུང་ཟེར་དུས་ཅིའི་ཕྱིར་བསགས་བྱུང་ཞེས་བྱ་ན། ཚོགས་གཉིས་བསགས་པ་ལས་བྱུང་བའི་ག་རེ། རྟེན་ཡིན་པས་ན་བསགས་བྱུང་ཟེར། འོ་དེ་ལ་གོ། དེ་སྒྲ་བཤད་ཏག་ཏག་རེད་འགྲོ་གི་འདུག་བ། བྱས་ཙང་། དེ་སི་ཏུ་པ་ཟེར་ཁོ་རང་སྤུངས་པ་ཞིག་འདུག་བ། ག་ཟེར་ན་ཁོ་ཕྱི་ལྟར་བྱས་ན་ས་རྡོ་ལ་སོགས་པ་མིའི་དེ་འདྲས་སྤུངས་བཞག་ཡོད་རེད་པ། ནང་ལྟར་བྱས་ན་ཚོགས་བསགས་བཞག་ཚོགས་གཉིས་ལ་སོགས་པ་དེ་འདྲ་བསགས་བཞག་བྱུང་འདུག་ཟེར། དེ་སོང་། འོ་དེ་ཡིན་དུས་ཙམ་པ་ལ་ཡ། དེ་འདྲའི་ཆ་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་མཆོད་རྟེན་སྐོར་ལ་དེ་མ་གཟིགས་ནས་འདི་འདྲ་བྱུང་བ་རེད། རང་གིས་བསྟེན་པ་ག་རེ། ས་རྟེན་ནོ། གཞན་ལ་བསྟེན་པ་ག་རེ། ར་རྟེན། རང་གི་བླ་མ་བསྟེན་པ་དང་མཆོད་རྟེན་བྱས་པ་སོགས་བ་འོ་ས་རྟེན་བསྟེན་བྱས་རེད་པ། ད་འདི་རེད་བྱས། དངོས་གནས་བྱས་ན་ད་འདིར་གོ་བ་རེད། མཆོད་པའི་རྟེན་ར་རྟེན་ཟེར་ཅིག་འདི་འགྲིག་པ་བྱས། དེའི་ཚབ་འདི་བྱུང་ན་ཡག་པ་རེད་ཁ་ཚ། གྲོགས་རྟེན་བ་འོ་ས་རྟེན་ཟེར་བ་དེ་མ་བརྒྱབ་བྱས་སོ་སོ་རྗེས་མ་མཉམ་པོ་བྲིས་པ་ཡིན་ན། རང་གིས་བསྟེན་པ་ག་རེ། ས་རྟེན་ལ། གཞན་ལ་བསྟེན་པ་ག་རེ། ར་རྟེན་ནོ་ཟེར་ཕྱིས་སོང་། ར་ག་གི་ས་གིས། རང་གིས་བསྟེན་པ་ས་རྟེན་ཟེར་ན་བ་འོ་ས་ད་ཏ་ར་ངོ་བསྟེན་ན་བསྟེན་པ་ག་རེ། ས་རྟེན་ལ། གཞན་ལ། ག་བ་གཞན་ལ་བསྟེན་པ་ག་རེ། ར་རྟེན་ཟེར། བ་འོ་ར་ད་ཏ་ར་བསྟེན་ན་ཡག་པོ་ཡོད་རེད། ཕྱིས་སོང་ཅོག་ཙེ་ལ་བསྟེན་པའི་ཤིང་ལ། རྗེས་མ་འོ་དེ་འདྲའི་གཟུགས་བྱུང་ན་གསལ་པོ་ཆགས་འགྲོ་གི་རེད། ངས་ཕར་བླ་མ་ཕར་བསྟེན་དགོས་པ་ཁྱབ་གཏུག་ཡོད་རེད་པ། ཕྱིས་སོང་འདི་རུ་བྱེད་ཟེར་མཆོད་རྟེན་ཟེར། དེ་འདྲ་བྱས་ཡོང་བ་དེ་ཡོད་རེད། དེ་ང་ཚོས་རྗེས་མ་རྩོམ་རྒྱུ་ཙམ་པ་ཡོད་པ་གཅིག་གིས་གཅིག་ཟེར་ག་འདྲས་བལྟས་ན་གོ་བ་བདེ་པོ་འདུག་ག་འདྲས་བལྟས་ན་དོན་དག་གསལ་པོ་ཆགས་ཀྱི་འདུག་ཤེས་སོང་། ག་འདྲས་བྱས་ན་ཁོ་གཉིས་ཁྱད་པར་དེ་དཔེ་གཙང་མར་ཆགས་ཀྱི་འདུག་དེ་བལྟ་དགོས་གལ་ཆེན་པོ་རེད། འདི་བྱས་ན་གཅིག་གི་དག་ཆ་མ་འདྲ་ཅིག་ཤེས་ཡ་ཅིག་མ་གཏོགས་པའི་དོན་དག་ཅིག་གཙང་མར་ཆགས་ཀྱི་འདུག་བ། ཤེས་སོང་། འདི་ཚོ་བྱས་བྱས། གནོད་བྱེད་དེ་ནི་ཨ་ནི་ག་རེ་ད་འདྲེ་ལ་བྱས་པ་རེད། ཟླ་གྲོགས་ནོར་གྲོགས་གར་གྲོགས། ད་ཡ་དེ་གནོད་བྱེད་དེ་ནི་ད་འདྲེ་ལ་ཟེར་འདུག་བ། དེ་དུས་ཙམ་པ་དེ་ཡ་གཅིག་དངོས་གནས་ཆད་བསྡད་ཡོད་རེད། ཤེས་སོང་། ཆད་བསྡད་པས་ན་ཅིག་ཆད་ཆད་དེ་རེད། དེ་ཡང་མ་པར་གྱི་ནོར་མ་གཏོགས་ཡང་མ་ནི། འ་འོག་ག་ར་བཏགས་གྲ་ར་འདྲེ། བ་འོག་ས་ག་བཏགས་སྒྲ་ར་འབྲེ་ཡོད་རེད་པ། ད་དེ་འདྲས་ཅིག་དགོས་ཡོད་རེད། ཤེས་སོང་། དེ་རྟགས་ཅིག་བརྒྱབ་ད་དེ་ཅིག་ཏོག་ཙམ་དེ་སྐྱོན་ཤོར་ཐེབས་བྱ་ཡིན་ཟེར། ཟླ་གྲོགས་གྲོགས་ལ་གར་གྲོགས་དེ་བྱས། གྲོགས་པོ་ཟེར་ཡོད་རེད་པ། ད་ཟེར་རོགས་པ་གྲོགས་པོ་བྱས། སྲོག་ཆགས་གྲོག་མ་ཡང་འཇུག་མེད་བྱས། གྲོག་མ་ཅི་ཏི་ཡོད་རེད་པ། དེ་བྱས། ཁུར་བའི་གྲོགས་ནི་ད་གྲོགས། ཁུར་བའི་གྲོགས་ཟེར་ན། ང་ཚོ་བོད་དེ་བ་དོན་དག་ཁ་ནས་ལབ་གི་རེད། ང་ཚོ་ང་སྐྱེས་སའི་ལུང་པ་དེ་བ་ཡིན་ན། དཔེར་ན་ང་ཚོ་རི་ལ་ཡ་ཤིང་འདྲ་བོ་དེ་འདྲ་འགྲོ་ག་ཤིང་དེ་ལེན་ག་མེ་ལ་ཕུལ་ཤིང་འགྲོ་ག་འགྲོ་གི་རེད་པ། ཨ་ནི་དེ་ཤིང་སྟ་རེ་འདྲ་བོ་དེ་འདྲ་ཤིང་བཀོག་པའམ། ཡང་ཡོ་མོ་སི་ཁ་པ་རེ་དེ་འདྲ་ཡོད་རེད་ས་ནས་བཀོག་ཡ་དེ་བཀོག་བཀོག་ནས་སྤུངས་བཞག་ཡོད་རེད། ད་ང་ཚོ་ལོག་འགྲོ་དགོས་འདུག་ཐག་པས་གྲོགས་དགོས་འདུག་གྲོགས་དགོས་ཟེར་ག་རེ་བསྡམ་དགོས་འདུག་ཟེར་ཤེས་སོང་། ཨ་ནི་མི་སྐྱེ་ལོ་སྤུ་ག་རེ་སྐྱེ་ལོ་40་ཕྱིན་དགོས་འདུག་50་ཕྱིན་ཐུབ་ཀྱི་རེད། 30་ཕྱིན་ལྟ་གི་ལྟ་གི་བྱེད་ཀྱི་རེད་པ། ཤེས་སོང་། ང་བོད་འདི་ཚོ་གཟའ་སྤེན་པ་འཆར་ཅན་ལ་སློབ་གྲྭ་འདི་སྐད་དེ་ཅིག་ལྕགས་ཐབ་ནང་བུད་ཡས་ཀྱི་དགུན་ཁ་ཤིང་འདི་འགྲོ་ག་འགྲོ་མྱོང་ཤེས་སོང་། གཟའ་སྤེན་པར་ཕྱིན་ཞག་གཅིག་ཏུ་རུ་རུ་བྲིས་བྱས་བང་རུ་དེ་ཨི་ཨ་ཨི་ས་ཞེས་འགྲོ་བ་བྱས་བྱས་བྱས་མ་ཡིན་དུ་རྒྱབ་ལ་འདི་ཁྱི་བྱས་ཡོ་ག་ར་བྱས་བྱས་ཤེས་སོང་། འོ་དེ་རེ་རེ་བྱས་བྱས་ཡོང་དེ་དེ་དེ་ག་ཟིག་ད་ང་ཚོ་དམ་བཀོག་བཞག་ཡོད་རེད་པ། ད་སོ་སོའི་ཁ་ཆེ་རྒན་པ་ཚོ་ཆེན་པོ་ཐུག་རེད། ཆུང་བ་ཚོ་ཆེན་པོ་ཞིག་ཐུག་མ་རེད་པ། ད་སོ་ཕྱི་རིང་པ་བས་ཨ་ནི་ག་རེ་དྲག་ཞུ། གྲོགས་ཞུ་ཟེར་ན་ག་རེ་དམ་ཞུ་ཟེར་ཤེས་སོང་། འོ་འདི་ཟེར་བ་ཁུར་ཟེར་ན་རྒྱབ་ལ་ཁོར་པོ་ཁུར་ཡ་རེད་པ། ཤེས་སོང་འདུག་བྱས། འོ་འདི་ཡིན་དུས་ཙམ་པ་ལ་ཡ། ཨ་ནི་ཁུར་གྲོགས་པ་ཟེར་ན་ཨ་ནི་ག་རེ་དམ་མེད་ཀི་ཟེར་ཤེས་སོང་། ད་རུང་གྲོགས་ཅག་འོ་གྲོགས་ཅེས་ད་རུང་གྲོགས་གྲོགས་གྲོགས་ཤིག་ཟེར་དམ་པས་ཤེས་སོང་། ཆེ་ཆུང་པ་བའི་ཤིང་འདྲ་བོ་དེ་དམ་བཞག་པ་རེད་པ། ཐག་པས་ཅ་ལག་རོགས་དེ་དམ་བཞག་པ་ཤེས་སོང་། ཁྱེར་ཡས་དེ་འདྲ། འོ་དེ་འདྲས་ལ་གྲོགས་པ་ཟེར་འདི་ལབ་དགོས། དེ་ད་ལྟ་ཁ་ནས་ལབ་བསྡད་པ་ཅིག་རེད། འདུག་བྱས། ཨེ་ད་དེ་ནས་ཡ། རྐང་པ་བཞག་པ་ཞབས་རྐྱང་ལ་བྱེད། ཁ་སང་ང་ཚོ་ག་ཡིན་པ། འདས་པ་ལ་ཡ་ཞ་དང་ཟ་དང་ཤ་ཐུབ་ཡ་ཡིན་པ། མ་འོངས་པ་ལ་ཡ་བྱ་དང་། བྱ་དང་ཆ་ཐུབ་ཡ་ཡིན་པ། ཕྱི་ཕྱི་ཤི། ཕྱོར་ཕྱོར་ཤོར། ཕྱར་ཕྱར་ཤར་ཡིན་པ། དེ་ནས་གཞན་ག་རེ། འཇིག་འཇིག་ཞིག་འཇུ་འཇུ་ཞུ་ཡིན་པ། ཨ་ཅིག་ཨ་ནི་ག་རེ་ཡོད་པ། མཛེ་མཛེ་ཟེ། འཛེར་འཛེར་ཟེར་ཟེར་ཡོད་པ། འོ་དེར་བྱས་ནས་འཇ་འཇ་ཞ་རྐང་པ་གྱུར་བ་ལ་འོ་འཇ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 ་ཟེར། འདས་པར་ཞ་ཞ་ཞོ་ཟེར་བྱས་ཏེ། གྱོན་པའི་ཞྭ་མོ་འོ་སུ་ཡོད་ཟེར་ཡ་ཞྭ་མོ་མགོ་ལ་གྱོན་ཡོད་བྱས། ཚོན་གྱི་མཐིང་ནི་མ་མཐིང་སྟེ་མཐིང་ག་ཚོ་སྔོན་པོ། དེ་ཚོ་ཚོན་ཁ་སྔོན་པོ་རེད་གོ་སྔོན་པོ། ད་ཡི་རྣམ་པ་དེ་དེ་དང་ཅི་དང་། ཚོན་མདོག་སྟེར་བ་སྔོན་པོ་ལ་མཐོན་ཀ་དང་མཐིང་ག་གཉིས་ཀ་ལབ་རེད། མའོ་ཐང་ཆེན་མཐོན་ཀ། མའོ་དེ་མཐིང་ག་མཐོན་ཀ་མཐིང་ག་གཉིས་ཀ་ལབ་ཀྱི་རེད། སོང་། སྐབས་རེ་མཚམས་མཚམས་ལ་ནག་པོའི་མིང་རྣམ་གྲངས་ལ། ཨ་ནི་མཐོན་ཀ་མཐིང་ག་བོད་བཏང་རེད། དཔེར་ན། རྒྱལ་བ་ཀརྨ་པའི་དབུ་ཞྭ་དེ་ནག་པོ་རེད་བ་གོ། མདོག་ནག་པོ་རེད། མཐོན་མཐིང་ཅོད་པན་འཛིན་པ་ཟེར་བྱས་སོང་། མཐོན་མཐིང་ཅོད་པན་འཛིན་པ་ཟེར། དཔེར་ན་ཨུཏྤ་ལ་མེ་ཏོག་ག་རེ་འདུག་སྔོན་པོ་རེད་དོ། སྔོ་དཀར་རེད་དོ། དེ་ནས་བུ་མོ་ཁྱོད་མིག་དེ་ཨུཏྤ་ལ་འདྲ་པོ་འདུག་དབྱངས་ཅན་མའི་དེ་ཨུཏྤ་ལ་འདྲ་པོ་འདུག་ག་རེ་ཟེར། ནག་པོ་རེད་འདུག་འདུག་ཞུ་བ་ཅིག་ཕ་གི་ཨུཏྤ་ལ་ཁོ་རང་སྔོན་པོ་སྔོ་སྐྱ་རེད་འདུག་བ། དེ་ནས་ནག་པོ་རེད་ཅེས་བོད་བཏང་ཞིག་འདུག་བ། དེ་ནས་འདི་ནང་བཞིན་བོད་བཏང་དེ་ཡོད་རེད་མ་གཏོགས་ཅི་རང་ཐོན་པ་དེ་ལ་བྱས། ད་དེ་ལ་བྱ་དེ་ཡོད་རེད། བཀའ་གདམས་པ། བྱ་བཀའ་གདམས་པ་ཟེར་འབྱོར་བ་དེ་ལོ་ཙཱ་སུ་ཁྱུང་མའི་རྒྱུག་གོ་རེད། ཀ་ད་བཀའ་གདམས་པ་ཟེར་ན་གསར་བྱུང་ཟེར། བཀའ་གདམས་པ་ཟེར་ན་བཀའ་ལ་ཨ་བྱུང་མེད་ན། བཀའ་གདམས་ཤིང་བཀའ་གདམས་པ་ཟེར་ན་ང་ཚོས་ཁོ་སེ་ཚེ་དེ་བ་དེ་བ་ལ་ཡ། ཤིང་ཏོག་ལི་རི་སྤུ་སོ་སོ་ཟ་གི་མི་འདུག་སྤུ་ཟ་བ་དེ་རེད། དེ་ལ་ཡ་བཀའ་གདམས་པ་ཟེར་ན་བྱ་བྱ་ཅིག་གོ་བ་རེད། བྱ་དེ་ང་ཚོ་ཌིག་ཤི་ནར་ཚང་མ་བལྟས་ཡིན། སཾ་སྐྲྀཏ་དང་ཧིན་དི་ནེ་པ་ལི་བལྟས་ཡིན་ན། एक काला जलपक्षी ཟེར་རོ། एक काला ག་རེ། हंस ཟེར་རོ། དེ་ཚོ། ཨོ་དེ་འདྲ་སུ་དེ་འདྲ་རེད་ལབ་ཡོང་འདུག་བ། བྱས་ཙང་པཎྜི་ཏ་གི་ལོ་ཙཱ་པཎྜི་ཏ་གིས་ཁྲིད་ཀྱི་རོ། བྱ་ག་འདྲ་ཡོད་ཟེར། ནག་པོ་རིལ་རིལ་ཡོད་ལབ་བྱ་ཡིན་གྱི་རེད་བ། ཨ་ནི་ག་རེ་མཐིང་མཐིང་ནག་པོ་བྱས་རིལ་རིལ་ཆུང་ཆུང་ཡོད་ཡིན་གྱི་རེད་བ། ཨོ་དེ་འདྲ་རེད་བྱས་མཐིང་རིལ་རྒྱུ་བྱས། ད་དེའི་མཐིང་རིལ་འདི་ལ་ཅི་ལྟར་མའོ་ཐ་གི་མཐིང་ང་མཐིང་རེད། རེད་དེ་ཡིན་ན་ང་ཚོ་ལག་ལེན་ལ་སྔོན་འཇུག་ག་རེ། མ་དེ་མ་དེ་ཐ་གི་མཐིང་ང་མཐིང་དེའོ་དེ་བྲིས་ན་ད་ཁྱེད་ཚོ་ལག་ལེན་ལ་དེ་འདྲ་བྲིས་ཡས་ཞིག་ལོགས་སུ་འཇོག་རེད། ཅི་ལྟར་སྔོན་འཇུག་གོ་བོར་ངེས་པ་མཐིང་ག་ཟེར་དུས་འདུག་བྱས། རྐང་པའི་མཐིལ་ནས་ཨ་མཐིང་ངོ་ཚོ་ད་དེ་གཞན་དག་ཁྱོན་ནས་མ་འདྲ་རེད་ད། དེ་ངས་ནམ་རྒྱུན་ཆ་ཚང་ནོར་རུ་བརྩི་གི་ཡོད། རྐང་པའི་མཐིལ་ནས་ཨ་མཐིང་ཟེར་འདུག་ཨ། རྐང་པ་མཐིང་བ་དེ་འགྲེང་བུ་རེད། ཡོངས་གྲགས་རེད་འགྲེང་བུ། ཁྱེད་གཟིགས་དང་། དཔེ་མཛོད་ནང་བྱིས་པ་དེ་ཡི་ག་ཚོད་ཡོད་ནས། དེ་ཡི་ག་ཚོད་ཡོད་པ་ཡིན་ནས། ཤེས་སོང་། ངག་སྒྲོན་ཡིན་ནའི་རེད། ཟ་མ་ཏོག་ཡིན་ནའི་རེད། ད་ནི་གསེར་བྲིས་ཡིན་ནའི་འདྲ། ག་རེ་ཡིན་ནའི་འདྲ། ཅིག་གི་དེ་བས་ཚིག་ཚོད་ལྟ་བའི་འགྲེང་བུར་རྐང་པ་མཐིང་བ་རྐང་པ་གྲོ་བ། ཤེས་སོང་། དེ་འགྲེང་བུ་བྲིས་རེད། དེའི་ཁར་དུ་གི་གུ་རྒྱབ་བཞག་འདུག་ཨ། གི་གུ་ནམ་རྒྱུན་ག་རེ་ཟེར་ན་མི་ལ་ཐ་ལེ་རྒྱབ་ཐ་ལེ་རྒྱབ། མི་ལ་ཨའོ་ཕ་ཡ་ཆ་ཆ་མེད་བྱས་ཡོད་ར་མ་རེད། ཁོ་ཤེས་ཀྱི་མི་འདུག་ཟ་སྟངས་འགྲོ་སྟངས་ཤེས་ཀྱི་མི་འདུག་བྱས་ཡོད་ར་བ། དེ་འདྲས་ཀྱི་མི་ལ་ཡ་ཐ་ལེ་རྒྱབ་པ་དང་ཐ་ལེ་རྒྱབ་པའི་ཚོགས་གཏམ་བཏང་ཡ་དེ་རེད། དེ་འདྲས་རྟིང་ཚིག་ཟེར། བའོ་ས་ཏའི་རྟིང་རྟིང་ཆ། ས་ཏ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 འི་རྟིང་རྟིང་ཆ་རྟིང་རྟིང་རྟིང་ཞེས་བྱས། དེ་འདྲས་ཚིག་དེ་ལ་རྟིང་ཚིག་ཟེར། ཤེས་སོང་། བའོ་ཐ་གི་རྟིང་ཚིག་རྟིང་ཚིག་ཟེར་ན་ཐ་ལེ་རྒྱབ་པའི་ཚིག་དང་ཚོགས་གཏམ་བཏང་བའི་ཚིག་སྐྱོན་བརྗོད་པའི་ཚིག་རེད། ཤེས་སོང་། དེ་ནམ་རྒྱུན་ན་ཐ་ལེ་རྒྱབ་པ་དང་སྐྱོན་བརྗོད་པ་དང་བ་གཤེ་གཤེ་བཏང་བ་དེ་འདྲས་ཀྱི་ཚིག་ལྟ་བུ་ཅིག་རྟིང་བ་ཟེར། ཤེས་སོང་། རྟིང་ཚིག་ཟེར་དེ་ལབ་པ་རེད། དེ་ཚོ་ནམ་རྒྱུན་དེ་འགྲེང་བུ་བྲིས་པ་མ་གཏོགས་གི་གུ་ཁྱོན་ནས་བྲིས་ཀྱི་མ་རེད། དེ་གཅིག་པུ་མ་གཏོགས་ག་བ་ལ་ཡོད་མ་རེད། ཤེས་སོང་། རྣམ་པ་ཚོ་རྗེས་མ་རྐང་པ་གྲོ་བ་ཁེངས་པ་ཟེར་འགྲེང་བུ་བྲིས་པ་མ་གཏོགས་གི་གུ་བྲིས་པ་ཡིན་ན་ཕལ་ཆེར་མི་ནོར་བརྩི་རེད། དེ་ཁོ་རང་ཐ་ལེ་རྒྱབ་པ་ཤེས་སོང་། དམའ་འབེབས་བཏང་བ་ཤེས་སོང་། ཨོ་དེ་འདྲས་ཟུར་ཟ་བྱས་པ་དེ་ལ་བེད་སྤྱོད་བཏང་གི་རེད། དེ་འདུག་འདི་རྣམ་པ་ཚོ་ཡ་ངེས་པར་དུ་ངེས་དགོས་པ་ཅིག་བྱས། ཨོ་འདི་རྟགས་ཅིག་བརྒྱབ་ཤེས་སོང་། ད་འདི་མ་འདྲ་བ་ཅིག་ཆགས་པ་རེད། ད་དེ་ནས་ཡང་ནད་ཀྱི་རྣག་ནི་ར་རྣག་ལ་ཟེར། རྣག་ཁྲག་རུལ་བ་དེ་རྣག་ཡིན་བྱས་པ་རེད། འགྲིག་འདུག་བ། དཀར་པོར་སྦྱོར་བ། ཁ་དོག་གནག་པ་མ་ནག་གོ་བྱས་པ་རེད། ཁ་དོག་གནག་པ་དེ་ག་རེ། ནག་པོ་ཟེར། མི་སེམས་ནག་པོ་བར་ཟེར་ཡོད་རེད་པ། གནག་ཕྱུགས་ཟེར། ལུས་ཀྱི། ལུས་ཀྱི་སྔོ་ནི་ར་སྔོ་སྟེ། དགེ་བ་སྔོ་ས་སྔོ་ཟེར། ལུས་ཀྱི་སྔོ་ཟེར་ཏེ་ལུས་ལ་ཁོ་རང་ལ་སྔོ་ཟེར་བྱས་ཏེ་དེ་རེད་ཅིག་གོ་ཟེར་ད། སྔོ་དེ་དོན་དག་གཉིས་འཇུག་ཡོད་རེད། གཅིག་གིས། དུད་འགྲོ་དེ་ཚོ་གི་མཇིང་པའི་སྒང་ལ་སྤུ་ཞིག་འདུག་བ། དེ་མིང་ལ་ག་རེ་སྔོ་ཟེར། སྔོ་མ་རེད་བ་ས། གི་དེ་ནས་ནོར་ད་ལུས་ཀྱི་སྔོ་ཟེར་ཙམ་པ་ལ། ལུས་ལ་ཡ་པགས་པའི་ན་ཚ། ཤེས་སོང་། ཁྱི་དེ་ཚོ་ག་རེ་ཟེར། པགས་པ་ཚང་མ་སྤུ་པགས་པའི་སྤུ་ཚང་མ་ཕུད་ཕྱིན་ཏེ་དེ་ག་རེ་སྔོ་ཤོར་ཟེར། འོ་དེ། ན་པགས་པའི་ན་ཚ་རེད་མ། ལུས་ཁོ་རང་སྔོ་གས་ཡོད་མ་རེད་ད། ཤེས་སོང་། དེ་ནི་པགས་པའི་ན་ཚ་པགས་པ་ཚང་མ་ཕུད་ཡ་ཅིག་འདུག་འདུག་རེད་བ། འོ་དེ་ལ་སྔོ་ཟེར་རེད། སྔོ་ཤོར་ཟེར་ནས་མཚམས་མཚམས་རེད་འདུག་མི་དེ་མོ་དེ་ལ་སྤུ་དེར་ཟེར་ཏེ་ཁོ་སྔོ་ཤོར་ཞེ་པོ་འདུག་ཟེར་ཟེར་མི་དེ་དེ་འདུག་བ། ཁྱི་དེ་ཚོ་དེ་འདྲ་བྱས་ནས་འདི་ལས་ཕྱིན་མ་གཏོགས་ལུས་ཁོ་རང་ལ་སྔོ་ཟེར་ལོགས་ཀ་ཡོད་མ་རེད། ཤེས་སོང་། པགས་པའི་ན་པགས་ནད། དེ་བྱས་ཟེར་མ་གཏོགས་གཞན་དག་གས་གས་མ་རེད། ད་དགེ་བ་བསྔོ་བ་ཟེར་དགེ་བ་བསྒྱུར་བ། བའོ་ས་བསྔོ་བ་ཟེར་བསྒྱུར་བ་དེ་ས་ག་བསྒྱུར་བ། དཔེར་ངས་དགེ་བ་བྱས་པ་ན་འདི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་སངས་རྒྱས་ཐོབ་པ་ཅིག་བསྒྱུར་བཞག་པ་ཞིག་སོང་། འོ་འདི་ཟེར་ཏེ་པ་རི་ཎ་ཏ་གཞུང་དུ་བ་རི་ཚིག་བྱས། དེ་འདི་ཡོང་གི་ཡོད་རེད། ཡ་འདི་ཡང་འདི་དགོས་བྱས། ཕྱི་ནང་བསྔོ་ཟེར་ཙམ་ལ་ག་རེ་རེད། ཡོད་བསྔོ་བའི་ཁོ་རང་ང་རང་བསྔོ་དེ་ད་ལྟ་བྱུང་རེད། ཁོ་རང་བསྔོ་བྱ་བསྔོ་བྱེད་བསྔོས་བསྔོས་ཞེས་དེ་ད་ལྟ་བ་ལས་ད་ཕྱིན་ཆད་བྱེད་ཀྱི་རེད། ཁ་ཤས་མ་བྱས་པ་དེ་འདྲ་ཡོད་རེད་མ་གཏོགས་ད་འདི་དེ་འདྲ་མ་རེད། ཞེ་སྡང་སྡང་སེམས། ཞེ་སྡང་རྣམ་པ་འདི་རྟགས་བརྒྱབ་པ། ལུས་ཀྱི་ངོས་ནས་རང་ངོ་དེ་འདི་རྗེས་མ་རྣམ་པ་ཚོ་མི་སྐད་ཆ་དྲིས་ཡོང་གི་རེད། ལུས་ཀྱི་ངོས་ནས་རང་ངོ་དེ་ག་རེ་རེད་ཟེར་དེ་སྐད་ཆ་དྲིས་རྟགས་བརྒྱབ། དེ་མི་ཐོག་ས་གཅིག་རེད། ཤེས་སོང་། དེ་རྟགས་གཅིག་བརྒྱབ། ངེས་པར་རྟགས་བརྒྱབ། དེ་འདི་ག་དུས་ནས་མི་སྐད་རྗེས་མ་ཁོ་རྗེས་མ་དེ་ཡིན་དེ་སྐད་ཆ་དྲིས་ཁ་ཤས་ཡོད་ཟེར་ན། དེ་ཡིན་སྐད་ཆ་དྲིས་ཟེར་སུས་དེ་ཡིན་པ་ཟེར་ན། དོན་གཅོད་མི་དེ་ཡིན་ཟེར་ན། ད་གཅིག་ཡིན་པ་ཐག་བཅད་དགོས་རེད། ལུས་ཀྱི་ངོས་ནས་རང་ངོ་ཟེར་འདི། གཅིག་ག་ཚང་ག་རེད། དོགས་ས་ཚུར་ག་རེ་གཙོ་བོ་གཉིས་པོ་ཟེར་བ་འོ་དེ་སོར་གྱི་འདི་ཡང་རྙོག་དྲ་གཅིག་རེད། ཁ་སང་ལུས་ཀྱི་ནང་ལ་སྔོ་ཟེར་གྱི་གཅིག་དངོས་པོ་ཅིག་ནང་ལོགས་ལ་ཡོད་མ་རེད། ཕྱི་ལོགས་ལ་ཡོད་མ་ག་བ་ལ་ཡོད་མ་རེད། ཡོད་རེད་བ། དེ་དཔེར་ན་མགོ་ཟེར། ཐོད་པ་ཟེར། མིག་ཟེར། སྣ་ཁུག་ཟེར། ཨམ་ཅོག་ཟེར། གློ་བ་ཟེར། མཆིན་པ་ཟེར། རྒྱུ་མ་ཟེར། མཁལ་མ་ཟེར། མཆིན་པ་ཟེར། མཆེར་པ་ཟེར། ད་མང་པོ་ཞུ་ཆོག་རེད་བ། ཡོད་དེ་ལུས་ནང་སྔོ་ཟེར་གྱི་ག་བ་ཡོད་ཟེར་ཁ་ཅིག་ཨེ་ར་ཆུང་མ་རེད། ཤེས་སོང་། དེ་ཟིན་ད་ལུས་རང་བྱས་ན་པགས་ནད་རེད། ཤེས་སོང་། པགས་ནད་རེད། ལུས་པགས་པའི་ན་ཚ་ཅིག་སྔོ་ཟེར་བ་རེད། ཤེས་སོང་། མ་གཏོགས་དེ་མ་རེད་ཟེར་བ་དེ་གསུངས་པ་རེད། དེ་གཅིག་ཐོག་ལུགས་ད་དེ་རྟགས་ཅིག་སྐྱོན་ད་ལྟ་ནས་ཁོ་ཕར་ངས་ལབ་ནས་རྣམ་པ་རྟགས་སྐྱོན་ད་རྗེས་མ་དཀའ་ངལ་ཚུར་ཕར་སེལ་ཕན་ཐོགས་ཡོང་གི་རེད། ཤེས་སོང་། དེ་མ་ཚད་ཚོད་ཚང་མ་རྟགས་སྐྱོན་ད་ལུས་ཀྱི་ངོ་ག་རེ་ཟེར་རྟགས་སྐྱོན་ད་རང་མདོག་ཁ་པོ་མ་རེད། ཤེས་སོང་། འདི་ཟུར་བྱས་བྱས། ཞེ་སྡང་སྡང་སེམས་ས་དེ་དང་པོ་བྱས་ཟེར་བ། ཕར་འདང་ཟེར་ཡར་ལངས་ཡོང་། ལ་ང་ལ་དང་ལ་ད་ལྟ་ང་གཅིག་པ་དེ་རེད། ལ་ལ་ལ་དང་ལ་ད་ལྟ་ད་ཡོད་རེད་བ། ལ་གཅིག་ལ་ད་ལྟ་ད་ལ་མགོ་ཡོད་པ་གཅིག་བྱས། གཅིག་ལ་ཡིན་པ་དེ་གཉིས་ཀྱི་བྱ་ཚིག་དང་མིང་འགྲོ་སྟངས་མང་པོ་གཅིག་པ་ཆགས་འགྲོ། དཔེར་ན་ཤོག་གུ་ལྡེབ་མ་ཡོད་རེད་བ། ཤོག་ལྡེབ་གཅིག་ཤོག་ལྡེབ་གཉིས་སུ་ཤོག་གུ་ལྡེབ་མ་ཟེར་དེ་ལ་ལ་ད་ལྟ་ད་རང་དེ་ཕ་ཟེར་དེ་ཕུལ་བ་ཕ་ཆེ། དེར་སང་ཡང་འཇུག་མེད་པ་ཁྱོད་ལ་ད་ལྟ་དེ་ཡང་འཇུག་ཡོད་པ་དང་མེད་པ་གཉིས་ག་རེ། གདམ་ང་ཡིན་ཟེར་མིང་དུ་འཇོག་རེད་ཤེས་སོང་། ད་ཤོག་ལེབ་གཅིག་ཤོག་ལེབ་གཉིས་གསུམ་དེ་ལ་རིང་ལེབ་ཟེར། ཤོག་ལེབ་ག་རེ། ཤོག་ལྡེབ་ཟེར་ནས། ལ་ད་ལྟ་ད་གཅིག་པུ་ཆགས་སོང་། ཡ་ལང་བ་ག་རེ། དང་བ་ཟེར་ཟེར་སོང་། མིག་ལ་ན་ལོང་བ་ལ་གདོང་བ་ཟེར་སོང་། འོ་དེ་འདྲས་སུ་བྱས་ནས་ད་རུང་ཁ་ཤས་བརྗོད་རེད། དེ་སོང་དེ་འདྲས་གཅིག་ལ་ད་ལྟ་ད་ལ་གཉིས་གཅིག་པ་འགྲོ་ཡ་དེ་སོང་། འོ་དེ་འདྲས་ཡོད་དེ་སོང་། བྱས་ཙང་ཡ་དེ་ཚུལ་ཙམ་ལ་ཕར་བཏང་ཟེར་ཡ་ཕར་ནས་ཡ་གོང་ཡ་ཕར་ཡ་ལང་ཡ་རེད་དེ་སོང་། ཕར་བཏང་ས་ཨིན་ཇི་སོ་སོ་ལ་གོམས་པ། ལྷ་སོ་སོ་ལ་ཁ་ཁ་གོམས་ན་ག་རེ་དེ་ལ་མདུན་བསྐྱེད་ཟེར། མའོ་དེ་ནི་མདུན་ཕོ་སི་ཏི་བསྐྱེད། སོ་སོ་ལྷ་ལ་གོམས་ཡ་ཅིག་ག་རེ་བདག་བསྐྱེད་ཟེར། རང་ཉིད་ལྷ་ལ་བསྐྱེད་དེ་སོང་། དེ་ལ་ག་རེ་ལྷར་བཏང་བ་ཟེར། རང་ཉིད་སྐད་ཅིག་གིས་བསྐྱེད་ཟེར་བཏང་བ་ཟེར། རང་ཉིད་སྐད་ཅིག་རྗེ་བཙུན་སྒྲོལ་མ་ལ་བཏང་བ་ཟེར་དེ་སོང་། འོ་དེ་འདྲས་སོ་དེ་ཏིག་ཟེར་གྱི་ཡོད་རེད། ཁ་གདངས། ཁ་གདངས་ཡང་འཇུག་ཅེས་ས། ཁ་བཏང་བ་དེ་ཁའུ་བཏང་ཡང་འཇུག་ཡོད་རེད་བྱས། དབྱངས་ཀྱི་གདངས་ཡང་དེ་འདྲ་བོ་ཟེར། དབྱངས་དེ་ཨ་སྟངས་བཏང་ཡོད་རེད་པ། འོ་འདུག་སེ། ད་དེ་ནས་གྲངས་ཀྱི་དགུ་ནི་ད་དགུ་ལ་བྱས་རེད། གྲངས་དགུ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་གྱི་དགུ། སྐྱེ་དགུ་ཡོད་དགུ། ཁུ་དགུ་སོགས། མང་བའི་དགུ་ནི་ར་དགུ། དེ་རྟགས་ཅིག་སྐྱོན། དེ་ཁོ་རང་དེ་རེ་སོང་བར་མ་གཏོགས་པས། བོད་ཡིག་ངག་སྒྲོན་ཡོད་རེད་པ། བོད་ཡིག་ངག་སྒྲོན་དང་ཟ་མ་ཏོག་ལ་རྣམ་པ་གཟིགས་ལ། སྐྱེ་དགུ་དང་ཡོད་དགུ་སྡོད་དགུ་ཡོད་རེད་པ། དེ་ཚོ་གར་ཐོན་ཡོད་ཚང་མ་སྐྱེ་དགུ་ཡོད་དགུ་སྡོད་དགུ་དང་ད་འོ་ག་ཞུ་དགུ་བྲིས་ཡོད་རེད། དེ་ངག་སྒྲོན་ལ་སྐྱེ་དགུ་དང་ཡོད་དགུ་སྡོད་དགུ་ཚང་མ་ད་འོ་ག་ཞུ་དགུ་བྲིས་ཡོད་རེད། ངག་སྒྲོན་གྱི་སྐྱེ་དགུ་ད་ཚེ་གི་ད་འོ་ག་ཞུ་དགུ་ཡོད་རེད་པ། ད་འོ་ག་ཡི་དེ་ཚོ་ནི་རེད་གི་མ་རེད་དེ་སོང་། དེའི་ནང་ལོགས་འདིར་གསུངས་འདུག་བ། ད་དེའི་ནང་གསུངས་པ་དེ་འོ་ནོར་རེད་པས་ཟེར་ན་ནོར་མ་རེད། འོ་ནི་མི་གཞན་པ་དང་དཔེ་ཁ་ཁ་རེད་དེ་མ་རེད། ང་རང་ཚོའི་གི་དག་ཆ་ངོ་མ་དེ་ག་རེ་ཟེར། སྐྱེ་དགུ་དང་ཡོད་དགུ་དང་སྡོད་དགུ་ཡོད་རེད་པ། ད་འོ་ག་ཞུ་དགུ་རེད། དག་ཆ་ངོ་མ་དེ་རེད་དེ། དེ་འདྲའི་འགྲེལ་པ་རྒྱབ་དུས་ཙམ་པ་ད་འོ་ག་ཞུ་དགུ་དང་ཁོ་དག་ཆ་གཅིག་པ་ཆགས་ཡོད་རེད་པ། དག་པ་གཅིག་པ་ཆགས་དུས་ཙམ་པ་ལ་བོད་པའི་མཁས་པ་དེ་ཚོས་འགྲེལ་པ་མི་འདྲ་བ་གསུམ་རྒྱག་གི་ཡོད་རེད། སྐྱེ་དགུ་ཟེར་དུས། སྐྱེ་དགུ་ཟེར་དུས་ད་དགེ་ཕྲུག་ཅིག་དགེ་རྒན་སྐད་ཆ་དྲིས། སྐྱེ་དགུ་དགུ་དེ་ག་རེ་རེད་ཟེར་ལབ་ར། དགུ་དེ། དང་ཀ་དགུ་དེ་ག་རེ་རེད་ལབ་བཤད་ར། ནས་དགེ་རྒན་བསམ་བློ་བཏང་ད་ག་ཡིན་ན་ག་ཡིན་ཚར། བཀའ་འགྱུར་བསྟན་འགྱུར་དང་རྒྱ་གར་མཁས་པའི་གཞུང་ནང་ཚད་ཀ་ཅིག་ཏུ་རག་གི་མ་རེད་རྣམ་པ་ཚོ། བོད་པའི་མཁས་པའི་གཞུང་ནང་མང་ཐག་ཆོད་རག་གི་རེད། དེ་སོང་། ཨ་ནི་ཕུང་པོ་ལྔ་བྱས། འབྱུང་བ་བཞི། ལྔ་དང་བཞི་དང་དགུ་རེད་བ། དེ་དགུ་དང་ལྡན་པ་ལ་སྐྱེ་དགུ་ཟེར། ཁ་ཤས་དགེ་ཕྲུག་ལན་དེ་བརྒྱབ། ཨ་ནི་དགེ་ཕྲུག་ཡིན་ཆ་རེད་དེ་མཚན་བརྒྱབ་སྟེ་བཤད་གི་རེད་བ། ནམ་བར་ཝན་དེ་རེད། དགེ་ཕྲུག་འདི་ཁ་དགའ་ཡག་པོ་ད་འོ་ག་ཞུ་དགུ་སྐྱེ་དགུ་སྐྱེ་བ་དགུ་དེ་ག་རེ་རེད་ཟེར་གཅིག་བྱས། ནམ་བར་གཉིས་པ་སྐྱེ་དགུ་དེ་ག་རེ་རེད་ཟེར་ཙམ་པ་ལ་ཡ། སྐྱེ་བ་དགུ་དེ་རེད། མི་དེ་ཨ་མའི་ཁོག་པར་ཟླ་བ་དགུ་དེར་སྐྱེ་གི་ཡོད་ན་སྐྱེ་དགུ་ལབ་རེད་བྱས། ཡང་དགེ་ཕྲུག་གི་ཞོར་གྱི་དེའི་ལན་གཅིག་བརྒྱབ་ཡོད་རེད། ད་དེས་ན་ཟེར་འོ་ན་དཔེ་དེ་སྐྱེ་གནས་བཞི་ཡོད་རེད་པ། ག་རེ་རེད། གཅིག་གི་སྒོང་སྐྱེས། མངལ་སྐྱེས། དྲོད་གཤེར་སྐྱེས། རྫུས་སྐྱེས་ཡོད་རེད་པ། དེ་གཅིག་གི་རྫུས་སྐྱེས་ཁོ་ཐོབ་ས་ཀ་སྐྱེ་གི་རེད་མ་གཏོགས་ཟླ་བ་དགུ་བཞི་དེ་བསྡད་མཁན་ཡོད་མ་རེད། པ་ཕ་ཨ་མ་ཁོ་རང་ཡོད་མ་རེད། དྲོད་གཤེར་སྐྱེས་རེད། དྲོད་དེ་སྐྱེ་གི་ཡོད་རེད་མ་པ་ཕ་ཨ་མ་གང་ཡོད་མ་རེད། ད་སྒོང་སྐྱེས་རུ་ཞིག་པ་ཕ་ཨ་མ་ཅིག་ད་ཡོད་རེད་པ། ཡིན་ནའི་སྒོ་ང་ཅིག་སྐྱེས་ཞེས་ཁོ་ཉི་མ་ཉི་མ་སྐྱེ་ཡོད་རེད། ཨ་ནི་ཁོ་སྒོ་ང་དེ་ག་ཆ་རེད་དེ་བསྡད་སོང་ཟླ་བ་གཅིག་ནས་ཡང་སྐྱེ་ཡོང་གི་ཡོད་རེད་པ། ཁྱི་ལ་ཟླ་བ་9་བྱས་བསྡད་དགོས་མ། ཟླ་བ་5་ཙམ་ཡར་སྐྱེས་ཡོང་དགོས། སྐྱེས་སོང་། དེ་ཡིན་དུས་ཙམ་པ་ལ་ཡ། ད་ག་རེ་ཟེར་རེད་ཡ། ཁྱབ་ཀྱི་མེད་པ་ཡིན་ད། ད་ག་རེ་ཟེར་ན་བྱེ་བྲག་མི་སྤྱི་ལ་ཐོགས་རེད། འགྲོ་བའི་གཙོ་བོ་དེ་ག་རེ་མི་རེད། འགྲོ་བའི་གཙོ་བོ་དེ་ག་རེ་མི་རེད། ཤེས་སོང་། མི་ཡིན་ན་དེའི་ཆ་ནས་ཨ་ནི་བྱེ་བྲག་མི་གི་སྤྱི་ལ་ཐོགས་ནས། ཨ་ནི་མངལ་སྐྱེས་ཟླ་བ་9་མ་བསྡད་པའི་དུས་ཚོད་ལ་སྐྱེ་དགོས་ལབ་མ་ཟད། ཨ་ནི་དྲོད་གཤེར་སྐྱེས་དང་རྫུས་སྐྱེས་དང་སྒོང་སྐྱེས་ལ་སྐྱེ་དགོས་ཟེར་ལབ་པ་རེད། བྱེ་བྲག་མི་དེ་ག་རེ་སྤྱི་ལ་ཐོགས་པ་རེད། འོ་དེ་འགྲེལ་པ་བརྒྱབ་ན། འགྲེལ་པ་གཉིས་པ་བྱས། ད་ནས་དེ་ཚོ་ལས་བལྟས་བལྟས་ཚུལ་བྱས་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་ཡ། རེད་པ། ཨ་ནི། སྐྱེ་དགུ་ལབ་དུས་ཙམ་པ་ལ་ཨ་ནི་ཕུང་པོ་ལྔ་དང་འབྱུང་བ་བཞི་ལ་བརྟེན་པ་ཟེར་དུས་ཙམ་པ་ལ་ཨ་ནི་གཟུགས་མེད་ཁམས་དེ་ཚོ་གཟུགས་ཡོད་མ་རེད་པ། དེ་དཀའ་ངལ་རེ་འཕྲད་ཀྱི་ཡོད་པ་ཡིན་ཙང་གཅིག་བྱས། ཨ་ནི་ཨ་མའི་ཁོག་པར་ཟླ་བ་9་སྐྱེས་པ་ཟེར་དུས་ཙམ་པ་ལ་ཡ་བྱེ་བྲག་མི་སྤྱི་ལ་ཐོགས་ཟེར་དུས་ཙམ་པ་ལ་ཡ་ཁ་བཀག་ཆོག་དེ་ནས་བལྟས་མ་བལྟས་ཆགས་ཀྱི་ཡོད་རེད་པ། ད་ས་ཐ་མ་ཐ་མ་ད་ལྟ་ལས་འབྲས་ཚང་མས་ཡིད་ཆེས་འགྲོ་ཡ་དེ་ག་རེ་ག་ས་ག་ལུང་དྲངས་ཡ་བྱེད་པ་རེད། དེ་ག་ཚོད་སྐྱེ་བ་བླང་ཚུལ་དགུ་ཟེར། སྐྱེ་བ་བླང་ཚུལ་ག་རེ་དགུ། དེ་ག་རེ་ཟེར་ན། དཔེར་ན་ང་ལྟ་བུ་ཅིག་ད་དུང་ང་ཚོ་གང་ག་འདོད་ཁམས་ཡོད་རེད། འདོད་ཁམས་ན་རིགས་དྲུག་ག་ཡོད་རེད། དམྱལ་བ་འདོད་ཁམས་རེད། ཡི་དྭགས་འདོད་ཁམས་རེད། དུད་འགྲོ་འདོད་ཁམས་རེད། མི་འདོད་ཁམས་རེད། ལྷ་མ་ཡིན་འདོད་ཁམས་རེད། འདོད་པའི་ལྷ་འདོད་ཁམས་ཡོད་རེད་པ། དེ་ཚོ་ཙམ་འདོད་ཁམས་ན་འགྲོ་བ་རིགས་དྲུག་ག་ཡོད་རེད། གཟུགས་ཁམས་ན་ལྷ་མི་འདོད་ཡོད་མ་རེད། གཟུགས་མེད་ཁམས་ན་ལྷ་རང་རེད་པ། བྱས་ཙང་དེ་ཡིན་དུས་ཙམ་པ་ལ་ད་ང་ལྟ་བུ་ཅིག་ད་ལྟ་མི་ལ་སྐྱེས་པ་རེད། མི་སྐྱེས་འདོད་པའི་ཁམས་རེད་པ། དེ་ནས་སྐྱེས་ནས་ངས་ཀྱི་དཔེར་མི་ལ་ཁ་བཏང་། སྤྱོད་པ་སྡུག་ཅག་བྱས། གནོད་པ་སྐྱེལ་གང་བྱུང་མང་བྱུང་བྱས་ནས་རྗེས་མ་ང་དམྱལ་བར་སྐྱེ་བའི་ནས་ག་ཚོད་འདོད་ཁམས་རང་སྐྱེས་པ་ཞིག་རེད་མ་གཏོགས་ག་རེ་ག་བར་སྐྱེས་ཡོད་མ་རེད། རེད་པ། ཨོ་དེ་འདྲའི་སོར་བྱས་སྐྱེས་པ་ཡིན་ན་ད་འདོད་ཁམས་འདོད་ཁམས་སྐྱེས་པ་བྱས། འདོད་ཁམས་སྐྱེས་པ་བྱས། ཨ་ནི་ང་རང་ད་རེས་བསམ་གཟུགས་སྒོམ་རེད་པ། བསམ་གཏན་དངོས་གཞི་རུ་གྲུབ་ཡིན་ན་དེ་ནས་ཨ་ནི་གཟུགས་ཁམས་ལ་སྐྱེས་སོང་ག་རེ་འདོད་ཁམས་ནས་གཟུགས་ཁམས་སྐྱེས་པ་བྱས། གཟུགས་མེད་དངོས་གཞི་གྲུབ་ཡིན་ན། རེད་པ། ཨ་ནི་དེ་རེད་ཀྱི་དེ་ནས་ཚེ་འཕོས་ན་ག་རེ་གཟུགས་མེད་ཁམས་སུ་སྐྱེ་ཡ་བྱས་ནས་འདོད་པ་ནས་འདོད་པར་སྐྱེ་བ། འདོད་པ་ནས་གཟུགས་ཁམས་སུ་སྐྱེ་བ། འདོད་པ་ནས་གཟུགས་མེད་ཁམས་གསུམ་བྱས། དེ་ནས་གཟུགས་ཁམས་དེ། དེ་ནས་གཟུགས་ཁམས་བསམ་གཏན་དང་པོ་བསམ་གཏན་གཉིས་པར་སྐྱེ་ཡ་གསུངས་ཡོད་རེད་པ། དེ་ནས་གཟུགས་ཁམས་ནས་ག་རེ་གཟུགས་ཁམས་སུ་སྐྱེ་བ་བྱས། ཡང་གཟུགས་ཁམས་ནས་མར་ཟག་བྱས་འདོད་ཁམས་སྐྱེ་བ་ན་ག་རེ་གཟུགས་ཁམས་ནས་འདོད་ཁམས་སུ་སྐྱེ་བ་བྱས། ད་གཟུགས་ཁམས་ཀྱི་བསམ་གཏན་བཞི་པའི་ཆེད་དུ་ཡང་དེ་ནམ་མཁའ་མཐའི་སྐྱེ་མཆེད་རེ་བ་བྱེད་ཡོད་རེད་པ། དེ་གྲུབ་སོང་ན་ཨ་ནི་ལམ་སང་ཡི་གེ་གཟུགས་མེད་ཁམས་སུ་སྐྱེ་ན་གཟུགས་ཁམས་ནས་ག་རེ་གཟུགས་མེད་ཁམས་སུ་སྐྱེ་བ་བྱས། བྱས་ཙང་གཟུགས་ཁམས་ནས་གཟུགས་ཁམས་སུ་སྐྱེ་བ། གཟུགས་ཁམས་ནས་གཟུགས་མེད་འདོད་ཁམས་སུ་སྐྱེ་བ། གཟུགས་ཁམས་ནས་གཟུགས་ཁམས་སུ་སྐྱེ་བ་གསུམ་བྱས། ཡང་གཟུགས་མེད་ཁམས་ཁོ་ན་ནམ་མཁའ་མཐའ་ཡས་ནས་རྣམ་ཤེས་ཤར་ཡ་ལ་སྐྱེ་བ་གསུངས་ཡོད་རེད་པ། དེ་འདྲས་ན་ཁོ་ར་གཟུགས་མེད་ཁམས་ནས་གཟུགས་མེད་ཁམས་སུ་སྐྱེ་བ་བྱས། ཡང་ཡིན་ནའི་གཟུགས་མེད་ཁམས་ནས་ཟག་ནས་མར་གཅིག་དེ་གཅིག་ཡོད་ན། འདོད་ཁམས་སུ་གཅིག་ཡོད་ན། ཨ་ནི་དེ་འདོད་ཁམས་ནས་ག་རེ། གཟུགས་མེད་ཁམས་ནས་གཟུགས་ཁམས་སུ་སྐྱེ་བ་བྱས། ཡང་གཟུགས་མེད་ཁམས་ནས་སྐྱེ་བ་འཕོས་ནས་གཟུགས་ཁམས་སྐྱེ་བ་ཡིན་ན། མར་འདོད་ཁམས་སྐྱེ་ན། ཨ་ནི་གཟུགས་མེད་ཁམས་ནས་འདོད་ཁམས་སུ་སྐྱེ་བ་བྱས། གཟུགས་མེད་ཁམས་ནས་གཟུགས་མེད་ཁམས་སུ་སྐྱེ་བ། གཟུགས་མེད་ཁམས་ནས་གཟུགས་ཁམས་སུ་སྐྱེ་བ། གཟུགས་མེད་ཁམས་ནས་ག་རེ། འདོད་ཁམས་སུ་སྐྱེ་བ། སྐྱེ་བ་འཕོ་ཚུལ་ག་ཚོད་དགུ། དེ་ཡིན་དུས་ཙམ་པར་ད་དགུ་ཡོད་རེད་པ། ད་འདི་ཐ་མ་ཐ་མ་འདི་རེད་ད། ད་ལྟ་འདིའི་ཁ་ཚང་མ་འགྲོ་བསྡད་ཀྱི་ཡོད་རེད། དེ་སོང་། བྱས་ཙང་དེ་འདྲས་ཀྱི་བོད་པའི་མཁས་པ་ཚོ་གིས་ཨ་ནི་བླ་མས་སློབ་མ་ལ་བཀའ་འདྲི་ཞུས་པའམ་དགེ་རྒན་གྱིས་བཀའ་འདྲི་ཞུ་དུས་ཙམ་པ་ད་ལན་རྒྱབ་ནས་དེ། ཤེས་ཀྱི་མེད་ཟེར་ཏེ་དཔེ་དེ་མིང་ཟེར་ཏེ་དཔེ་མི་རྩ་ཆེན་པོ་ཕྱིར་བ། མིང་དེ་བློས་མི་གཏོང་མ་ཐུབ་བྱས་དེ་འདྲས་འགྲེལ་བ་རྒྱབ་ཡོང་དུས་ཙམ་པ་ལ། ཨ་ནི་དེའི་རྐྱེན་བྱས་དེ་འདྲས་བྱེད་དུས་འགྲེལ་བ་དེ་བྱུང་བསྡད་པ་རེད། བསྡད་པ་ཡིན་ཙང་སྤང་བློ་བཟང་བློ་གྲོས་བརྟན་པ་དེ་དཔེ་ཐོས་རྒྱ་ཆེན་པོ་བྱས་གསང་སྔགས་མཁས་པ་བྱས། སྐྱེ་དགུའི་སྐད་དོད་ག་རེ་པྲ་ཛྙཱ་རེད། པྲ་ཛྙཱ། པྲ་དང་ཛྙཱ་བྱ་རྒྱུད་དང་ཛ་འོག་ལ་ཆུང་ཆུང་བྱིན་པ་པྲ་ཟེར་རབ་ཏུ་བྱས་ཛྙཱ་ཟེར་སྐྱེས་པ་སྒྲ་ཐད་ཀར་བྱུང་རབ་སྐྱེས། ཅེས་སོང་། དེ་ནས་ལོ་ཙཱ་བ་དེ་དོན་སྒྱུར་བྱས་ཛྙཱ་དེ་སྐྱེས་པ་རང་བྱས་པྲ་དེ་ག་རེ་དགུ་ཟེར། ད་འོ་ཞུ་གི་དེ་སྐྱེ་དགུ་ཟེར་བཞག་ཅེས་སོང་། ཛྙཱ་དེ་སྐྱེས་པ་རང་རེད། དེ་དུས་ད་ག་རེ་སྐྱེ་བ་མང་ཞེ་པོ་སྐྱེ་སྐྱེ་བ་ན་མང་པོ་ཞེ་པོ་སྐྱེ་གི་ཡོད་རེད་པ། དེ་འདྲའི་བྱས་ནས་སྐྱེས་པ་བྱས། སྐྱེ་དགུ་ཟེར་བཞག་རེད་པ། དེ་དུས་ད་པྲ་ལ་དགུ་གི་སྐད་ཆ་རྒྱུན་ཡོད་མ་རེད་པ། སཾ་སྐྲྀཏ་པྲ་ལ་ཅེས་སོང་། བྱས་ཙང་རྒྱུ་མཚན་དེ་ལ་དེ་འདྲས་ཡོད་པ་ཡིན་ཙང་། ཨ་ནི་སྤང་ལོ་ཙཱ་བས་ད་ཅིག་སྒྱུ་འཕྲུལ་བྱེད་ཀྱི་འདུག་ད་ག་བླ་མས་སློབ་མ་ལ་དངོས་གནས་དྲང་ཉམས་སྟོན་གྱི་འདུག་བསམ་བྱས། དགེ་རྒན་གྱིས་ཉམས་སྟོན་གྱི་འདུག་བསམ་བྱས། ཉམས་ད་རྫུན་མ་འདི་རེད་དེ་བཟོ་ད་དེ་ས་མ་ཞུས་ན། ད་འགྲིག་མི་འདུག་ཨ་ནི་སྤང་བློ་གྲོས་བརྟན་པའི་གི་དག་ཆ་དེ་ག་རེ་ཟེར་ཞེ་ན། ད་འོ་ག་ཞུ་དགུ་ཚབ་ལ་ར་ག་ཞུ་དགུ་བྲིས་ཤག་ད་ར་ག་ཞ་ག་ཞུ་དགུ་ཞུ་ན་གྲངས་ཀ་དགུ་དང་དག་ཆ་གཅིག་ཁ་ཁ་རེད་པ། ཁ་ཁ་ཟེར་ན་ཨ་ནི་སྐྱེ་བ་དགུ་དེ་ག་རེ་རེད་ཟེར། དགུ་དེ་ག་རེ་རེད་ཟེར་ལབ་དགོས་པ་མ་རེད་པ། ཤེས་སོང་། འོ་དེ་བཟོས་ཤག་དེ་ག་ཐ་ཊིན་སུམ་ཅུ་རེད། ཤེས་སོང་། ཐ་ཊིན་སུམ་ཅུ་རེད་ནང་ལ་སྤང་ལོ་ཙཱ་བ་བློ་གྲོས་བརྟན་པས་ཁོ་རང་ཕྱག་བྲིས། རྗེས་མ་དེ་འདྲ་བྲིས་ཤོག་ཟེར་ནས་དཔེ་ཆ་ནང་བཟོས་ཡོད། དཔེ་ཆ་ག་རེ་ཟེར་ན། སྤང་ལོའི་ཚོགས་གསུམ་གསལ་བ་ཟེར་ལ། སྤང་ལོ་ཙཱ་དའོ་སྤང་ང་སྤང་ལོ་ཙཱ་བས། ཚོགས་གསུམ་གསལ་བ། ཚ་ན་རོ་ཚོ་ཁ་ས་ཚོགས། ག་འོ་ས་སུ་བ་གསུམ། ག་འོ་ས་ལ་གསལ་བ། མིང་དང་ཡི་གེ་དང་མིང་དང་ཚིག་ཡི་གེའི་ཚོགས། མིང་གི་ཚོགས། ཚིག་ཚོགས་ཡོད་རེད་པ། ཚོགས་གསུམ་གསལ་བ་དེ་ནང་བཀོད་ཡོད་རེད། དེ་ནང་གསལ་པོ་ཡོད་རེད་ད་ཁྱེད་ཚོ་བྲིས། བྱས་ཙང་སྐྱེ་དགུ་དང་ཡོད་དགུ་ཡོད་དགུ་ཡོད་རེད་པ། དེ་དགུ་འདི། ད་འོ་ག་ཞུ་དགུ་ལ་ཚབ་ར་ག་ཞུ་དགུ་བྲིས་ཡ་དེ་དུས་རབས་13་ནས་འགོ་བཙུགས་པ་རེད། ད་ལྟ་བར་དུ་ག་རེ་ལོ་800་ཕྱིན་རེད། ག་རེ། 800 years ཡོད་རེད་པ། ད་ལོ་800་ཕྱིན་ཚར་རེད། དེ་དང་པོ་ཁོ་བྲིས་མཁན་སུ་རེད་ཟེར་ན་སྤང་བློ་བཟང་བློ་གྲོས་བརྟན་པ་རེད། དེ་ཚོ། ཁོ་རང་གིས་དེ་བྲིས་ཟེར་ནས་པ་ཡོད་རེད་པ། དེ་ལབ་ས་དཔེ་ཆ་ག་རེ་ཟེར་ན་སྤང་བློ་བཟང་བརྩེགས་པའི་ག་རེ་ཚུལ་གསུམ་ཟེར་བ་རེད། འོ་འདུག་ཟེར་འདུག་ཟེར་དེ་ཚོ། བྱས་ཙང་ད་སྐྱེ་དགུ་ཡོད་དགུ་སྡུད་དགུ་དེ་བྲིས་ནས་ལོ་ག་ཚོད་འགྲོ་བ་ཟེར་ན་800་མ་གཏོགས་འགྲོ་གི་ཡོད་མ་རེད། དེ་ཚོ། དྭགས་པོ་དཀར་ཤོག་དགུ་དེ་བྲིས་ནས། སྐྱེ་དགུ་ཡོད་དགུ་སྡུད་དགུ་ཚུར་དྭགས་པོ་དཀར་ཤོག་དགུ་དེ་ཐུ་མི་སམ་བྷོ་ཊ་ནས་བྱས་ནས་བརྒྱུད་ཡོང་གི་རེད། དེ་ཚོ་ལོ་སྟོང་ཕྲག་ནས་བརྒྱུད་ཡོང་གི་རེད། ཐུ་མི་སམ་བྷོ་ཊ་སྔོན་ལ་བརྒྱུད་ཡོང་གི་རེད། ག་ཚོད་བོད་ཀྱི་སྒྲ་གདངས་དེ་མཐུན་གྱི་ཡོད་ཀྱི་རེད་པ། དེ་ཚོ་སྒྲ་གདངས་ནས་དག་ཆ་བཟོ་གི་རེད་པ། དེ་ཚོ། འོ་དེ་ཡིན་དུས་ཙམ་པ་ལ་ཡ། ད་ད་ལྟ་ག་རེ་སྐྱེ་དགུ་དེ་ཡོད་དགུ་སྡུད་དགུ་ཚོ་ལ་དྭགས་པོ་དཀར་ཤོག་དགུ་དང་ར་དཀར་ཤོག་དགུ་དག་མ་རེད་ཟེར་དེ་རེད། ངོ་མ་ཁོ་རང་ག་རེ་ཟེར་ན་དྭགས་པོ་དཀར་ཤོག་དགུ་རེད། སྐྱེ་དགུ་ཡོད་དགུ་སྡུད་དགུ་དེ་ཚོ། ཡོད་པའི་དབང་གིས་སྤང་བློ་བཟང་ག་རེ་བྲིས་རེད། ར་ག་ད་དཀར་ཤོག་དགུ་བྲིས་རེད། འོ་དེ་ཚིག་འོ་ད་ཁྱེད་ཚོ་ངོ་མ་ཁོ་རང་དྭགས་པོ་དཀར་ཤོག་དགུ་རེད། འོ་དེ་ཚིག་འོ་རྣམ་པ་ཚོ་འདི། རེད་པ། སྤང་བློ་བཟང་དེ་འདྲ་བྲིས་པ་རེད། འདི་གོ་དགོས་རེད་ད། མི་ཤེས་དགུ་ཤེས་བྱས་ན། མི་ཡོང་དགུ་ཡོང་མེད། མི་ལྟ་དགུ་ལྟ་བྱས་ན་མི་མཐོང་དགུ་མཐོང་ཐུབ། མི་ཟད་དགུ་ཟད། མི་ལྟུང་དགུ་ལྟུང་། མི་འགྲོ་དགུ་འགྲོ། མི་བསྡད་དགུ་བསྡད། མི་བསྡད་དགུ་བསྡད། མི་ཉན་དགུ་ཉན། མི་ནུབ་དགུ་ནུབ་ཟེར་མང་པོ་ཞེ་པོ་ཅིག་ཡོད་རེད་པ། རེད་པ། འོ་འདུག་ཟེར་ནས་གྲངས་ཀ་རེ་བྱས་ཨང་ཀི་རེ་བྱས་ཏེ་ཁུ་དེ་མང་ཤོས་རེད་པ། འོ་དེ་མང་གང་མང་མང་རེད་པ་སྐད་ཆ་རེད། 10་ནས་ཁོ་ན་ཨང་ཀི་གཉིས་རེ་འགོ་བཙུགས་དགོས་རེད་པ་ཡ། བྱས་སོང་། ལེགས། འོ་དེ་ཡིན་དུས་ཙམ་པ་ལ་དེ་འདྲའི་རེ་བ་བྱས་ནས་ཆགས་ཡོང་གི་རེད། འོ་འདུག་ཟེར་ད་རྣམ་པ་འདི་ཟུར་ད་འདི་ན་དེ་ལ་འདི་དེ་འདྲའི་རང་བྱས་ན་དེ་འདུག་འདུག་གྲངས་ཀ་ཁུ་འདི་རེད་ཟེར་ན། ཨ་ནི་ད་ཡོད་ངག་སྒྲོན་ལ་ག་རེ་སྐྱེ་དགུ་ག་རེ་རེད། སྐྱེ་དགུ་ཡོད་དགུ་སྡུད་དགུ་དྭགས་པོ་དཀར་ཤོག་དགུ་ཟེར་ཅིག་ཡོད་རེད་ད། དགུ་རང་བྲིས་བཞག་དགོས། ར་ག་ཚོད་དགུ་བཞག་བྲིས་ཀྱི་མེད། ཤེས་སོང་། ད་ཅིག་གང་ཁོ་ངག་སྒྲོན་ལ་འདུག་ཟ་མ་ཏོག་ལ་འདུག་དཔེ་ཆ་རྙིང་པ་ལ་འདུག་ད་སྐྱེ་རྒྱུ་མ་རེད་བསམ་རེ་བྱེད་བྱེད། སྤང་བློ་བཟང་ཆེན་པོ་རེད་དེ། ཁོ་རང་ཁོ་རང་བྱེད་པ། ཁོ་རང་ཁོ་རང་མི་དགོས་པའི་དབང་གིས་མཛད་པ་ཡག་པོ་རེད་བསམ་བསམ་བྱེད་བྱེད། ཤེས་སོང་། རྗེས་སུ་ཡི་རང་བྱེད། ཨོ་ཐུགས་ཆེ་ཡོད། ཀྱང་དུ་ཡང་ག་རེ་བྱེད་ནས་བྱེད། ཤེས་སོང་། ཨོ་འདུག་བྱེད་བྱེད། ད་ཅིག་འདུག་བྱེད་ནས་ཡང་དེ་ད་ང་འགྲིག་འགྲིག་བྱེད་ཨང་ཚོ། མང་དགུ་ནི་ར་དགུ་བྱས་རེད། དེ་མང་བ་ལ་དྭགས་པོ་དཀར་ཤོག་དགུ་ཁོ་རང་རེད་དེ་ནས་སྤང་བློ་བཟང་བཟོས་བཞག་པ། ཨོ་སྤང་བློའི་ཚུལ་གསུམ་ཟེར་བ་ཞིག་ད་འདི་ག་རེ། ད་སྤྲུལ་པའི་མིང་ཆགས་སྟངས་ཟེར་ན། དབུགས་དབྱུང་གནས་དབྱུང་ད་དབྱུང་ལ་སོགས། དབྱུང་བ་ཟེར་ན་ག་རེ། བཏོན་བཞག་དབྱུང་བྱ། ཨའོ་པ་ཡ་ད་ལྗན་ལྗིན་ཕྱུང་ཕྱུང་ཞེས། ཁ་སང་ད་ལྟ་ལ་གི་གུ་ཡོད་ན། དེ་མང་པོ་ཡིན་གཅིག་མིན་ན་དེབ་རྒྱུ་འགྲོ་བ་རེད་ཡིན་པ། དབྱུང་བྱ་ལྗན་ལྗིན་ག་རེ། ཕྱུང་ཕྱུང་ཞེས་ཟེར་བྱེད་པ། ཨ་ནི་ད་ལྟ་བ་དེ་ལ་ན་ཡོད་ན་དེ་མང་པོ་ཡིན་གཅིག་མིན་ན་ང་དགོས་རེད། ང་མེད་ན་ད་ལྟ་བ་ལ་ག་རེ། ང་འགྲོ་ཐུབ་མ་རེད། ཨའོ་པ་ཡ་ད་ལྗན་ལྗིན་ན་འདུག་ཨ། མང་པོ་ག་འདུག་ཨའོ་ད་དབྱུང་ང་འདུག་ཨ། གཟུང་བྱ། འདྲེན་བྱེད་གཟུང་ང་འདུག་ཨ། འདྲེན་བྱེད་དྲང་བྱ། འདྲེན་བྱེད་དྲང་ང་འདུག་ཨ། འདྲེན་ན་འདུག་ཨ། འོ་དེ་འདྲ་འཕང་བྱ། འཕེན་བྱེད་འཕང་ང་ཡོད་ཙང་འཕེན་བྱེད་ན་འདུག་ཨ། ཅེས་སོང་། འོ་དེ་འདྲ་ཡོང་གི་ཡོད་རེད། འོ་འདུག་སེ་དབྱུང་བྱ་ལྗན་ལྗིན་ཕྱུང་ཕྱུང་ཇེ་མང་སུ་ག་རེ་མ་འདྲེས་པ་བྱེད། མ་འདྲེས་ན་འབྱུང་འབྱུང་ཕྱུང་ཟེར་བྱེད་བ། བྱས་ཙང་དབུགས་དབྱུང་དབུགས་བཏོན་པ། ཅེས་སོང་། འོ་དེ་ཟེར། གནས་དབྱུང་བ་ཟེར་ན་མི་རོ་དེ་ཁོ་རང་བསྡད་སར་མར་བཏོན་བཞག་གནས་དབྱུང་བཏང་བ་ཟེར། གཡུང་དྲུང་གཡུང་དྭགས་ག་དབྱུང་ངོ་ཟེར། གཡུང་དྲུང་ཟེར་ཙམ་པ་རི་མོ་གཅིག་མིང་། གའོ་ཡ་ཞུ་ང་གཡུང་དེ་དོན་དག་གཉིས་འགྲོ་གི་ཡོད་རེད། གཅིག་གི་དེ་བརྟན་པོ། ཧོ་ར་དང་བརྟན་པོ། གཅིག་ག་རེ་ཟེར་ངན་པ། ང་ན་ངན་པ། རིགས་ངན་པ་ལ་རིགས་དབྱུང་བ་ཟེར་གཅིག་བྱས། ཡང་གཅིག་བརྟན་པོ་ལ་ག་རེ་དབྱུང་བ་ཟེར། གཡུང་དྲུང་ཟེར་ན་བརྟན་པ་གི་ཟེར། བརྟན་པའི་རྩ་བ་ཟེར། དེ་སོང་། འོ་དེ་འདྲས་ཆུ་ཁོ་བྱས་ཟེར། དྲུང་ཟེར་ཙམ་པ་རྩ་བ་རེད། བྱས་སོང་། འོ་བརྟན་པའི་རྩ་བ་རེད་ཟེར། ང་ཚོ་གཡུང་དྲུང་ག་དུས་ནས་འཛམ་གླིང་གི་ཆོས་བརྒྱུད་ཚང་མ་དང་གང་ག་ལོག་གི་བཀྲ་ཤིས་པ་དང་བརྟན་པའི་རྩ་བ་ཞིག་འདུག་བ། ང་ཚོ་དཔེར་ན་སྒོམ་རྒྱག་པ་ཡིན་ན། ཟླ་བ་དྲུག་ཏུ་སྒོམ་རྒྱག་གི་ཡོད་ན་ལོ་གསུམ་ཕྱོགས་གསུམ་བསྡད་ཀྱི་ཡོད་ན། གདན་བསྡད་ས་ཤོར་བ། གདན་བསྡད་ས་དེ་འོག་དེ་ལ་ཡ་དང་པོ་འབྲས་ལ་སོགས་གཡུང་དྲུང་རིན་པོ་ཆེ་ཞིག་རེད། འདི་ག་རྩྭ་ཀུ་ཤ་ཅིག་འདུག་ཁ་བྲོས་བཏང་ཅིག་བསྟན་བྱས། སངས་རྒྱས་རྩྭ་ཀུ་ཤ་ཅིག་གདན་ལ་བཏིང་རྡོ་རྗེ་གདན་སངས་རྒྱས་ཚོགས་ཀྱི་གོ་སོགས་རེད་བ། འདི་ག་གདན་དེ་འདིར་བསྡད་ཡོད་དེ་ཚོ། འོ་བརྟན་པོ་གནས་ཡ་ཚོད་ད། ཁང་པའི་ནང་ལ་རྡོ་རྗེ་དང་གཡུང་དྲུང་ལ་སོགས་པ་དེ་རིན་པོ་དེར་བྲིས་ན་ཁང་པ་རྒྱུན་རིང་པོ་གནས་ཡ་ལ་ག་རེ་ཕན་ཐོགས་ཡོད་དགོས་ཟེར་དེ་ཚོ། མེ་ཏོག་དང་སྤྲིན་པ་ལ་སོགས་པ་བྲིས་པ་ཡིན་ན་སྙིང་རྗེ་པོར་བྱེད་པ་རེད། དེ་ཡིན་ན་ཡང་གྲོགས་པོ་འཇིགས་ཡས་ལ་སོགས་པ་དེ་ཚོ་ག་མ་སྐྱིད་པར་བྱེད་པ། འོ་དེ་འདྲའི་རྟགས་ཚང་མ་ལ་ཕན་ཡག་ཞིག་ཡོད་ཟེར་བས། འོ་དེ་འདྲའི་ཟུར་བྱས་ནས་དེ་བྱུག་གི་ཡོད་རེད། གཡུང་དྭགས་ཟེར་ཙམ་པ་དེ་རེད། ཁ་སང་ང་ཚོ་མི་ཡི་བདག་པོ་ཅན་ཁྱི་དང་རྟ་དང་ར་དང་ལུག་དང་བ་ཕྱུགས་དང་དྲེད་དང་བོང་བུ་དང་གཡག་དང་ བཟོ་ཡོད་རེད་བ། འདི་ལྟར་བཟོ་ཡོད་རེད་བ། འོ་འདི་སྐད་དེ་མིས་བདག་པོ་རྒྱག་ཡག་གི་དུད་འགྲོ་འབྱོར་བ་དེ་ཡིར་ག་རེ་གཡུང་དྭགས་ཟེར། མིས་བདག་པོ་མ་རྒྱག་ཡག་གི་དེ་སྐད་དུ་རི་དྭགས་ཟེར། གཡུང་དྭགས་ལྡོག་ཕྱོགས་དེ་ག་རེ་རི་དྭགས་རེད་ཤེས་སོང་། འོ་འདི་ཟེར། དགོ་བ་དང་གནའ་བ་དང་ཤ་བ་དང་ཡོད་རེད་བ། གླ་བ་དང་ཟེར། འོ་དེ་འདྲ་མིས་བདག་པོ་མ་རྒྱག་མི་ལ་མི་མཁོ་ཡག་ཤེས་སོང་། འོ་རི་ལ་བསྡད་མཁན་དེ་ག་རེ་རི་དྭགས་བྱས། མིས་བདག་པོ་རྒྱག་གཡུང་དྭགས་ཟེར། བྱས་ཙང་འདི་ཧ་གོ་ན་ཡག་པོ་ཡོད་རེད་དེ། ད་ལྟ་domestic life དང་wild type ཟེར་ཡོད་རེད་བ། དེ་ཊི་སི་ཝི་དང་ཁོ་ཚོ་དམ་ས་དུ་ཚིག་མཛོད་བཟོས་ཞུ་ད་བདག་ཡོད་སེམས་ཅན་དང་བདག་མེད་སེམས་ཅན་ལ་བཤད་བཤད། ཌོ་མེ་སི་ཊིག་དང་བདག་པོ་ཡོད་པ་བྱས། གཞན་པ་བདག་མེད་དེ། ཤེས་དངོས་གནས་ཟེར་ཁོ་ཚོས་བོད་པའི་ཚིག་ཕྱུག་མོའི་རྟགས་བསྟན་པ་རེད་བ། དེ་སོང་ཨིན་ཇི་དེ་ཡག་པོ་བྱས། ཅི་ཙམ་བོད་པ་ཤེས་པ་གང་ཞིག་ལ་དོན་དག་དེ་གོ་བྱས། བདག་ཡོད་སེམས་ཅན་བདག་མེད་སེམས་ཅན་ལབ་བཞག་འདུག་བ། ཅི་དངོས་གནས་ཅི་དགོངས་དོན་ག་ལབ་དང་། རི་དྭགས་དང་གཡུང་དྭགས་ཚིག་ཡོད་རེད། ང་ཚོ་དེ་འདྲ་ཡག་པོ་འབྱོར་བ། བཟོ་དགོས་ཡ་ཅག་དགོས་པ། འོ་འདི་བྱས་བྱས། ཁ་སང་འདི་སྐད་དེ་མི་ཡིན་ན་ལྷིང་ཆགས་པོ་དེ་འདྲ་ཡོད་རེད་བ། ཨ་ནི་གཡུང་དྭགས་ཟེར། ཨ་འདུག་ཟེར་ཕུག་ཡོད་རེད། ཡ་ཡོང་འདུག་ཟེར། དུ་ཅི་ཏོ་ནི་ར་ཏོ་དེ་ཟེར། ཨ་ནི་འོ་ས་དུས་ཏུ་ན་ར་ཏོ་བྱས། ས་དུས་ཏུ་ན་ར་ཏོ་ཟེར་འདིར་ད། ས་དེ་མཁྲེགས་པོ་ཟིན་ཆགས་ཆགས་རེད། དེ་ར་དང་རྡོག་ར་དང་རྡོག་ཐོ་ཟེར་ཡོད་མ་རེད། སོ་ལིཌ་ཊའིབ་རྡོག་ཐོ་རེད། ར་རྡོག་ཐོ་ཟེར་གྱི་དེ་ག་རེ་རེད། རྗེས་འཇུག་ག་དེ་ཕྱིན་ན་ག་ཆགས་སོང་། ར་རྡོ་ཆགས་ཡོད། དེ་རྡོ་ཟེར་ན་རྡོག་ཐོ་རེད་གོ་གི་འདུག་ཕྱིན་ན་རྡོ་ལེབ་ལེབ་དེ་འདྲ་ཡོང་གི་རེད། ནར་ནར་དེ་འདྲ་ཡོང་གི་རེད། ཟུར་ཟུར་དེ་འདྲ་ཡོང་གི་རེད། དེ་ཡོང་གི་རེད། ནི་ཕྱིན་ན་རྡོ་ཟེར་མཁྲེགས་པོ་རེ་རེ་ཆོས་མཚུངས་དང་སོ་ལིཌ་ཊའིབ་ཅིག་ལ་ཡང་ཁྲོ་ཟེར་ཅིག་ཨ་རེ་ཁྲོ་པ་ཏར་ག་ཚོ་ཨེ་ཁྲོ་སུ་ཅའོ་ཏོ་ཟེར་སོ་ལིཌ་ཡོད་རེད་པ། དེ་འདྲ་གི་ས་ཆ་ཤིན་གོར་ས་ཞིག་བ་ད་རྡོག་ཐོ་ཤེས་ཟེར། དེ་འདྲའི་ཟུར་ཟེར་དེ་འདྲ་ཞིག་སྒུག་ཡོད་རེད་པ། ཤེས་སོང་། ཨ་ནི་རྡོ་ཐམས་ཅད་རྒྱལ་པོར་ཡིན་ཙང་རྡོ་རྗེ་ཟེར་བ་ཅི་ར་ཡོད་རེད་པ། དུ་ཅི་ཏོའང་དེ་བཞིན་ལ་བྱས་པས། ཤུགས་རྡོ་བ་ནི་བར་དོ་ཤུགས་རྡོ་བ་ཤུགས་མཉམ་པ། ང་གཉིས་སྡུག་རེད། ཤེས་སོང་། ང་གཉིས་ཤུགས་མཉམ་གི་རེད། ཅི་ལྟར་རྡོ་བ་ཟེར་ཏེ་འཕེལ་བ་མཉམ་པ་རེད་པ། དེའི་སྐབས་སུ་ག་རེ་མཉམ་པ་འདུག་ཟེར་འདུག་གོ། ཡང་འོ་འདི་འདི་གོ་ཟེར། ཨ་ནི། དེ་ནས་ཡང་། ཨའོ་ད་ན་རྡོ་ཟེར་ན། ཨ་ནི། རྡོ་བ་རྡོ་བ་ཟེར་ན་དཔེ་སྤྱང་པོ་གྲུང་པོ། ཨའོ་རྡོ་བ་ཟེར་ན། རྡོ་མེད་ཟེར་ན་ཨ་ནི་ཀླད་པ་མེད་མཁན། ཕོ་རྡོ་མེད་ཟེར་ཁྱེད་ཚོ། རྟ་རྡོ་བ་ཅང་ཤེས་ཟེར་ཡོང་གི་ཡོད་རེད། ཨ་དེ་ཨ་མའོ་ད་ན་རྡོ་དེ་ཚུར་དེར་རྡོ་ཡོད་རེད་པ། དེ་དེ་གོ་ཡོད་དེ་དེ་མོ་བ་བྱེད་བྱེད། ད་དེ་ནས་ཡང་མ་ཞུས་པ་ཡིན་ན། བྲབ་པའི་ལྕགས་ནི་ལྕགས་ཀྱང་ལ་བྲབ་པ་ཟེར་བརྒྱབ་པ་དེ་འདྲས། རྟ་ལྕག་ཡོད་པ། རྟ་ལྕག་སྤུ་གུ་པི་ཏི་ར་བ་དེ་འདྲས་ད། དེ་འདྲས་པའིབ་ར་བ་དེ་འདྲས་ད། གློག་སྐུད་པ་ཡོད་པ། འོ་དེ་འདྲས་ར་བ་དེ་འདྲས་ད་བྱེད་ཀྱི་ཡོད་ན། ཨ་སྤུ་གུ་ཁ་ལ་མ་ཉན་པ་དང་ཉན་གྱི་མི་འདུག་ཏན་ཏན་ཤིན་ནི་ཟེར་བ། རྒྱབ་ལོག་རྒྱབ་ནས་ཁ་བ་ཅིག་རྡུང་ཡ་ཡོད་དེ་ལ་ག་རེ། བྲབ་པ་ལྕགས་ཀྱི་བྲབ་པ་ལྕགས་ཀྱི་རྡུང་བྱ་ཤེས་སོང་། འོ་འདུག་ཟེར། ལ་དེ་ལ་ལྕགས་ལ་ལྕགས་པོ་ཟེར་ན་ཁ་ཚགས་ཚུད་པོ་བྱས་ཤིང་། ལམ་ཁ་ལ་ལྕགས་པོ་བྱས་ཨ། ཅ་ལག་བརླག་ཡོང་ད་ཟེར་བ། འོ་དེ་འདྲས་སུ་ཡོད་རེད་པ། དེ་ལྕགས་པོ་བྱས། ངས་སྤུ་གུ་དེ་ལ་ལྕགས་པོ་བྱས། རྐུ་མ་རྒྱག་རོགས་ཟེར། ལྕགས་སྐུད་རྒྱག་རོགས་བྱས། ཀོ་ལྕགས་རྒྱག་རོགས་བྱས། ལྕགས་རྒྱག་རོགས་བྱས། རྐུ་མ་རྒྱག་རོགས་ཟེར་བ། འོ་དེ། འགྲམ་ལྕག་ཟེར་ན་ག་རེ། སྤུ་གུ་དེ་སློབ་སྦྱོང་མ་བྱས་ཁ་ཉན་མི་འདུག་འགྲམ་པ་གཅིག་རྒྱག་བྱས་ན་ཁོ་ལྕགས་པོ་ཆགས་ཀྱི་ཡོང་གི་རེད་པ། འགྲམ་ལྕག་ཟེར། འགྲམ་པའི་མིང་གི་རྣམ་གྲངས། ལ། ད་ལྟ་ད་ལ་ལྡན་པ། མའོ་ད་ན་ལྡན་པ་དེ་དྭངས་མ་རེད། དྭངས་མ་རེད་དེ་ཡང་ལ་ད་ལྟ་འདི་ལ་ལྡན་པ་དེ་ན་འོན་འདྲེ་ལྡན་པ་དེ་གོ་ཡ་ཉེན་ཁ་འདུག་བ། དེ་ལ་མའོ་ད་ན་འདི་ལ་ཨ་ནི་ལྡན་ལྕག་ཟེར་འདུག་བ། ལྡན་པ་འགྲམ་ལྕག་ལྡན་ལྕག་ཟེར། ལྡན་པ་དང་འགྲམ་པ་དེ་མིང་རྣམ་གྲངས་བཤད། ལྡན་པ་དེ་དུས་མའོ་ད་ན་ལྡན་ད་ལ་ད་འདི་ག་རྒྱག་གོ་རེད། འདི་མ་ཀུན་གྱི་རེད། མིང་གི་མིང་གི་ཆ་ཤས་ཕར་ཞིག་མང་པོ་འཇུག་འདུག་བ། ཁྱེད་རང་། འོ་དེ་འཇུག་ཚེ། ད་རྟ་ལྕག་རྟ་ལ་རྒྱག་གོ་རྟ་ཞོན་དུས་རྟ་མགྱོགས་པོ་རྟ་ལ་རྒྱག་རྟ་ལྕགས་པོ་ཆེ་བ་ལ་རྟ་ལྕག་ཟེར་སོང་། འོ་དེ་འདྲས་ཟེར་ནས་དེ་ལ་ཡང་འཇུག་མེད་པ་བྱས། ཟེར་སོང་། ལྕགས་པོ་ཆེ་ཟེར་ནས་ཡང་འཇུག་མེད་པ་བྱས། ད་གསེར་དངུལ་ཟངས་ལྕགས་ལྕགས་ཡོད་ལོ་ཧ་ཡོད་པ། འོ་དེ་ལས་མཚོན་ཆའི་ལྕགས་ལ་ཡང་འཇུག་ཡོད་བྱས་པ་རེད། ཏྲ་ག་དང་ཇུ་ཏི་མི་པ་ཏྲ། ལོ་ཧེ་མི་ཏྲ་ཏྲ། ཨ་ཏི་མི་ན་ཏྲ་ཅ་ཅ་མ་ཅིག་ཡོད་ཟེར་ཞིག་ལབ་འདུག་དེ་ལལ་བ་དུ་ན་ཏྲ་རེད་ཟེར་ཅིག་ཅིག་ཅིག་ག་རེ་ཅིག་ཅིག་བཤད་འདུག་དེ་ན་ཏྲ་པ་ཏྲ་ག་ཏྲ་ཏྲ་ཟེར་ཡོད་རེད་བ། དེ་འདྲ་པོ་བཤད་བྱས་བྱས་ཤེས་སོང་། ཡང་འདུག་ཟེར་བྱས་ཁོ་ཀ་བི་ཏ་ག་རེ་བརྩམས་ཆོག་རེད་བ། སྙན་ངག་གི་བཅས་རྒྱན་ལ་རེད་བ། འདུག་ཟེར་བྱས། ད་ང་ཅག་ཁོ་ཅག་ཟེར་ང་རང་ཚོ་ཟེར་ཆོག་ཚོ་ཟེར་ཆོག་དེ་ཅག་ག་ཅག་རང་འདུག་རེད་བ། འདུག་ཟེར། ཕྱི་ནང་ཟང་ཐལ་ཟང་ཐལ་ལ་ཟེར། ཟང་ཐལ་ཟེར་ཐད་ཀར་སྒྲིབ་གཡོགས་དང་བྲལ་བ། ཐ་དང་ཐད་ཀར་ཀར་ཐད་ཀར། ཤེས་སོང་། ཐད་ཀར་ཟེར་ཟང་ཐལ་ཟེར། ཟང་ཐལ་རིག་པའི་ཡེ་ཤེས་ཟེར་ན་དཔེ་སེམས་ཁོ་རང་ལ་ཐད་ཀར་གྱི་མ་བཅོས་པའི་སེམས་སྦྱོར་བ། རེད་བ། འོ་འདི་འདྲ་བོ་ཞིག་ཟེར་རོ། ཤེས་སོང་། ཟང་ཐལ་ཟེར་བྱས། ཟང་ཐལ་རིག་པའི་ཡེ་ཤེས་བྱས་བྱས་འདི། དཔེར་ན་ང་ཚོ་སེམས་ཁོ་རང་བཅོས་མ་མེད་པའི་སེམས་ཁོ་རང་གནས་ལུགས་འདི་ག་རེ་ཟེར་སྟོང་པ་ཉིད་པ་འོད་གསལ་བའི་རང་བཞིན་ཡིན་པ་ཞིག་རེད་བ། འོ་དེ་འདྲས་བྱས་འདི་སྐྱོང་བ་རེད། ཟང་ཐལ་རིག་པའི་ཡེ་ཤེས་ཟེར། ཨ་ནི་དགོངས་པ་ཟང་ཐལ་ཟེར། ཤེས་སོང་། འོ་དེ་འདྲས་གདམས་ངག་དེ་རེད། མིང་དེ་རེད། དེ་ཡོང་གི་རེད། ཤེས་སོང་། གནས་ཚུལ་བྱས། བྱས་ཙང་དེ་ལ་ཡང་འཇུག་རྒྱུ་མེད་པ་བྱས། ཟང་ཐལ་ཐད་ཀར། ཟང་ཐལ་དུ་འགྲོ་བ་ཟེར་ན་ཐད་ཀར་འགྲོ་བ་ཟེར། གཅིག་པོས་མ་གཏོགས་ཟང་ཐལ་དུ་འགྲོ་བ་ཟེར། ཤེས་སོང་། ཟང་ཐལ་དུ་ཤེས་པ་ཐད་ཀར་ཐད་ཀར་ཤེས་པ། ཤེས་སོང་། ཟང་ཐལ་དུ་མཐོང་ཐད་ཀར་མཐོང་། སྒྲིབ་གཡོགས་མེད་པ་བྱས་ཤེས་སོང་། རྒྱ་གར་མཁས་པ་དེ་ཚོ་དང་ཕྱི་རྒྱལ་མཁས་པ་དེ་ཚོ་ མི་ཤེས་བལྟས་དང་པོ་བོད་སྐད་རུ་བལྟས་སྦྱང་། ད་བོད་སྐད་གཅིག་པོ་མ་རེད། འཛམ་གླིང་སྐད་ཚང་མ་ཁོ་ཚོས་སྦྱང་དགོས། མཁས་པ་ཚོ་ཡིན་གསུངས་སོང་། རྗེས་མ་དེ་ཌིག་ཤི་ན་རི་བལྟས་བྱས་བསྒྱུར། ཨ་ནི་མི་ལ་ཞེ་དྲག་སྐད་ཆ་མ་དྲིས་བྱས། བྱས་ཙང་རྒྱ་གར་གྱི་དཔེ་མཁས་པ་སྐད་གྲགས་ཆེན་པོ་ཞེ་པོ་ཞིག་ད་20th century ཡོད་ན་མེད་ན་ཅིག་ར་ཧུལ་སང་ཀྲི་ཏན་ཅིག་ཁྲིད་ཀྱི་འདུག་བ། འཛམ་བུ་གླིང་སྐད་ག་ན་ཁོ་50ཡིན་ན་ཅིག་ཅིག་ཤེས་དགོས་ལབ་བསྡད་ཀྱི་འདུག་བ། བོད་ལ་ཡོང་ཤག་རེད་བ། དགེ་འདུན་ཆོས་འཕེལ་ལོག་པར་ཁྲིད་བྱས་རེད་བ། དེ་ར་ཧུལ་སང་ཀྲི་ཏན་གྱིས་ཁོ་རང་གི་དཔེ་ཆ་དེ་བསྒྱུར་ཤག་དེ་ན་ཟངས་གཏེར་ག་རེ་བསྒྱུར་རེད། ཏ་མར་ཅུན། ཟངས་ཟེར་ན་ཏ་མར་བྱས། ཐ་ལ་དེ་ཅུན་ཟེར་རྒྱུ་ཏ་མར་ཅུན་ལབ་བྱས་དེ་ཁོ་གོ་མ་ག་རེད་བ། ཟངས་ང་སའི་ཟངས་གོ་རེད་བ། འོ་དེ་འདྲ་ཡིན་གོ་ཤེས་སོང་། འོ་དེ་འདྲ་བྱེད་མཚམས་མཚམས་ལ་གོ་བ་ཐོག་ལ་གླེང་གི་ཡོད་རེད། མཁས་པ་ཆེན་པོ་རེད་དེ། རིན་ཆེན་སྲང་ལ་ཡང་བཅུད་ཡོད་བྱས་བ། ཏུ་སེ་ཏུ་བྱས། ཚོན་མདོག་ནག་ནི་ནག་རྐྱང་ལ་བྱས། ཤིང་གི་ནགས་ལ་ཡང་བཅུད་ནགས་ཚལ་བྱས་བྱས། རྣམ་གཞག་ཉིན་ཞག་ཞག་རྐྱང་ལ་བྱས། ཞག་རྩི་ཡོད་རེད་པ། འོ་འདུག་བྱས། ཉིན་ཞག་གཅིག་ཟེར་རོགས་བྱས། ཞགས་པ་སྐྱེ། པ་ཤན་ཡོད་རེད་པ། འོ་འདུག་བྱས། ཐ་སྐྱེར་ཞགས་པ་སྐྱེ་ཟེར་ཡོད་རེད་པ། བཅིང་བྱ་འཆིང་བྱེད་བཅིངས་ཟེར་བྱས། ཞགས་པ། ཡང་བཅུད་ཡོད་བྱས་པས། དེང་དུས་གནས་སྐབས་དེང་རྐྱང་ལ་དེང་ཟེར་ན་དེང་དུས་དེང་སྐབས་ཟེར་ཡོད་རེད་པ། ཚིག་དེང་ཟེར་འགྲོ་བ། དུ་བ། དེང་ཞིག་དེང་ཞིག་ད། ཚུར། ཕར་དེང་ཞིག་ཟེར་དུ་བ། ཕར་རྒྱུགས་ཤིག་ཟེར་བ། ཕྱིར་དེང་ཞིག་ཕར་སོང་ཕར་སོང་ཕར་སོང་ཟེར་ད། ཕྱིར་སོང་ཞིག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 ་དེང་ཞིག་དེང་ཞིག་ཟེར་བ། ཤེས་སོང་། འོ་དེ་ཕྱིར་དེང་ཕྱིར་སོང་བ། དེང་ཞིག་ཟེར་ན་སོང་ཞིག་ཟེར་བ། ཡང་བཅུད་ཡོད། ཅེས་པ་རེད། མིང་བརྗོད་གང་ཡང་གང་རྐྱང་ཟེར། མིང་བརྗོད་པ་དང་ག་རེ་གང་ཡང་གང་རེད་ཟེར་བ་གང་ཡིན་ཟེར་གང་རྐྱང་ལ་བྱེད། གངས་རིའི་གངས་ལ་ཡང་བཅུད་གངས་ང་སའི་གངས་བྱེད་པ། ཤུག་སྡོང་ཤུག་པ་ཤུག་རྐྱང་ལ་བྱེད་རེད། ཤིང་ཤུག་པ་ཟེར་བྱས། ང་ཚོ་དེ་ཤུག་པ་དེ་ག་རེ། འབྲས་ལྗོངས་བྱང་ཕྱོགས་དུ་བ་ཞིག་གཅིག་རེད། དེ་བཅད་ནས་ཤུག་པ་འབྱོར་བ། དེ་བཅད་བྱས་ནས་ཨ་ནི་ཀ་ལོན་སྦུག་དུ་བ་ཁོ་ཚོ་ཊག་ཊག་ཁྱེར་འགྲོ་རེད། ཊག་ཊག་ཁྱེར་ནས་ཀ་ལོན་སྦུག་དུ་ཁོ་ཚོ་མ་དུམ་བུ་མང་པོ་མ་ཤིན་གྱི་དུམ་བུ་མང་པོ་གཏུབ། གཏུབ་ཚར་རྗེས་ཡང་མ་ཤིན་གཅིག་ནང་བཏང་ནས་ཁོ་ཚོ་ཞིབ་ཞིབ་བཟོས་བཞག་འདུག་བ། ཞིབ་ཞིབ་བཟོས་འདི་ག་ཅིག་ལ་སྤོས་བཟོས་བཞག་འདུག་བ། སྦྱོར་རྟ་ཞེ་དྲག་མ་བྱས་བྱས་རྒྱུ་དེ་ཡག་པོ་རེད། ང་ཤུག་པ་རེད། ཡིན་ནའི་དྲི་མ་རྒྱུན་མི་འདུག་ཀ་ལོན་སྦུག་འདུག་ད་མེ་སོར་དེ་བ་སོ་རྒྱུ་ཆ་ངོ་མ་ཁོ་རང་ག་ནས་ཡིན་པས་ཁོ་ཚོས་དེ་ལ་རྩི་མ་ག་ནས་ད་ཤུག་ཤུག་ཅིག་དྲི་མ་ཞུ་འདུག་བ། འོ་དེ་རེད། ཁོ་ཚོ་ཡང་ཞེ་དྲག་བླུགས་བླུགས་འདུག་བ། འོ་དེ་འདྲ་བྱས་ཤུག་པ་ཟེར་བྱས། ཨ་ནི་ང་ཚོས་དེ་བ་པ་མར་ཆུ་ཆུ་འདུག་བ། མོར་ཕང་གི་ཟེར་ར་ཤུག་ལུག་ཤུག་ཟེར། རྒྱ་ཤུག་ཟེར་དུས་ཙམ་དེ་ཟེར་བ་ལ་རྒྱ་ཤུག་ཟེར་ཚེ་དེ་བ་དེ་རིང་ང་ཚོ་ཤིང་ཏོག་དེ་བ་ཤིང་སྡོང་གཅིག་འདུག་ཕ་གི་ཐང་ད་ག་ཤིང་སྡོང་ཁ་ཤས་འདུག་ལོ་མ་ཆུང་ཆུང་ཤིང་སྡོང་ལོ་མ་ཆུང་ཆུང་བྱས་ཚེར་མ་ཡོད། དེའི་ཁར་ཤིང་ཏོག་ག་རེ་མཐེ་བོང་དེ་ག་སོ་རིལ་རིལ་ཟ་བཞིན་པས། རྒྱ་གར་བེར་ཅིག་ཡོད་བེར། འོ་བེར་དེ་བོད་སྐད་ད་ག་རེ་བརྗོད་རེད། བོད་སྐད་ད་རྒྱ་ཤུག་བརྗོད་རེད། ར་ག་ད་ག་རྒྱ་དེ་ཤུག་ཤུག་མ་ཡི་ཐུག་ད་རྒྱ་ཤུག་ཚི་གུ་ཙམ་རིལ་བུ་ཙམ་ཟེར་འདུག་འོ་དེ་སཾ་སྐྲྀཏ་ག་རེ་བ་ད་རི། བ་ད་ར་གུ་རི། ཧིན་དི་ཐོག་ག་རེ་བེར། ཅེས་སོ། དེ་ཙམ་ཡང་རྟོགས་བརྗོད་དཔག་བསམ་འཁྲི་ད་ལོ་ཙཱ་བ་ཁ་ཤས་ཀྱིས་ཤིང་ཏོག་དེ་མིང་ཙམ་ག་རེ་རྒྱ་ཤུག་གླིང་སྒྲུབ་བྱས། བ་ད་རི་བདུད་ཟེར་སྦྱོར་བ་ཁ་ཤས་ཀྱིས་ག་རེ་རྒྱ་ཤུག་གླིང་སྒྲུབ་བྱས། ཁ་ཤས་རྒྱ་ཤུག་གླིང་ཟེར། ཁ་ཤས་ཧ་མ་གོ་ཡོད་ན་ཚིག་དེ་ཚང་ཚིག་དང་ག་རེ་བ་ད་རི་གླིང་ཟེར། འོ་དེ་ཡང་བཤད་དོ། འོ་འདི་རུ་བྱས། འོ་དེ་ལས་ཡང་ང་ཚོ་རྒྱ་ཤུག་འདི་རེད་ད། འོང་པས་འོང་ཙང་ཕོ་ཁ་ལ་ཧོབ་ཁ་ལ་ང་ཚོ་དེ་བ་ལས་སྤང་ཁ་དེ་བ་ལྟ་བའི་ཤུག་པ་ཆུང་ཆུང་འདུག་བ། འདི་ལ་བོད་ལ་རྒྱ་ཤུག་རྒྱ་ཤུག་འདི་མ་རེད། དེ་སོང་འདུག་ཟེར། ཤུག་སྡོང་ཤུག་པ། བོད་དེ་བ་རིགས་ག་ལ་ཡང་ཤུག་པ་གཅིག་རེད། དེ་དཔེ་ཁ་ཡ་སྡོང་པོ་ཆུང་ཆུང་གོང་བ་རུ་དེ་འདྲ་སྐྱེས་བསྡད་ཀྱི་རེད། འདི་གཅིག་ག་ལ་ཡ་ཁུ་བྱུག་ལ་འདི་ག་དེ་སྐད་རྒྱག་གི་རེད་པ། བྱས་བོད་གཏམ་དཔེ་འཇོག་རེད། ལྷ་བྱ་ཁུ་བྱུག་སྔོན་པོ་ས་མི་ཡུལ་ཤར་ནས་མི་ཡུལ་འགྲིམ། ས་མི་ཡུལ་སྐྱེ་བ་མ་ཡིན་ཀྱང་། ཤིང་ཤུག་པ་ང་ནི་སྔོན་ལས་རེད་ཟེར་བྱས་སོང་། འོ་དེ་འདྲས་བྱིན་པ། གཏམ་དཔེ་རུ་འདྲ་ཡ་རུ་ད་ག་ལ་ལས་ཀྱི་དབང་གིས་དེབ་རེ་དོང་དོར་བྱས་བྱས་སོང་། ཡ་དེ་འགྲིག་བྱས་ཨ་ནི་ཤུག་རྐྱང་ལ་བྱས། སྟོབས་ལྡན་ཤུགས་ལ་ཡང་འཇུག་ཡོད། ཤུགས་ཆེན་པོ་ཡོད་པ་ཞིག་རེད་བ། ཤུགས་ཀྱིས་བསྟན་པ་ཟེར་ན་ཁོ་རང་ཚིག་གི་ནུས་པས་བསྟན་པ་ཟེར་ཁོ་ད་ཤུགས་ལྡན་ཟེར་ན་རྗེས་ལ་བསྟན་པ་ག་རེ། ཚིག་གི་ནུས་པས་དོན་དག་དེ་སྟེང་དུ་ཟེར་ཤུགས་ཀྱིས་བསྟན་པ་དེ་ཚོ་འོ་འདུག་ཟེར་བྱས། དངོས་སུ་ཚིག་ཁོ་རང་གསལ་མི་ནི། སེམས་ཅན་ལུག་ནི་ལུག་རྐྱང་ལ་བྱ་རེད། ལུག་ཟེར། གཅིག་དེ་ལུག་རྒྱབ་པ་ཟེར་ན་སྐུ་དེ་འདྲ་མར་ནས་བཞུར། གསེར་དང་དངུལ་ཟངས་ལ་སོགས་ཡོད་རེད་པ། ཨ་ནི་མེ་ཚ་བོ་བཟོས་ཏེ་ས་ལ་དེ་འདྲ་སྐུ་པར་ཆས་བཟོས་དེ་ག་བླུགས་བྱས། ཨ་ནི་སྐུ་རྗེས་ཟེར་བ་དེ་ལུག་རྒྱབ་པ་ཟེར། སྐུ་ལུག་མ་ཟེར། དེ་ནས་མེ་བརྡུང་ཡ་ཡོད་རེད་པ། དེ་བརྡུང་བ་ཟེར་བ། འོ་འདི་ཚོ་བྱས་བྱས། འདི་གཅིག་བྱས། ཞེ་སའི་ལ་ལ་ཡང་འཇུག་ཡོད། ལོ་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 ཟེར་སྦྱོར་བ། ཕྱི་ཕྱི་ནང་དཔེ་ཆ་རྙིང་པ་ན་ལ་དེ་ཡག་མི་དེ་ཡིན་གྱི་དོན་དག་བྱས་ཁྱེད་སོང་། སངས་རྒྱས་ཡར་ཞུ། སངས་རྒྱས་ལ་ཡ། ཁྱོད་སུ་ཡིན་ཟེར། བདག་རབ་འབྱོར་ལགས་ཟེར་བ། ད་རབ་འབྱོར་དང་ཀུན་དགའ་བོ་གཉིས་བར་ལ་ཁྱེད་ན་ཁྱོད་སུ་ཡིན་ཟེར། ང་ཀུན་དགའ་བོ་ཡིན་ཟེར། ཁྱོད་སུ་ཡིན་ཟེར། ང་རབ་འབྱོར་ཡིན་ཟེར། ཡར་ཞུ་དུས་ལགས་ཟེར། མར་ཞུ་དུས་ག་རེ། གསུང་རྒྱུ་རྩ་བ་ཕན་ཚུན་ཡིན་ཟེར་བ། བྱས་ཙང་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་ག་རེ་ཡིན་པར་གསུངས་ཟེར་གྱི་སྐོར་བ། ད་དེ་རྒྱལ་པོ་ བདེ་སྤྱོད་ལ་རླུང་འཁྲུགས་ལྡང་གི་ཡོད་པའི་བཟོ་འདྲ་ཡིན་ཙང་རྒྱལ་པོར་ཞེ་ས་བྱས་ཏེ་ལགས་པར་གསུངས། འདུག་བ། བྱས་ཙང་བཤེས་སྤྲིང་གི་ཚིག་གང་ལགས་པར་ལགས་པར་གསུངས་འདུག་ཁ་ཤས་འདི་མ་གོ་བྱས་དེ་བདེ་མོ་རྐྱེན་གྱིས་ལེགས་པར་གསུངས་ཟེར། བྱས་ཙང་འོ་དེ་འདྲ་བྱུང་གི་ཡོད་རེད། ད་དེ་རིང་བ་ད་ཨ་ནི་མི་དེ་མིང་དེ་ལས་ཞེ་ས་ལགས་དང་ལགས་རྒྱག་གི་ཡོད་རེད་པ། འོ་དེ་བྱས་བྱས། ཨ་ནི་ང་ཚོ་བོད་ཡིན་ན་སྐུ་ངོ་དང་ལྕམ་སྐུ་ཞབས་ཟེར་ད་ལགས་ལབ་གི་མ་རེད། ད་རིན་པོ་ཆེ་སྐུ་ངོ་ལྕམ་སྐུ་ཞབས་ཟེར་ནས་ལགས་རྒྱག་གི་མ། ལགས་རྒྱབ་ན་ད་ནས་མ་པ་ནི་བུ་ངོ་སྐྱོན་པ་རེད་ཟེར་གི་ཡོད་རེད། ལགས་དེ་ད་ཞེ་ས་འོ་འོ་ཅི་རེད་ཅི་རེད་ད་དཀྱུས་མ་རེད། ཁོ་ལ་ལྕམ་སྐུ་ཞབས་ཟེར་རིན་པོ་ཆེ་ཟེར་སྐུ་ངོ་ཟེར་སྐུ་ངོ་ལྕམ་སྐུ་ཞབས་ཟེར་རིན་པོ་ཆེ་ཟེར་འདི་གོ་རེད། ད་མ་ཤེས་སྐུ་ངོ་ལགས་ལྕམ་སྐུ་ཞབས་ལགས་རིན་པོ་ཆེ་ལགས་ཟེར་ལུགས་དོ། དེ་དེ་གྲོང་གསེབ་ཞིབ་གཏིང་བ་དེ་འདྲ་དུས་ཙམ་ཁོ་ཚོས་ད་དེ་དེ་གྲོང་གསེབ་གྲོང་གསེབ་རང་རེད་ཤག་དེ་པ་ཨ་མ་དེ་ཚོ་ཁོ་ཚོ་ནང་དེ་ཞེ་ས་རྒྱུ་མེད་མི་ཤེས་ཞེ་སར་ཟིག་བ་འདི་སོ་དེ་ནས་ཁོ་ལགས་རྒྱུ་རྒྱ་ཡོད་མ་རེད། ད་དེ་ཤེས་ཀྱི་ཚོ་ཆར་རྒྱག་གི་རེད། ད་ཆ་ཚང་ཟེར་ལུགས་དང་རིན་པོ་ཆེ་ལགས་ཟེར་རོ། དེ་དེ་སྐུ་ངོ་ལགས་ཟེར་ལྕམ་སྐུ་ཞབས་ལགས་ཟེར་ལུགས་དེ་ལ་རྒྱུ་ཡོད་མ་རེད། ཁོ་ལྕམ་སྐུ་ཞབས་དང་རིན་པོ་ཆེ་དང་དཔེ་སྐུ་ངོ་ཟེར་ཁོ་རང་དཔེ་ཤེས་ཙམ་པ་ཞིག་རེད། ཁྱེད་སོང་འདུག་ཟེར་བྱས་བྱས་པའི་སྐྱེས་པ་ཡིན་ན། ཨ་ནི་རབ་མཆོག་རབ་འབྲིང་རབ་རྐྱང་དེ་རབ་ཏུ་མཆོག་སྐྱེས་བུ་རབ་དང་འབྲིང་ཟེར་ཡོད་རེད་པ། སྐྱེས་བུ་རབ་འབྲིང་ཟེར་རབ་རྐྱང་ཟེར། ཚེ་རབས་རབ་པ་ཟེར་རིམ་པ། ཚེའི་རིམ་པ་ཟེར་སྐྱེས་པའི་རིམ་པ་ཟེར་ཡོད་རེད་པ། ཡང་འཇུག་རྒྱལ་རབས་དང་བྱུང་རབས་དང་། མི་རབས་དང་ཡ་རབས་མ་རབས་སྤྱོད་པས་ཞེས་ལུང་པ་གང་ཡིན་སྐད་ཀྱིས་ཤེས་ཟེར། བཟང་རག་རག་ལས་རག་རྐྱང་ལ་ཟེར། ད་དེ་ཟ་བཟང་རག་བཟང་ང་ཟེར་བཟང་བྲིས་ཨ། དེ་ཚེ་ཁོ་རེ་དེ་དཔེ་ཀྱང་ནོར་རེད། ཟངས་དཀར་པོ་རག་འབྱོར་བ། རག་དེ་སེར་པོ་རེད། རག་དེ་གསེར་དང་ནོར་ཡོང་གི་རེད། ཟངས་དེ་དམར་པོ་ཡོང་གི་རེད་པ། དེ་གི་རག་དེ་ནི་རག་དང་གསེར་གཉིས་ནོར། གསེར་དང་རག་གན་ནོར་ན་ཟེར་རོ། གཡུ་དང་དོ་ལེ་ནོར་ན་ཟེར་ཡོང་འདུག་བ། འོ་འདུག་ཟེར་ཟེར་རག་རྐྱང་བྱས། ཕྲ་བ་དང་རགས་པ་ཟེར་ག་རེ་ཆེན་པོ་ཙམ་ཞིག་རེད་པ། རགས་པ་ཙམ་ཞིག་ན་ཟེར་རྡོག་རྡོག་ཆེ་བ་ཙམ་ཞིག་ན་ཟེར་རོ། ཟེར་རོ་འདུག་ཟེར་བྱས། ཆེ་ལོང་། རགས་པ་དང་ཆེ་ལོང་ཆ་དང་པོ་ཆེ་ལ་ནི་ལོང་ཆེ་ལོང་། དེ་ལས་ཆེ་ལོང་དུས་ནས་ནི་ལས་ཀྱི་ལམ་ནི་ག་རེ། ཁྲུ་གསུམ་ཟེར་བ་དེ་ཨོ་ཏ་རིག་ཟེར་བ། ཨོ་ཏ་རིག་ཟེར་དེ་རགས་པ་ཟེར་རྒྱུ་གོ་རེད་ལ་ཆེ་ལོང་ཟེར་རྒྱུ་གོ་རེད། ཆེ་ལོང་འོ་ཐུག་ཟེར་ནི་དེ་འདྲས་བྱས་ནི་རགས་པ་དེ་ད་ཆེན་པོ་དེ་ཁྲ་བོ་ཁྲ་བོ་མ་ཤེས་པས་ན་བྱས་ཨ་ནི་ཁྲུ་རེད། ཁྲ་བོ་ཁྲ་བོ་ཤེས་ན་ལས་ཁོ་རང་ནང་དབྱེ་བ་མང་པོ་ཡོད་རེད་པ། ཡོང་རྒྱུ་ཡོད་ཕྱིར། ཆམ་ལ་ཕབ་པ་ཕམ་བྱེད། ཆམ་ལ་ཕབ་པ་ཟེར་ཕམ་པར་བྱེད་པ། མི་ཕམ་པར་བྱེད་པ། དམག་བརྒྱབ་པ་ཡིན་ན་རེད། འཁྲུག་པ་བརྒྱབ་པ་ཡིན་ན་རེད། ཁ་མཆུ་བརྒྱབ་པ་ཡིན་ན་རེད། ཕམ་པར་བྱེད་པ་དེ་ཆམ་ལ་ཕབ་པ་ཟེར་རེད། དེ་ཚོ་ཁ་བཏགས་པ། ཁ་བའོ་བཏགས་ག་བཏགས། ཁ་བའོ་བཏགས་ག་ས་བཏགས་པ། ཁ་བཏགས་པ་དང་ཆམ་ལ་ཕབ་པ་དེ་མི་ཕམ་པར་བྱེད་པའི་ཕྱིར་རེད། ཁ་བཏགས་སུ་གཅིག་སུ་དུས་ཆམ་ལ་ཕབ་པ་དང་ཁ་བཏགས་སུ་གཅིག་ཁ་བཏགས་སུ་དུས་མི་ཕམ་པར་བྱེད། གཅིག་ཁ་བཏགས་སུ་ལ་སྐེ་ལ་བཏགས་ཡིན་ན་ཁ་བཏགས་ཟེར་བ། བྱས་ལ་ཡོད་རེད་པ། འོ་དེ་ཁ་བཏགས་ཟེར་ན་གཉིས་ཁུག་རེད། ང་ཚོ་པ་མི་སྐེ་ལ་གཡོག་ཡ་ལ་སོགས་པ་དེ་ཁ་བཏགས་བྱས། ཕམ་པ་ལས་ཁ་བཏགས་བྱས། ཁ་བཏགས་པ་དང་ཆམ་ལ་ཕབ་པ་དང་ཕམ་པར་བྱེད་པའི་དེ་བྱས། པ་ར་ཇིཏ་ཀར་ན་བྱས་སོ། ཁ་འཆམ་པ་ནི་ཁ་འཆམ་པ་ཟེར་ན་དང་པོ་གཅིག་ཤར་ལ་འགྲོ་གཅིག་ནུབ་འགྲོ་ཟེར་ན་ཁོ་གཉིས་པས་ཡ་མ་སྐད་ཆེན་འཆམ་བསྡད་པ་ཅིག་རེད་པ། ཀུན་འཆམ་པོ་ཞུ་འདུག་ཟེར་རོ་ཅིག་དེ་སོང་འདུག་ཟེར། ཟློས་གར་འཆམ་ནི་ཟློས་གར་འཆམ་དང་འཆམ་འཆམ་འགྲོ་གི་ཅི་རེད། ག་རེ་འཆམ་ཟེར་དེ་མིང་སྦྱོར་བ་དེ། འཆམ་ཟེར་ཚིག་དེ་བོད་པའི་དཔེ་ཆ་ནང་ལ་11th་century འདས་གྱུར་ཅིག་དེ་སྔོན་ལ་འཆམ་ཟེར་ཚིག་དེ་འཁྲབ་པས་དེ་འཆམ་ཟེར་གི་ཡོད་མ་རེད། དཔེ་ཆ་ཁོ་རང་ནང་ལོགས་འདུ་བྱེད་བྲོ་དང་འདུ་བྱེད་གར་རེད། འདུ་བྱེད་བར་དང་བྲལ་ན་བྲོ། འདུ་བྱེད་གར་ཟེར་ཅེས་སོང་། བཛྲ་ནྲྀ་ཏྱ་ཟེར་ཡོད་པ་ཅེས་སོང་། འོ་འདི་རུ་ཅིག་ཆགས་འདུག་ཅེས་སོང་། བྱས་ཙང་ཡ། གུ་རུ་ཆོས་ཀྱི་དབང་ཕྱུག་གིས་ཁོ་རང་གི་མནལ་ལམ་དེ་ལ་ཡ་ག་རེ་ཟེར་ན། ཨ་ནི་དཔེ་དེ་ཡ་ཆུ་ཆེན་པོ་ཞིག་སུ་ལས་སླེབས། དེ་སུ་དེ་ཞྭ་མོ་ནག་པོ་པོ་ཞིག་བྱས། དེ་ལ་ཅིག་གཟིམ་འགྲོ་ཚུལ་ཙམ་པ་ལ་ནི་ཆུ་ཕར་ཕྱོགས་དེ་ལ་དཔེ་མི་སྤང་ཡག་པོ་རུ་བྱས་བྱས་དེ་འགྲོ་ཉེན་འགྲོ། ད་ཆུ་ཞིག་འདུག་དེ་འགྲོ་དུས་ག་ནས་འགྲོ་ན་ཞྭ་མོ་དེ་གཟིམ་འགྲོ་ཚུལ་ཞྭ་མོ་དེ་ཕར་ཁྱེར་ནས་མར་མ་བརྒྱབ་བྱས་ཆུ་ཕ་རོལ་སླེབས་བྱས། ཕ་གི་ནས་ཟངས་མདོག་དཔལ་རི་བྱས་གུ་རུ་མཚན་བརྒྱད་ལ་སོགས་པ་མཇལ་སོགས་བྱས། དེ་མཇལ་ནས་ཡང་བསྐྱར་ཚུར་ཡོང་དུས་ཆུ་ཁ་དེ་གི་ཡང་ཞྭ་མོ་དེ་ནག་པོ་དེ་ཚུར་ཡོང་དུས་ཙམ་ཡང་ཚུར་ཐར་ཡོང་ཟེར། དེ་ནས་གཉིད་སད་དུས་ཙམ་ལ་ང་ཚོ་གུ་རུ་མཚན་བརྒྱད་ཟེར་གུ་རུ་མཇལ་ཡོད་རེད། གསོལ་འདེབས་འདོན་ཡོད་རེད། ད་མི་ཚོ་གུ་རུ་མཚན་བརྒྱད་ཟེར་ཁོ་རང་མནལ་ལམ་མཇལ་བ་དེ་འདྲ་འདུག་དེ་མི་བསྟན་དགོས་རེད། དེ་བསྟན་དགོས་ཡ་ཆེ་མི་ཚོ་ཤོག་ཟེར། ཨ་ནི་ནས་མ་ཁོ་རང་མནལ་ལམ་ཡོད་པ་ནང་བཞིན་འབག་དེ་ཚོ་བཟོས་ཆས་གོས་བཟོས་བྱས་ཨ་ནི་འཁྲབ་བཅུག་བཞག་པ། ཨ་ནི་ག་རེ་བྱས་སོང་མི་ཡིན་ནས་མ་ཐོན་བྱས་ཡ་ལོག་འགྲོ་བ་རེད་པ། དེ་མི་ཚོ་གར་འགྲོ་དང་འཆམ་འཆམ་བྱས་བྱས་ལོག་འགྲོ་གི་འདུག་ཟེར། འཆམ་ཟེར་མིང་ངན་བཏགས་ཀྱི་བླ་མ་འབྲང་ཟེར་དང་དེ་ད་འདི་རུ་ཅི་ཟེར་དགོས། ད་དེ་རིང་ང་ཚོ་འཆམ་རྡོག་རྒྱག་ཚུགས་མི་འདུག་བ། ཤེས་ཁོ་ན་ཞིག་འདུ་བྱེད་བྲོ་དང་ག་རེ་འདུ་བྱེད་གར་ཟེར། དེ་ཡིན་ན་ནི་ག་རེ་ཟེར་ན། ཁོ་རང་སྒྲུབ་པ་ཚོགས་དུས་སུ་པ་ར་འཁྲབ་དགོས་ཞུ་དེ་ངེས་པར་འཁྲབ་དགོས། དེ་ཁོ་རང་སྒྲུབ་པ་ཚོགས་མཁན་ཁོ་རང་ནང་ཕྱི་ལ་བལྟས་ཡ་ཞིག་ཙམ་ག་རེ་ཤེས་སོང་། ད་དེའི་རྗེས་མ་དཔེ་དེ་གཅིག་མི་མང་པོ་ཡོང་བྱས་ནས་དེ་ནི་བོད་ག་རེ་དེ་དུས་ཙམ་མི་ཚོ་ཡར་དགོན་པར་ཡོང་ཁ་བཏགས་མང་པོ་བཏགས་བཏགས་དེ་ནི་མར་དེ་འདྲ་ཕུལ་ཕུལ་འདྲ་མི་འདྲ་མང་པོ་ཕུལ་ཏེ་དགོན་པ་སྙིང་ཁམས་ཡག་པོ་ཡོང་དགོས་རེད་བ། ཨ་ནི་གཅིག་གཅིག་ཅིག་ལ་འདྲ་ཞིག་གཅིག་གཅིག་ལ་འདྲ་གཅིག་གཅིག་ལ་འདྲ་ཞིག་དེ་ནི་ཁོ་ད་ནི་ཚང་མ་ལོ་གཅིག་བྱས་ནས་སྙིང་ཁམས་ཡོང་ཡ་རེད། མི་ཡོང་ཡ་རེད་བྱས་ཏེ། རྗེས་མ་རྗེས་མ་དགོན་པ་ཚོས་དཔེ་རོལ་འཆམ་ཟེར་རེད། གྲྭ་པ་བཙུན་ཆུང་ཐེར་མའི་ཞལ་ཤམ་དང་། དེ་ནས་དཔེ་དེ་དངོས་གནས་དྲང་གནས་གོས་ཆེན་སྟོད་འགག་དང་སུ་བོད་མོ་འབོག་ཏོ་དང་ཐང་གོ་ག་ཡིན་གཅིག་ཐོན། དེ་ནས་རོལ་མོ་དེ་རྔ་ཡག་པོ་ཤུགས་ང་ཚོའི་དགོན་པ་ལ་དཔེ་དེ་འདྲའི་གི་ད་གྲྭ་ཆས་ཡག་པོ་དེ་འདྲའི་དང་རོལ་མོ་ཡག་པོ་རྔ་ཡག་པོ་ཡོད་དེ་འདྲའི་འཁྲབ་པས་དེ་འདྲ། ཨ་ནི་ཚང་མ་ཅིག་ཅར་ཨ་རོ་ཨ་རོ་ཨ་སོ་གྲྭ་ཆས་ཅིག་ཐོན་གོ། ད་ཅིག་སྒྲུབ་དགོས་གཅིག་གཅིག་ཀམ་པི་ཊི་ཤན་ཆེན་པོ་རྒྱུ་ཆེན་པོ་དེ་རེད། དེ་གྲྭ་པས་ཅིག་ཐོབ་ཡས་ཅིག་མ་རེད་བ། དེ་ཡིན་དུས་ཙམ་པ་ལ་བླ་མ་ཁ་ཤས་བཀག་ཡོད་དེ་སོང་། དང་པོ་དང་པོ་དེ་བོད་ལ་བཀག་དེ་གི་སུ་རེད་ཟེར་ན། ངོར་ཆེན་ཀུན་དགའ་བཟང་པོ་རེད། ངོར་ཆེན་ཀུན་དགའ་བཟང་པོ་བཀག་གནང་ནས་དེ་དུས་ཙམ་པ་དུས་རབས་14་པའི་ཕྱིར། ངོར་ཆེན་ཀུན་དགའ་བཟང་པོ་བཀག་ནས་ངོར་ལ་འཆམ་འཆམ་བཅུག་གི་ཡོད་མ་རེད། གཅིག་ནམ་བར་ཝན། དེའི་རྗེས་ལ་ད་ལྟ་དུས་རབས་ད་ལྟ་19འི་འོར་བ། ཨ་ནི་ག་ཚོད་དེ་ཡ། 20འདི་གི་འགོ་དེ་དེ་སོང་། དུས་རབས་20འི་འགོ་དེ་བ་ལས་བཀག་རེད། རྡོ་གྲུབ་རིན་པོ་ཆེ་སོང་དེ་ཁོ་རང་དགོན་པ་དེ་རྡོ་གྲུབ་སྐོར་ཐོག་གསུམ་པ་དེ་བཀག་ཤག་དེ་སོང་། ག་རེ་ཟེར་ན། རྡོ་རྗེ་གྲོ་དང་རྡོ་རྗེ་མཁར་གསང་སྔགས་ཉམས་ལེན་བྱེད་པ་མི་ལ་བསྟན་ཡ་མ་རེད་པ། གསང་སྔགས་གསང་བྱེད་དགོས་ཞེས་པ་དེ་ཚོ་ཅི་འཐབ་བཅུག་དགོས་པ། དེ་བྱས་དགོན་པ་ཁ་ཤས་དཔེ་བླངས་ནས་འདི་ནས་འདིར་མ་འཐབ་ཏུ་བཟོས་ཡོད་དེ་སོང་། ཡིན་ནའང་ད་དེ་མ་ཀྱང་ཆོས་སྐྱོང་དེར་འཐབ་བྱས་དེ་སོང་། སོ་སོའི་ལུང་པ་ཆོས་སྐྱོང་དེར་འཐབ་བྱས། རྫོང་ཁག་ཆོས་སྡེ་དེ་ཚོ་ཁོ་རང་ཚོ་གཡག་ཆུང་བ་དེ་འཐབ་པ་བྱས་བྱས། ཁ་ཤས་རྩེའུ་དམར་པོ་འཐབ་འཐབ། ལུང་པ་ཁ་ཤས་སྦྲང་མ་བྱས་ནས་སྦྲང་མ་དེར་འཐབ་བྱས་བྱས་བྱས། མི་དཔའ་སྟོབས་ཆེན་པོ་ཡོད་རེད་པ། འོ་དེ་ཚོ་སྐྲ་དེ་ཚོ་ཟིང་དེ་བར་ཆུང་དམར་པོ་དེ་འདྲ་བསྐུས་བྱས། ལྕགས་གླང་དེ་འོག་དེར་བེ་མེ་བཞག་དེ་སྒང་ཤིང་སྐམ་པོ་ཚེ་མེ་སྤར། ཨ་ནི་ཡོད་དེ་ཀི་ང་ཚོ་ཐུང་དུས་དང་ཙི་སི་སི་བྱས་འོ་ན་ཞེ་ན་ཟ་ཟེར་སྤུན་ཆེ་ཉུང་ངུ་བྱས་ཡིད་དེ་ཡིན་གི་ཨ་ནི་སོ། ཁ་ཅག་ཙི་མ་མོ་མ་མོ་ར་ལག་པ་ཐིག་མི་འདུག་བྱས་ལག་པ་གང་ཟེར་གོ་ལྕགས་གླང་ན་བྱེ་མ་བླུག་གོ་དེ་ག་ཤིང་རྩ་ཡོད་ལ་བྱེ་མ་ཚ་བ་མ་བྱེད་ལྕགས་ཚ་བ་བྱེད་གི་མ་རེད་པ་ཡ། འོ་འདིར་བྱས་ད་གཅིག་རྗེས་མ་རྗེས་མ་ནི་དགོན་པའི་ཞེ་པོ་ཅིག་ཨ་ཊེ་རེག་ཊིབ་བཟོ་ཡ་དོན་དག་ལ་ཡ་ད་མང་ཞེ་པོ་ཞིག་བཟོས་བཞག་རེད་པ་དེ་སོང་། འོ་འཆམ་ཟེར་འདིར་བྱས་ཅི་སོང་། འོ་ཐུག་ཟེར་དེ་བཀོད་མེད། ཁོ་རང་གིས་འདི་ཁྱབ་ཡོད་མ་རེད། ད་གསང་སྔགས་ནས་བཤད་པ་ཡོད་རེད་པ། གསང་སྔགས་རང་ནས་བཤད་པའི་ཁོ་རང་སྒྲུབ་པ་ཉམས་ལེན་བྱེད་དུས་འཆམ་དེ་དེ་སྒྲུབ་ཚན་དེ་ཐོན་མ་བསྟན་ཡོད་མ་རེད་དེ་སོང་། ཁོ་རང་མནོ་བསམ་བཏང་བ་དེ་དེ་བསྟན་བཞག་རྗེས་མ་རྗེས་མ་གསང་སྔགས་བཤད་པའི་ཡི་དམ་དེ་ཚོ་ཐོབ་བཞག་རེད་པ་དེ་སོང་། བྱས་ཙང་འཁོན་དཀོན་མཆོག་རྒྱལ་པོས་ག་རེ་ད་གསང་སྔགས་རྙིང་མ་དེ་ཚོས་ཀྱིས་དེ་བྱེད་ཀྱི་འདུག་ཟེར། གསང་སྔགས་ཁྲོམ་བསྒྲགས་བྱེད་ཀྱི་འདུག་ཟེར། རྡོ་རྗེ་གྲོ་དང་རྡོ་རྗེ་མཁར་དེ་ཚོ་དབང་ཞུས་ནས་སྒྲུབ་པ་ཚོགས་ཀྱི་ཁོ་རང་ཚོའི་ཁང་པའི་ནང་ལ་ཐོབ་པས་མ་གཏོགས་པའི་མི་གཞན་པ་ལ་བསྟན་ཆོག་གི་ཡོད་མ་རེད་པ། ད་དེ་འདྲའི་བོད་ཀྱི་གུ་རུ་ཆོས་དབང་དེ་ཐོབ་ཀྱི་འདུག་ཟེར་ན་ཁོ་སྔགས་རྙིང་མ་ནས་གསར་པ་ཕར་འཛུལ་བས་འཁོན་དཀོན་མཆོག་རྒྱལ་པོ་དེ་སོང་། ས་སྐྱའི་དང་པོ་ག་རེ་ས་སྐྱ་དགོན་པ་དེ་འོ་དེ་འདྲ་བྱས་བྱུང་འོ་དེ་འདྲ་ཡོད། ཡིན་ནའི་ད་ད་ལྟ་བཀག་པ་དེ་འདྲ་བྱུང་ཡོད་རེད་དེ་སོང་འདུག་ཟེར་བྱས། ད་འཆམ་ཟེར་མིང་ཐོགས་སྟངས་རེད་དེ་སོང་། འཆམ་འཆམ་ཟེར་ལོག་འདུག་འཆམ་ཟེར་བྱས། ད་ལྟ་ང་ཚོ་འཆམ་ཟེར་ཡག་པོ་རེད་མ་གཏོགས་འཆམ་འཆམ་ཟེར་ལོག་གི་རེད་སྡུག་ཅག་གལ་ཚུགས་འདུག་ཨ། འདུག་ཟེར་བྱས། ཕྱི་རྒྱལ་དུ་བླ་མ་འདྲ་ཟེར་ཙམ་སྡུག་ཅག་གལ་ཚུགས་འདུག་ཨ། ད་ང་ཚོས་བླ་མ་འདྲ་ཟེར་ད་རེས་ཟེར་ན་ང་ཨོ་ཙི་མོ་དང་པོ་བླ་མ་འདྲ་ཟེར་ཙིག་པ་ཙིག་པ་ཟ་རེད་ཅེས་འོ་ནི་ངོ་ཚ་གི་རེད་ཟེར། བྷི་རེག་ཌན་སི་ཟེར་བ་ར་དུས་ཟེར་བླ་མ་ཌན་སི་ཟེར། པོབ་སིང་གར་དེ་ཅིག་གི་ཡུ་བར་ཅིག་འདུག་ཨ། ཡུ་བར་ཅིག་དགོན་པ་ཁང་ཅིག་ཅིག་ཅིག་གཞན་དག་འདུག་ཨ། ཡ་ཁ་འཆམ་ད་འདི་བྱས། ལུས་ཀྱི་པང་ནི་པང་རྐྱང་ལ་པང་པ་ཨ་མའི་པང་པ་ལ་སྤུ་གུ་ཉལ་ཟེར་ཡོད་རེད་པ། རེད་པ། ཕ་ང་ཕང་པ། པ་ང་པང་པ་ཐ་ཞུ་ཐུ་བ། ཐ་ཞུ་ཐུ་བ་དང་པང་པ་ཕང་པ་གཅིག་པ་རེད། མ་གི་གོ་མི་ཟེར་ཡོད་རེད་པ། ལེབ་དེ་ཚོར། འོ་འདུག་ཟེར་ཟེར། འོ་འདུག་ཟེར། འོ་འདུག་ཟེར། ད་དེ་ནས་ཡར་དཔང་བཙུགས། དཔང་པོ། དཔང་པོ་བཙུགས་པ་ཟེར་ན་ཝིཊ་ནེ་སི་འདྲ་པོ་ཞིག་ལ་ཚབས་ཆེ་ཡོད་རེད་པ། དེ་བཙུགས་པ་དེ་ནི་དཔང་པོ་ག་བུར་དེ་ཟེར། མཐོ་དམན་ཟེར་དཔང་མཐོ་པོ་སི་ཊེན་ཌར་འདྲ་པོ་ཞིག་ལེ་ཝེལ་འདྲ་པོ་ཞིག་ཡོད་རེད་པ། དཔེ་ཁོ་ཚད་མཐོ་པོ་རེད། ཆོས་ཀྱི་ཚུལ་ཁྲིམས་མ་ཉམས་མོས་མེད་པ། མ་དེ་མ་པ་སོ་སོ་མོས་མེད་པ་མ་དེ་མོས་དེ་དོ་པ་ང་ཟེར་དཔང་མཐོ་པོ་ཞིག་ཅེས་སོང་། མཐོ་འཕང་གི་ཚད་ཟེར་དཔང་མཐོ་པོའི་ངང་གིས་ཞུ་ཞུ་ཡིན་ནོ་ཞིག་འདུག་ཟེར་དོ་པ་ང་ཟེར་དཔང་། དེ་སོང་། འོ་དེ་འདྲའི་འདྲ་པོ་ཅིག་ནི་དཔང་ཟེར་དཔང་དེ་བྱས། ངོ་དཔང་མཐོན་པོ་ཟེར་བ་རེད། མཐོ་དམན་གྱི་དཔང་ཚད་མཐོ་ཚད་རེད། ཡང་རྒྱུ་ཡོད་ཟེར། པར་བུ་པར་དེ་པར་རྐྱང་ལ་པར་བུ་ཟེར་སྣོད་ཆུང་ཆུང་དེ་འདྲས། འདི་བ་དྲ་མེད་ཕུད་བཏང་གི་རེད་དེ་སོང་། པར་བུ་ཟེར་སྣོད་ཁ་རྒྱ་ཡ་ཆུང་ཆུང་བྱས། ཁ་ཤས་བཞག་ལུགས་ཟེར་བྱས། ཁ་ཤས་དེ་ལས་ནི་ཅ་ལག་ཆུང་ཆུང་ལུགས་ཟེར་ལུགས་ཟེར་བྱས། ཁ་ཤས་སྙིང་རྗེ་ལུགས་ཟེར་ལུགས་ཟེར་བྱས། དེ་ཁ་ཤས་ཅ་ལག་ཆུང་ཆུང་ལུགས་ཟེར་དེ་འདྲས། སྣོད་ལ་ཆུང་ཆུང་གོ་བར་བྱས། དེ་སོང་དེ་བཟོ་ལྟ་འདྲ་མི་འདྲ་བྱས། པར་བུ་ཟེར་སྣོད་ཆུང་ཆུང་། དེ་སོང་། དེ་ནས་ཁ་ཤས་ནི་ང་ཚོ་བོད་ལ་ཉིན་གང་ཇ་འཐུང་དགོས་རེད་པ། ད་ཇ་ཡི་ཞབས་ཀྱུ་འདི་ནས་བླུགས་ཤོག་ཚང་མ་ལོ། ཡང་མ་ནས་ཤ་ཁུ་འཐུང་དགོས་རེད་པ། ཤ་ཁུ་དེ་ཇ་མང་པོ་ཡོད་ན་ཅིག་འཁྱག་སོང་འཐུང་སྙིང་མ་བྲོ་ན་འདི་ནང་བླུགས་བྱས། ད་འདི་ལ་སོགས་པ་རྗེས་མ་ག་རེ་བྱས་ཟེར་ན། ཁུ་ཚི་རྗེས་མ་བུ་མི་གང་ག་བཙུགས་ཡོད་ཙང་ཟ་ཉེན་དེ་ཡོད་མ་རེད་པ། ད་བོད་ལ་ཡང་པགས་པའི་ཉལ་ཆས་དང་པགས་པའི་དུག་ལོག་ཅིག་གོན་དགོས་རེད་པ། པགས་པ་གཉིས་དེ་སྣུམ་དགོས་རེད་པ། དེ་བྱུག་ཡས་བྱེད་ཅེས་སོ། དེ་ཙང་ཞག་པར་དང་མར་པར། མར་བླུགས་ཟེར་ནས་ཆུ་ཆུ་ཟེར་ག་རེ་མར་པར། མར་གྱི་པར་བུ། ཞག་བླུགས་ཟེར་པར་བུ་ཟེར་ག་རེ་ཞག་པར། མར་པར། ཞག་པར། འོ་དེ་བྲིས་ན་ཡང་ཡག་པོ་ཆགས་འགྲོ་རྒྱུ་འདུག་ཟེར་ནས་ཆུང་ཆུང་རེད་ཟེར་ཡོང་གི་ཡོད་རེད། ཨ་ཡ་པར་དེ་པར་རྐྱང་ལ་བྱས་པར་བརྒྱབ་པ་ཟེར་ཆོག་པ། གནས་པར་གོང་པར་ས་པར་རོ་བྱས་པ་རེད། བྱས་ཙང་ཡ། ད་དེ་ནས་ངས་ཁྱེད་རང་ཚོ་དག་ཆའི་ལོ་རྒྱུས་གཅིག་བཤད་པ་ཡིན་ན། ང་ཚོ་དབུས་གཙང་ཡོད་རེད་པ། ཁམས་དང་དབུས་གཙང་ཕྱོགས་ལ་དཔེ་ཆ་པར་ཤིང་བརྐོས་རྒྱུ་ཡོད་རེད་པ། དཔེ་ཆ་པར་ཤིང་བརྐོས་འདི་ལ་པར་བྱང་མི་འཇུག་ཟེར་དང་པར་དུ་བསྡེབས་པ་ཟེར་ཡོད་རེད་མ་རེད། པར་ལ་བཞེངས་པ་ཟེར་ཆོག་པ། དེ་རྣམ་པ་ཚོ་གི་1950ཐམ་པ་ཡན་ཆད་ཀྱི། དེ་དང་། 1950ཐམ་པ་ཡན་ཆད་སུ་རེད། ད་དེ་ཡན་ཆད་སུ་རེད། རྒྱ་མ་40་ཆ་ཤས་འདི་འདུག་ཤེས་སོང་། དེ་ཡན་ཆད་ཀྱི་དབུས་གཙང་ནང་ལ་པར་ཆ་དཔེ་ཆ་ག་ཚོད་བཀག་དགོས་ནས་ཁམས་ཕྱོགས་ལ། པར་ལྟ་བ་ཟེར་པ་ར་པར་དང་ས་པ་དང་པ་ར་པར་གཉིས་ཡོད་མ་རེད་ཟེར་ན་ད་པ་ར་པར་རྒྱུན་ནས་རེད་མ་རྒྱུན་ནས་རང་རེད། ལྷག་པར་དུ་ཡང་ཁམས་ཕྱོགས་འབྱོར་པ་ཁམས་ཕྱོགས་དང་གཙང་ཕྱོགས་དེ་ཚོ་ལ། 1959་བར་དུ་ཡང་པ་ར་པར་མ་པ་ར་པར་དང་ས་པ་དང་པ་ར་པར་མ་གཏོགས་ད་པ་པ་ར་ཀུན་བྱེད་ཀྱི་མ་རེད། ལྷ་ས་ཡོད་རེད་པ། ལྷ་སར་དཔེ་ཆ་པར་བསྐུར་བ་དེ་འདྲ་ལ་1940་ཙམ་ནས་ཨ་ནི་དཔེ་ཆ་པར་བསྐུར་བ་ཟེར་པར་སྐྲུན་ཟེར་རེད་པ། པར་བརྒྱབ་པ་ཟེར་ད་པ་ར་པར་སླེབས་ཡོད། དེ་བཞིན་ད་ནས་ཚོ་ལོ་ག་ཚོད་རེད། 60 70་ཙམ་ཡར་སླེབས་འདུག་པ། ད་ཨ་མདོ་ཕྱོགས་ལ། གསེར་ཏོག་གི་སུམ་རྟགས་སྡེབ་སྦྱོར་བ་དེ་ནས་ཕྱིན་ད་པ་ར་པར་སླེབས་སོང་། དེ་སུ་གསེར་ཏོག་སུམ་རྟགས་སྡེབ་ཕྱིན་ད་ལོ་100་ལྷག་ཅིག་འགྲོ་བ་སོང་། ཨ་མདོ་ཕྱོགས་དེ་ལོ་100་ལྷག་སྔོན་ཚིག་ལ་ཨ་མདོ་ཕྱོགས་དཔེ་ཆ་ག་ཚོད་པར་དགོས་ནས་པར་བསྐྲུན་པ་པར་བྱང་མི་འཇུག་ཟེར་པར་དུ་བསྐྲུན་པ་པར་བཞེངས་པ་ཟེར་ལ་པ་ར་པར་དང་ས་པ་དང་པ་ར་པར་ཡོད་མ་རེད། ད་ནས་ཚོ་ལོ་100་ཡོད་རེད་པ། དེ་ནས་ཚོ་མ་ལོ་100་དེ་ཚོ་ཟེར་ཨ་ནི་པ་ད་པ་ར་པར་མང་ཐག་ཆོད་ཆོད་ཨ་མདོ་ཕྱོགས་དེ་ཚོ། ཨ་མདོ་ཕྱོགས་དཔེ་ཆ་དེ་འདྲ་ནི། ལྷ་ས་སྡེ་བ་དང་མང་པོ་སླེབས་བྱས། དེ་འདྲའི་རྐྱེན་བྱས་ནས་1940་མན་ཚོ་སྡེ་བ་ནས་ལྷ་ས་ཐོག་ཏུ་པར་རྒྱབ་རྒྱུ་ཡོད་པ་དེ་ནས་ད་པ་ར་པར་དེ་སླེབས་ཡོད། མ་གཏོགས་པའི་ཁམས་དང་དབུས་གཙང་ཁམས་དང་གཙང་ཕྱོགས་ཡིན་ན་1959་བར་དུ་ཡང་ཕལ་ཆེར་དེ་རག་ཡ་ཡོད་མ་རེད། ས་དཔེ་ཆ་པར་ཐུབ་འབྱོར་བ་ས་པ་དང་པ་ར་པར་དང་པ་ར་པར་མིན་ད་པ་ར་པར་དེ་ཡོད་མ་རེད། ཁྱེད་རང་དཔེ་མཛོད་ནང་ལོགས་སི་དང་དཔེ་ཆ་ང་ཚོ་ལྡི་ལི་ནས་ཚོ་ཁོ་རང་པར་ཐུབ་དུས། ཁ་སོ་རྒྱབ་ཤར་མ་གཏོགས་ཨོ་རི་སི་འབྱོར་བ་དེ་དེ་ཆེན་རྒྱབ་ཤར་མ་གཏོགས་པས་ཁོ་རང་ངོ་མ་ཁོ་རང་བོད་ནས་པར་རྒྱག་རྒྱུ་འདུག་པ་ཞིག་ད་འོ་ལ་ཡ་པ་ར་པར་དང་ས་པ་དང་པ་ར་པར་མ་གཏོགས་པར་པ་ཅི་རེད་མ། བཀའ་འགྱུར་དེ་མང་པོ་འདུག་ཆོས་ལུགས་བཞི་ཀ་ལ་བོད་ཀྱི་དཔེ་ཆ་འདུག་ཆོས་བཞི་ཀ་སོང་ད་བོད་འདི་ཅི་ལྔ་ཀ་ཡོད་ར་བོད་ཀྱི་ཞིག་ད་པ་ར་པར་དང་ས་པ་དང་པ་ར་མ་གཏོགས་པར་པ་ཅི་ནས་རེད་མ་ཞིག་ཟེར། ད་དེ་ཡི་ཨ་མདོ་ཕྱོགས་དེ་འདྲ་བྱས་བྱུང་ཨ་ནི་1940འི་རྗེས་དུ་བ་ལྷ་ས་དུ་བལྟས་བྱུང་། དེ་འདྲས་དེབ་དེ་འདྲས་པར་དུས་དུ་དོག་པ་ར་པར་བྱས། ཨ་དཔེ་ཆ་པར་དུས་དོག་པ་ར་པར་དུས། ཨ་རྡ་རམ་ས་ལ་དེ་མ་དེ་ལ་བུ་ཤུགས་ཆེ་པོ་བྱས་ནས་ཨ་རྡ་རམ་ས་དེ་དོག་པ་ར་པར་ཤུགས་ཆེ་གི་རེད་བ། རྡ་རམ་ས་ནས་ཨ་ནི་གཞི་ནས་ཀློག་དེབ་འདྲ་བོ་དེ་འདྲས་དང་ཤེས་རིག་པར་ཁང་པར་གྱི་དོག་པ་ར་པར་བྲིས། དེ་ཀྱང་ནི་རུས་པའི་གཅིག་དང་དོག་པ་ར་པར་ཞིབ་ཐར་སོང་། དེ་མ་གཏོགས་ཡོད་མ་རེད། བྱས་ཙང་དཔེ་སྐུ་མདུན་མི་གསུང་རེད་ཟེར། དོ་ད་སྐུ་མདུན་མི་གསུང་པ་ར་པར་ཟེར་ཞོར་པ། ད་ཁོ་ཇི་མ་ཇི་བཞིན་མི་པར་རྒྱབ་པ་ཟེར་ཞོར་པ་དེར་བ་ཇི་མ་ཇི་པར་བ་ཟེར་བྱས། ཕ་གི་ང་ཡོད་པ་ནི་ས་པ་ད་པར་ཚོ་འོ་མ་ནི་གང་ལ་པར་བ་ཟེར། བྱས་ཙང་པ་ལྟ་དུས་ཙམ་པ་ས་པ་ད་པ་ར་པར་ད་ཚོ་མང་དུ་པར་བ་ཟེར་ཞོར་པ་ཁོང་ཚོ་སྟེང་འོག་ལ་པར། འོག་ལ་ཡི་གེ་ཡོད་དེ་ག་ཤུགས་དེ་ཡར་པར་ཡོང་གི་ཡོད་པ། དོ་པ་ར་པར་ཇི་མ་ཇི་བཞིན་པར་པར་ཡོད་ཟེར་ཞོར་པ་པར་རྒྱབ་པར་རྒྱབ་པ་ཟེར་ཞོར་པ་ད་དེ་འདྲས་སུ་བྱས། ས་པ་ད་པར་དེ་གོང་གི་པར་བ་དེ་རེད་བ། མང་དུ་པར་བ་ཟེར་མང་དུ་པར་བ་ཟེར་ག་རེ་མང་དུ་ག་རེ་སྤེལ་བ་ཟེར་གོ། དེ་ས་པ་ད་པ་ར་པར། པར་དེ་བ་ད་པར་རྒྱབ་ཟེར་གཉིས་ཀ་དེ་པར་དེ་པ་ར་པར་དེ་སོང་། འོ་དེ་ཡིན་དུས་ཙམ་ད་ང་ཚོ་ག་རེ། དེ་ཡིན་ཙང་རྣམ་པར་ཤེས་ད། བྱིས་པའི་དེ་ཡི་དེ་འདྲ་ནི་དོག་པ་ར་པར་ཐུག་གི་མིན་ཟེར་ད། ཨ་མདོ་ཕྱོགས་ནས་ལོ་100་ད་ལན་ཚོ་ལོ་100་ཡོད་པ་དེའི་ནང་ཚུལ་བྲིས་བཞག་པ་དེ་འདྲས་ད། དབུས་གཙང་དེ་བ་ལྷ་ས་དེ་བ་བྲིས་ན་1950འི་རྗེས་ལ་ཡར་བྲིས་བཞག་པ་དེ་དེ་འདྲས་རག་ན་རག་མ་གཏོགས་ད་དེར་སང་བོད་དེ་བ་ད་རྒྱ་གར་ཡོད་པ་དེ་འདྲ་བྱིས་པའི་དེ་དོག་པ་ར་པར་ཡོང་གི་རེད། པར་དུ་དོག་ད་པར་ཡིན་ཟེར་དུ་ཡོང་གི་རེད། ཨོ་དེར་སང་གསར་པ་རེད་དེ་སོང་། དེ་ཡིན་གྱི་ཡོད་མ་རེད་ནོར་རེད། བྱས་ཙང་འདི་སྐུ་མདུན་རིན་པོ་ཆེ་འདིར་གསུངས་འདུག་བྱས་པས། གསེར་ཏོག་སུམ་རྟགས་འབྱོར་པ་གསེར་ཏོག་དཔེ་མི་སྲིད་མཁས་པ་ཆེན་པོ་རེད། གསེར་ཏོག་ཁོ་རང་ནོར་ཡོད་མ་རེད་གསུངས། གསེར་ཏོག་དཔེ་ཆ་སུམ་རྟགས་འགྲེལ་པ་བརྩམས་ནས་པར་ལ་བཀོད་པ་རེད། པར་ལ་བཀོད་དུས་ཙམ་པར་གསེར་ཏོག་ཁོ་རང་གིས་པར་ལ་བཀོད་པ་དེ་པར་དེ་ག་རེ་པ་ར་པར་བྱས་པ་རེད། དེ་སོང་། པར་བྱང་མི་འཇིག་ཟེར་ཡོད་རེད་པ་ད་པར་དེ་དེ་ཟེར་བཀོད། རྗེས་མ་ཡི་གེ་བཀོད་མཁན་འབྱོར་ཡི་གེ་བྲིས་འབྱོར་བ་ཁོས་གིས་པར་བཀོད་དུས་ཙམ་པ་དང་ཡི་གེ་བྲིས་ཀྱི་ནོར་ནས་དེ་ག་ལ་ཕར་ད་སྔོན་འཇུག་སླེབས་སོང་རེད། ད་སྔོན་འཇུག་སླེབས་པ་དེ་རྗེས་མ་ནོར་ཡོད་ཟིན་ལབ་དགོས་པ་མ་རེད། ད་མི་ཚོ་ད་གསེར་ཏོག་མ་པཎྜི་ཏ་ཟེར་བ་ཁོང་དཔེ་མཁས་པ་རེད། སུམ་རྟགས་ཟིན་པ་མཁས་ཤོས་ཁོ་རང་འདྲ་པོ་ཆགས་རེད། ད་ཁོང་གི་དེབ་པར་བྱང་མི་འཇིག་དེ་ཁོ་རང་བྲིས་ཤག་ཟེར་བ་ཡ། པར་དུ་བསྡེབས་པ་ཟེར་རྒྱུ་དེ་ཁོང་གིས་བྲིས་ཤག་ད་དེ་ཡིན་དུས་ཙང་ད་ཕལ་ཆེར་དོག་པ་ར་པར་ཡིན་གྱི་རེད་སེམས་ཆེ་ཨ་ནི་ད་སྐྱེ་བོ་བྱིངས་དེ་ནམ་རྒྱུན་དག་ཡིག་རག་ཡ་ཡོད་མ་རེད། མི་ཕལ་ཆེར་དག་ཆ་སྦྱང་གི་མ་རེད་བ། བོད་ལ་དག་ཆ་ཤེས་མཁན་ཡོད་རེད་བ། དཔེ་ཆ་སྦྱང་མཁན་ཚོས་བརྒྱ་ཆ་99་དཔེ་དག་ཆ་མ་ཤེས་མི་གྲངས་རེད་བ། བརྒྱ་ཆ་1་ཙམ་དེ་ཤེས་དགོས་རེད་བ། ཨ་ནི་ཁྱོད་ཚོས་ཁོང་ཚོས་དོག་པ་ར་པར་ཅིག་བྱས་སོང་། དཔེར་ན་ལྡི་ལི་ཡོད་རེད་བ། ལྡི་ལི་ལ་ཨ་མི་རི་ཀའི་དཔེ་མཛོད་དེབ་18་སྤེལ་མིན་དགོས་རེད། 1900་དཔེ་དེ་ཡ་དེ་བར་དུ་75་བར་དུ་ཨ་མི་རི་ཀའི་དཔེ་མཛོད། 18་སྒོར་མོ་300་300་འདུག་དེ་སྒོར་མོ་300་ཤར་རེད། ཁོང་ཚོ་པར་བརྒྱབ་དེབ་18་དེ་ཡ་ཨ་མི་རི་ཀའི་དཔེ་མཛོད་སླེབས་སོང་། དེ་གི་པར་བརྒྱབ་འགྲོ་སོང་ཀ་ཁ་ཚོད་རེད། དེ་ཆོས་ཚ་དེ་ཚོ་ཁོ་རང་བཙོང་ནས་ཁེ་བཟང་ཡག་པོ་རག་གི་ཡོད་རེད། དེ་དེ་དུས་ཙམ་པ་ལ་སྟག་ལུང་བྲག་གི་དབུ་མཛད་ཀྱིས་དཔེ་ཆ་མང་པོ་པར་བརྒྱབ་པ་རེད། དཔེ་ཆ་ཡག་པོ་ཡོད་ཙམ་པར་ད་བྱས། སྟག་ལུང་བྲག་གི་དབུ་མཛད་ཀྱིས་ལྡི་ལི་དུས་ཚོད་མེད་སྔོན་བོད་དཔེ་ཆ་དེ་ཚོ་གང་ལ་དཀར་ཆག་བཀོད་ལོག་སོ་ཡོད་མ་རེད་པ། ཨ་མི་རི་ཀའི་དཔེ་མཛོད་གང་དེ་རྩོམ་པ་པོའི་མིང་དང་དཀར་ཆག་དང་མ་དཔེ་ག་ཡིན་པ་དེ་ཚོ་བྲིས་དགོས་ཟེར་ལབ་དགོས་རེད་པ། ལབ་དུས་ཙམ་པ་ལ་ནི་དེ་འདྲ་བྱེད་དུས་སྟག་ལུང་བྲག་དབུ་མཛད་ཀྱིས་ཁོ་རང་དང་པོ་པར་རྒྱག་དུས་ཙམ་པ་ལ་ག་རེ་དའོ་དཀར་ཆག་དེ་ཆ་ག་ས་ཆ་བྲིས་ཡོད། དཀར་ཆག་དའོ་ཀ་ར་དཀར་ཆ་ག་ས་ཆ་བྲིས་ཡོད། ད་སྟག་ལུང་བྲག་སུ་སྟག་ལུང་ལ་སྟག་བྲག་པའི་བོད་ཀྱི་རྒྱལ་པོ་གནང་ཡོད་རེད་པ། དེ་དབུ་མཛད་དབུ་མཛད་ཟེར་ད་དཔེ་ཆོ་ག་ཆེད་ལས་མཁས་པ་ཡོད་རེད་མ་གཏོགས་ཁོ་དག་ཡིག་དེ་སྦྱངས་ཡོད་ཀྱི་མ་རེད་པ། ཡིན་ནའི་ད་མི་དེ་རྫིག་པོ་རུ་བརྗོད་ཙང་སྐད་གྲགས་ཆེན་པོ་རུ་ཡོད་ཙང་སྟག་ལུང་བྲག་དབུ་མཛད་པར་ཁྱེར་དེ་ཁོ་ལ་ད་ཕྱག་ག་ཚད་ཆགས་ཡོད་ཙང་། ལྡི་ལི་ལ་བར་སྐབས་ཅིག་ལ་དངོས་གནས་དྲང་གནས་1963ཙམ་ཙམ་ཅིག་ནས་ཕྱིན་ནས་70མ་ཟིན་བར་དུ་དཔེ་དེ་དཀར་ཆག་ཕྱག་ག་ཚད་ཆགས་པ་ཕལ་ཆེར་ཤོར་རེད། རྗེས་མ་རྗེས་མ་ཡང་མི་ཡི་གེ་དག་པོ་དག་པོ་དེ་ཡོང་དུས་ཁོ་ཚོས་ཕྱག་ག་ཚད་ཆགས་མ་རེད། ཕྱག་ག་ཆགས་རེད་ཟེར་གཞི་ནས་ཕྱག་ག་ཆགས་སུ་ལོག་རེད། བྱས་ཙང་། ཚོང་པ་དེ་གྱད་དེ་ཕལ་ཆེར་མ་ཤེས་པ་རེད་བ། གཅིག་མི་སྐད་གྲགས་ཆེ་ཁོ་སྐད་གྲགས་ཆེ་ཁོ་གོ་ས་ཡོད་རེད་ཁོས་ཁོ་ཡིན་ཤག་རེད། དེ་འདྲ་བྱུང་དེ་འདྲ་བྱུང་ཡོད་རེད། འོ་དེ་ཤོར་ཕྱིན། བྱས་ཙང་ད་རྣམ་པ་ཚོ་ག་རེ་པར་དེ་བ་དེ་པར་དེ་བ་དེ། བྱས་ཙང་རྣམ་པ་ཚོ་དེའི་ཟ་མ་ཏོག་ཟེར་བ་ངག་སྒྲོན་ཟེར་བ་དེ་ཡིན་ཚད་ཀྱི་པར་ང་ཚོ་བྱིས་པ་དེ་རྙིང་པ་ཡོད་རེད་པ། དེ་ད་ད་བ་པར་པར་ག་བ་ལས་རེད་མ་ཤེས་སོང་། འོ་ད་བ་པར་པར་དེ་ད་ག་དེའི་རང་ལ་ཨ་མདོ་དེ་བ་ནི་ལོ་100ཚུན་ཆད་ནང་བརྩམས་པ་ཡོད་རེད་པ། དེ་བྱིས་པ་དེ་དེ་ན་རག་པ་མ་ཤེས་རག་གི་མ་རེད། དབུས་གཙང་ཕྱོགས་ནས་དབུས་པ་དབུས་དེ་བ་ཡིན་ན་ལྷ་ས་དེ་བ་བརྩམས་རྒྱུ་ཡིན་ན་ནི་ཁྱེད་ནུ་ལོ་40མན་ཆད་དེ་འདྲ་བྱིས་པ་དེ་ཚུན་ཆད་བརྩམས་ཡིན་དེ་འདྲ་རག་རེད་མ་རེད་མ་རེད། གཙང་དང་ཁམས་དེ་བ་དུས་ན་རག་མ་དེའི་སྐབས་སུ་ཡིན་རེད་མ་རེད། ད་དེར་ཙམ་བོད་དང་རྒྱ་གར་གཉིས་ཀ་མང་པོ་ཡོང་གོ་རེད། ག་ཡིན་སོང་པར་དུ་བསྐྲུན་པ་ད་པར་པར་ཡོད་རེད་པ། དེ་ནས་བྱིས་པའི་ནང་བསྐྲུན་པ་ཡོད་མ་གཏོགས་ཁོ་དེ་རིང་སང་གི་ཐོན་པ་རེད། ཨང་མོ་ཡོད་མ་རེད་དེ་སོང་། བྱས་ཙང་ང་ཚོ་འདི་ཡིན་གྱི་མི་མཁྱེན་དགོས་བྱས། བྱས་ཙང་ངས་ག་དུས་ནས་ད་བ་པར་ལ་པར་ཡིན་ན་ད་དེ་སུབ་རྐྱང་བྱེད་པར་ལ་པར་ཁོ་རང་ཅག་བྱས་བྱས་སོང་། འོ་དེ་ཡིན་དུས་འདི་ང་རང་ཚོས་ངེས་དགོས་ཅིག་དེ་འདི་ལོ་རྒྱུས་ལ་བཤད་པ་ཡིན་ན། འོ་དེ་ལོ་རྒྱུས་མཚམས་རེད་བྱས་སོང་། དེ་ནས་ཕྱོགས་ག་བ་ག་བ་དར་རེད། ཕྱོགས་ག་ནས་ག་ནས་དར་རེད་བྱས་བྱས་སོང་། ཨ་མདོའི་ལ་ཚོའི་དང་དབུས་ལ་ཆགས་འདུག་གཙང་དང་སྟོད་དང་ཁམས་ཕྱོགས་ལ་དེ་ལ་ཚོད་དེ་ཕྱིན་ཡོད་མ་བྱས་སོང་། ཨ་མདོ་རྒྱ་གར་ནང་ཡང་ཕྱིན་ནས་ཕྱིན་གྱི་བྱས། དེ་ང་ཚོ་ཡག་པོ་ངེས་བྱས། ག་ཚོད་ལ་དྭགས་ཀྱི་ང་ཚོ་དབུ་འཛིན་བཀྲ་ཤིས་དཔལ་འབྱོར་ལགས་རབ་ཏུ་གསུངས་སོང་བ། དེ་རེད་ཁོང་ཡོང་དེ་གསུངས་འདུག་ཟེར་བྱས་བྱས་སོང་། ཡ་ད་གནས་སྤར་གོང་སྤར་ས་སྤར་རོ་བྱེད། ཚོ་ཤེས་བློ་ཤེས་ག་ཤེས་ལ། ཞེས་པ། ཞལ་ཤེས་བ་ཤེས་སོ་བྱས་རེད། ད་རྣམ་པ་སི་ད། དེ་ལ་ཡ་དག་ཆ་གཅིག་ལ། དེ་ནས་སུ་གང་མ་ལྟོས་འབྱོར་ད་བློ་ཤེས་ཟིན་ཏེ། དེ་ཕྱིན་ན། ཚོ་ཤེས་ཟེར་ན་གའོ་ཤ་འདྲ་པོ་ཤེས་ས་ཞེས་འབྱོར་བ། དེ་གཅིག་སང་ཉིན་གནངས་ཉིན་གཞེས་ཉིན་ཟེར་བ་དེར་གཅིག་འདུག་ནམ་བར་ཝན། ནམ་བར་ཊུ་དེ་བཞུགས་པ། གའོ་ཤ་བཞུགས་པ། འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་ཟེར་ལྟུང་བཤགས་ནང་དུ་བ། འཚོ་ཞིང་གཞེས་པ་ཟེར་ན་ཅོ་ཇི་བི་བེ་ཊི་རེད་བ། བེ་ཊི་ཟེར་བསྡད་པ་ཞིག་དེ་བྱས་ན་དཀའ་བ་རྒྱ་མཚོ་འཚོ་གཞེས་གསོལ་ཟེར་བླ་མ་ཞབས་བརྟན་ནང་ཡོང་འདུག་བ། འོ་དེས་ན་གའོ་ཤ་རུ་ཤི་ས་ཤེས་སང་ཉིན་གནངས་ཉིན་ཞིག་གཅིག་པ་བྱས། དབུས་ཤེས་ཞེས་སྦྱོར་དེ་འགྲེང་བུ་ཡོད་མ་རེད། ད་དེ་འགྲེང་བུ་ཡོད་བཀོད་ཡོད་རེད་བ། འོ་དེ། དེ་རྟགས་རྒྱུ། དེ་ག་བ་ལས་སྡོད་ཀྱི་མ་རེད། དངོས་གནས་བྱས་ན་འདིར་བཀོད་རེད། དེ་སོང་། འཚོ་ཤེས་གནང་ཤེས་ག་རེ་ག་ཤེས་ལ། གླུ་གཞས་གཞས་ལ་འགྲེང་བུ་མེད་ཟེར་གྱི་ན་ཡག་པོ་འདུག་བ། ག་རེ། འཚོ་ཤེས་གནང་ཤེས་ག་ཤེས་ལ། གླུ་གཞས་གཞས་ལ་འགྲེང་བུ་མེད་ཟེར་གྱི་ན། འོ་ག་རེ་འགྲེང་བུ་མེད་ཟེར་གྱི་ན་ཡག་པོ་འདུག་བ། དེ་འདི་ལ་ཡ། གླུ་གཞས་གཞས་ལ་འགྲེང་བུ་ཡོད་པ་ནི་འདི་བྱས། འགྲེང་བུ་གཞས་བཏང་བ་ཚང་མ་འགྲེང་བུ་འགྲིག་འདུག་བས་འགྲིག་མི་འདུག་བ། འོ་འདི་འདི་རྟགས་སྐྱོན་དེ་ཚོ། འོ་འདི་ཡོན་བདག་མ་འདུས་པ་ཞིག་རེད། འདི་ཡ་རྣམ་པ་ཚོ་གསལ་པོ་བྱེད་བཟོ་དགོས་ཞིག་རེད། ཨ་ནི་བཞེས་པ་ཟེར་ལག་པ་ལ། ཁྱེར་བ་ལས་བཞེས་པ་ཟས་པ་ལས་བཞེས་པ་ཟེར་བ། བཞེས་པ་དང་མཆོད་པ་ཟེར་བྱས། ཨ་ནི་ཞལ་བཞེས་ཟེར་ཁས་ལེན་བྱེད་པ། འདི་ཚོ་བཞེས་ཟེར། ཐ་མ་ཐ་སྙད་ཐ་རྐྱང་ལ་ཟེར། མི་ཐ་མ་ཡི་འདུག་ཟེར། ཐ་ཤལ་གྱི་འདུག་ཟེར། ཐ་ཆད་འདུག་ཟེར། མི་ཐ་ཆད་འདུག་ཟེར་བ། དེ་ལ་ཐ་ཤལ་ཐ་ཤལ་ཐ་ཆད་ཐ་ཆད། བ་ག་ཡི་བྱིན་ན་ཟེར་གཅིག་པ་རེད། ཐ་མ་ཟེར་ཐ་སྙད་ཟེར་དེ་ཚོ་ཐ་རྐྱང་བྱས། ཐོག་མ་དང་ཐ་ཟེར་ཞུ་ན་མའོ་ཐ་ཐ་ཟེར་མཐའ་ཡས་ཟེར་མཐའ་ཡས་ཨ་ནནྟ། མེ་ཕུལ་བྱེད་ནོ་བྱེད། དཀོན་མཆོག་དཀོར་རྫས་ད་དཀོར་དེ་ཟེར། དཀོན་མཆོག་ཟེར་དཀོན་པའི་དཀོར་རྫས་ད་དཀོར་ན་དཀོར་དཀོར་ཟེར་ན་ནི་ནོར་ནོར། དཀོར་རྫས་ཟེར་ནོར་རྫས་དེ་ཚོ། སྤྱིར་བཏང་དཀོར་ཟེར་དེ་ད་དཀོར་ན་དཀོར་དེ་ནོར་དེ་མིང་རྣམ་གྲངས་རེད། དེར་སང་དཀོར་ཟེར་དད་པའི་ནོར་དེ་རེད། སོ་དགེ་འདུན་དཀོར་འཕྲོག་ཟེར་བ་དགེ་འདུན་ནོར་འཕྲོག་ཟེར་དེ་དེ་དཔེ་ཚིག་དེ་མི་དང་དེ་དད་པའི་ནོར་འཕྲོག་པའི་བསམ་སྟངས་དེ་གས་མ་རེད་ཁྱེད་ཚོ་ཞུ་ཟེར། འཁོར་ལོ་བསྐོར་བ་བའོ་ས་ག་ཏུ་བསྐོར་བྱས་དེ་འགྲིག་འདུག་བ། དེ་འགྲིག་པ་བྱས་ཧ་མོ། ནོར་འཇལ་བ་ནང་འཇལ་ལ་ཟེར་ཞིག་གའོ་ཞལ་ཇ། ཨའོ་ཇལ་ཇལ་ཇེ། བའོ་ཇལ་ཇོལ་ཇེ། ཞིལ་ཇ། ཇིལ་ཇེ། ཅིལ་ཅི་ཅི། བ། ཞུགས་ཇ། ཇོག་ཇེ། ཅུག་ཅུག་ཤིག་གཅིག་པ་ར་ག་ད་ག་ན་གོ་ལ་གོ་ཐ་ད་གུ་ཟེར་བ། ཁ་ཤས་ཀྱིས་མ་འོངས་པ་དང་འདས་བ་གུ་འགྲིག་ཡོད་མ་རེད། ར་ག་ད་ག་ལ་གལ་ཇ་གོལ་ཇེ་གལ་གོ་ཤི། ཁ་ཤས་ཆུ་བརྒལ་བ་དང་ལ་བརྒལ་བ་གུ་འགྲིག་འདུག་གཉིས་ཡོད་ད་ཤེས་སོང་། ཁ་ཤས་ནི་དེ་གཉིས་ཤེས་བ་ཤེས་ས། རྩོད་པ་རྩོད་པ་ཡོད་ར་རྩོད་པ་རྩོད་པ་ལ་གལ་བ་དེ་གལ་ལེན་རྒྱབ་ཀྱི་གོ་ང་གོ་ཅིག་ཟེར་འདུག་གལ་ལེན་ཟེར་གོ་གལ་ལེན་ཟེར་ག་རེ་རྩོད་ལེན། མེ་བ་ལ་གལ་ལེན་ནང་ཟེར་འདུག་རྩོད་ལེན་ནང་ཟེར་ཤེས་སོང་། ཁ་ཤས་ཀྱིས་རྩོད་པ་རྩོད་ཡོད་ར་རྩོད་པ་རྩོད་པའི་གལ་བ་དེ་བ་གུ་བྲིས། མ་འོངས་པ་དང་ག་རེ། འདས་པར་ཧོ་ག་ར་གལ་ཇ་གོལ་ཇེ་གལ། ཆུ་ལས་བརྒལ་བ་ལ་ལ་ག་པར་གར་དང་། དེ་ནས་ཡིན་ན་ག་རེ། སྔོན་འཇུག་བ་བྲིས་ཟེར་དེ་རེ་ཤེས་ཡོད་རེད་ཤེས་སོང་། ཡ་དེ་འདུས་གི་མེད། རྩོད་པ་དཀའ་བས་ནི་ལ་དཀའ་བས་ནི་བ་སྔོན་འཇུག་བྲིས་ཀྱང་བྲིས་དགོས་ཤེས་སོང་། ད་དེ་རང་མགོ་མེད་མཁན་དེ་དུས་ཚོད་གཞན་པ་བརྩིས་བཞག་རེད་མ་གཏོགས་ཤེས་སོང་། འདུག་ཤེས་ད་རྣམ་པ་ཚོ་ག་ཆེན་ཤེས། ལུས་ཀྱི་རྒས་པ་ཚ་རྒས་ལོ་བྱས། དེ་པོ་ཡོད་རེད་བ། ཁོས་སྒང་པ་བྱས། ཨ་ནི་རྒན་སོང་ཕན་ཚུན་ལ་འོག་སྒང་ལ་ཟེར། ས་ཡི་སྒང་ནི་རི་ཡི་སྒང་ནི་ས་སྒང་ལ་ཟེར། སྒང་དང་འོག་ཟེར་སྦྱོར་བ། སྣོད་སྒང་དང་སྒང་བྱ་འོག་ནི་རྒན་སྐྱེས་སྒང་ཁོང་སྦྱོར་བ། དབུགས་སྒང་དབུགས་སྒང་ད་གང་བྱས། ཁ་ཤས་དབུགས་སྒང་གི་བ། འོ་དེ་རེད་བྱས་བྱས། དགོན་པ་གཅིག་ལ་གྲྭ་པ་གཉིས་འཁྲུག་བྱས་རྒྱ་གར་ནང་ལ། གྲྭ་པ་སྟོབས་ཆེན་པོ་ཞེ་པོ་ཅིག་ཁོ་ཨེག་སར་སའི་ཛི་ཞེ་པོ་རྩེ་གི་རེད་ཁོ། ཨེག་སར་སའི་ཛི་ཞེ་པོ་རྩེ་གི་རེད་ཁོ། ཁོ་ཡོད་རེད་པ། དེ་ཅིག་ཨེག་སར་སའི་ཛི་ཞེ་པོ་རྩེ་ལུས་རྩལ་རྩེ་ཁོ་ཨ་ནི་ཁོ་བོ་ཌི་བཟོ་ཡ་ཞིག་དགའ་པོ་ཞེ་པོ་ཅིག་རེད། ཨ་ནི་ཁོ་གཉིས་འཁྲུག་པ་ཤོར་བྱས། ཨ་ནི་གཞན་པ་ལུས་རྩལ་རྩེ་ཆེན་པོ་ཡོད་ཙང་ཁོས་མི་ཆུང་ཆུང་ཐོག་ཁར་གཡུག་ཏུ་ཞིག་མི་ཆེན་པོ་ཟིན་པ་མ་གཏོགས་གཞན་པ། ཨ་ནི་རྗེས་མ་གཉིས་ཀ་སུ་ཟིན་བྱས་པའི་དགོན་པའི་བདག་བླ་མ་དེ་མ་ཟེར་བྱས་མ། ཨ་རྒྱབ་ལོགས་འདི་དེ་མ་རྒྱག་པ་རྒྱབ་དེ་ཚོ་རྒྱག་པ་རྒྱབ་ཚུལ་ཙམ་ལ་གཞན་དག་ཁོ་ཚོ་སྐམ་པོར་ཆུ་ཆུ་ལ་ཨ་ཐོག་ཨ་ར་ཟེར་བ་དེ་ཚོ། དེ་ལུས་རྩལ་རྩེ་བ་ཁོ་དབུ་སྐོར་གོ་དེ་ཚོ་ཁ་ཤས་ཤིག་དེ་དབུ་རི་སྐོར་ཚོ་དེ་ཚོ་ཁྲ་ཁྲ་ཟེར་ཞིག་བྱས་པས་དེ་རེད་མ་ཤེས་དུ་སྣང་དག་རེད་མེད་ཞིག་འོ་འདིར་བྱས་ཏེ་མཚམས་མཚམས་ཉེ་དག་དེ་དབུ་དེ་བཀོག་པ་ཡིན་ན་ཡང་དེ་ཏི་ཏི་བཏང་དུས་ཙམ་པ་དང་རྒྱག་པ་དེ་དེ་གཟུགས་ཆུང་གཟུགས་ཆུང་ཡོད་ས་རེད་ཅེས་སོང་། འདིར་བྱས་ཏེ་ཨའི་ཌི་ཡ་ཅིག་རག་ཡིན། འོ་འདིར་བྱས་ཏེ་ཐུབ་ཐུབ་ཨ། འོ་འདི་རེད་བྱུང་འདུག་ཨ་ཁི་ཤི། དབུགས་གང་བ་དུ་ཡོང་ནས་རང་ཤི་བྱེད། རྩ་བའི་རྩ་ནི་ར་རྩ་ཡིན་བྱས་པས་རྩ་བ་ཟེར་བ་རྩ་བ་གསུམ་ཟེར། དུམ་བུ་རྩ་ལ་དུམ་བུ་ཟེར་ན་སྔོ་སྔོ་དུམ་ཟེར་ལ་དེ་དུམ་བུ་དུམ། ན་རོ་ཡིན་ན་དུམ་བུ་ཟེར་བསོད་སྙོམས། ད་ཀ་ད་ད་ན་དུ་མ་དུ་ཕོ་ཞིག་བསོད་སྙོམས་ཕོ་ཟེར་ན་བསོད་སྙོམས་ཟེར་སོང་། ཞབས་ཀྱུ་ཡིན་ན་དུམ་བུ་ཟེར་རྩ་སྔོ་དུམ། གོ་སུ་ཡོད་བྱས་རེད། ལྕེ་ལ་བཏགས་པ་ལྕེ་ལ་བཏགས་ཏེ་མིག་ལ་ཞབས་འགྲོ། ཁ་ཤས་ཀྱིས་འདི་ཞབས་ཕྱི་ག་དུས་ཤིག་ན་བླ་མའི་ཐུགས་འགྲོ་མེད། ཁ་ཤས་ཞབས་ཕྱི་ཞེ་དྲག་མ་ཤེས་བླ་མའི་ཐུགས་འགྲོ་བ་ཞིག་འདུག་བ། དེ་མིག་ལ་འགྲོ་བ་རེད་བ། དེ་ལྕེ་ལ་བཏགས་པ། ལྕེ་ལ་བཏགས་པ་རྩ་རྒྱབ་པ། རེད་བ། ར་སི་ཊེ་བྱས་པ་ད་ག་རེ་ལྗང་ལ་ག་ན་རེད་བ། ཧིན་དི་ཚོས་རྩ་རྒྱབ་ཨེ་ལྗང་ལ་གས་འདི་ར་སི་ཊེ་བྱས་ཟེར་འདུག་བ། འདི་ཟུར་བྱས་ཡོད་འགོ་དེ་ཕི་གེ་འདིར་བྱུང་འདུག་བ་ཞིག་ལྕགས་ཀྱི་རྩ་ཡང་དེ་དང་འདྲ་ཞེས་རྩ་རྒྱབ་པ་ཟེར། ངོ་མཚར་རྨད་བྱུང་རབ་སྨད་ལ་ཟེར། རྨད་བྱུང་རྒྱན་ཟེར་བ། སྟོད་སྨད་སྨད་ནི་མཚམས་སྨད་དོ་ཞེས་སྟོད་དང་སྨད་བྱས། དེ་འགྲིག་འདུག་བ། ས་བདག་ཏུ་ནི་ཀ་ལུ་ཡིན་བྱས་རེད་ནག་རེད་བ། ཁོ་དེ་དང་ཨིན་ཇི་ལུ་ལུ་ཟེར་དེ་གས་ཡོང་གི་འདུག་བ། རྒྱ་གར་ནག་གང་དུ་བོད་ལུ་ལུ་ཟེར་འགྲོ་བ་རེད་བ། ཨ་ནི་ཁོང་ཚོས་ཨིན་ཇི་ལུ་ཁོ་ཚོས་ནག་ག་རང་བྲིས་བྱས་འདུག་ནག་ག་ནག་ག་ཟེར་བྱས་དེ་སོང་། འོ་དེ་ལུ་བྱས་བྱས་བྱས། མི་གཅིག་གིས་ཁྱོད་འབྲུག་ག་ཡིན་པ་ལུ་ཏ་ག་ཡིན་པ་འབྲུག་ཡིན་ཟེར། ཨ་ནི་དེ་སུ་ཡིན་ཟེར་མི་སི་ཊར་ནག་ག་ཟེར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 ་མིང་བཏགས་ཟེར་ཟེར་ཟེར། བུ་དང་བུ་གཉིས་ཆགས་པ་བྱས་པི་བུ་དེ་འབྲུག་རེད་དེ་བུ་མོ་དེ་མེད་ཟེར་ཟེར་མི་སི་ཊར་ནག་ག་ཟེར། ཨ་ནི་བུ་འོ་དེ་ལ་ཡིག་དེ་ཡུ་བ་ད་གི་ནི་ཟེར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 ། ཁོ་མེད་ལོ་ཐག་པ་དེ་ཟེར་ཟེར་ཟེར་གར་རྒྱལ་པོ་རེད་ཟེར་འོ་དེ་རེད་ཡོད་དོ་ཨ་ཟེར་ཡ། ཡ་ད། དེ་ཚོ་ཀླུ་ཟེར་དེ་ཁོ་ལས་ཀ་ཚོ་ཡང་བ་ག་རེ། ཅིག་གིས་སྦྲུལ་ཡོད་རེད་པ། སྦྲུལ་རེད་ཅེས་མ་རེད་སྣེག་དེ་ཅེས་མ་རེད་ཁྱེད་འདུག་ཨ་ཚོ་དེ། སྙན་པའི་ངས་ག་ལུ་ད་ཀླུ་བཏང་བྱས། རིན་གྱི་ཀླུ་བ་སུ་དཔེ་ཆ་ཡོད་པ། དཔེ་ཆ་ཀློག་ཡོན་ཞུ་ཟེར་བ་ལོ་ཞུ་བྱས། གཞན་གྱི་ཀླུ་བ་སུ་མགོ་སྐོར་བཏང་། ཚུར་ལོ་བྱས་རེད། ཐུགས་ལ་བཏགས་པ་ཐུགས་ལ་བཏགས་པ་ཐུགས་བཞག་པ། ཐུགས་ལ་བཏགས་པ་བཀའ་དྲིན་ཆེ། ཐུགས་ལ་བཏགས་པ་ཟེར་ག་རེ། ང་ག་དུས་ནས་ཁྱེད་རང་ཐུགས་པའི་ཡོད་རེད་པ་ཅིག་བརྩེ་བས་པས་བསམ་སྟེ་མྱངས་ཏེ་བཀའ་དྲིན་ཆེ་ཟེར། ཐུགས་ལ་བཏགས་པ་བཀའ་དྲིན་ཆེ་ཟེར། ཐུགས་བསམ་པའི་སྒོ་ལས་ཡོང་བ་ཡོད། གཞན་པ་དེར་ཡོད་རེད་ཐུགས་ལ་བཞག་པ། དེ་ལ་ཁ་ཤས་ཅིག་སྤུ་གུ་ཞིག་ཡོད་ད་དེ་ཡག་པོ་ཡིན་ངས་ཕན་ཐོགས་ཆེ་བོ་འདུག་བསམ་བྱས་ག་དུས་ནས་སློབ་གྲྭའི་བསྡད་ཡ་ད་ལྟ་བསྡད་ཡོད་རེད་དེ་ཐུགས་ལ་བཏགས་པ་བྱས། ད་ཁྱེད་ཁོ་སློབ་གྲྭ་ཡ་མ་བརྒྱབ་བྱས་ཡ་ཡ་མ་བརྒྱབ་བྱས་སེམས་ལ་རྒྱུ་བཞག་མེད་ན་ཐུགས་ལ་མ་བཏགས་པ་བྱས། ཐུགས་ལ་བཏགས་པ་ན་སེམས་ལ་བཞག་སྟེ་དེ་རེད་དེ་སོང་། ཐུགས་བཞག་དུས་ཙམ་ན་ག་དུས་ནས་ན་ཚ་བྱུང་ན་ལྟ་དགོས་ཡ་ད་སློབ་གྲྭ་བྱེད་དགོས་དོགས་པ་བྱེད་དགོས་རེད་པ་དེ་བྱེད་དགོས་རེད་ད། ཐུགས་ལ་བཏགས་པ་བཀའ་དྲིན་ཆེ་ཡིན་པ་རེད། ཕྱེ་མ་བཏགས་པའང་དེ་འདྲ་རེད། བརྟག་བྱ་ཐག་བཅད་བཏགས་ཐོ་ཟེར་བ་འོ་དེ་ཡིན་དུས་ཙམ་ལ་དོན་གྲུབ་པོ་བྱས། དེབ་ཀྱི་བཏགས་པ་ལ་བཏགས་པོ་བྱས། ངས་ད་འདི་སྐད་དེབ་བཅུག་རེད་ཟེར་བའི་ཁྱེད་སོང་། དེ་རྣམ་པ་གཟིགས་ལ། ངས་ཁ་སང་ཅིག་བྲིས་སོང་ང་རེད། 114་ཟེར་ལ་114། 114་ཡིན་དེ་ཐ་མ་དེ། གཅན་གཟན་སྟག་ནི་ས་སྟག་ཡིན། མི་འགྱུར་རྟག་པ་ར་སྟག་ལ། ཕྱི་མར་བཏགས་པ་ང་ར་དང་བ་སྟག་སྟེ། བརྟག་དཔྱད་བཏགས་འོ་ར་སྟག་གོ་ཟེར་འདྲེ་དོ། འོ་ཁོ་ན་བཞིན་ཡང་མ་ཡི་གེ་མ་ཡང་མ་དེ་ཡ་དེ་དོ་དེ་གི་དེ་ཡ་དེ་གར་དུ། ཐུགས་ལ་བཏགས་པ་ག་རེ། བ་སྟག་ལ་ཕྱི་མར་བཏགས་པའང་དེ་དང་འདྲ་ཟེར་ཡང་གང་ག་རེ་ཕྱི་མར་བཏགས་པ་པ་སྟག་ཡ་ཟེར་གྱི་སུ་ཆོག་ར་བ་ཞིག་རེད་བ། རྒྱབ་ཀྱི་བཏགས་པ་ག་རེ་ལ་བཏགས་གོ་ཟེར་དེ་འགྲིག་འདུག་དེ་རུ། ཅི་ཟེར་ཡང་མ་ནི་ཡི་གེ་མ་དེ་ཡང་མ་དེ་ཡ་སྐྱེ་བ། རྣམ་པ་རྗེས་མ་བྱིས་པ་དེ་དུས་དུས་འོ་འདི་ན་དེ་སོང་། གཅིག་པ་གཅིག་པ་སུ་ཆོག་ཅིག་བཟོ་བར་མ་གཏོགས་དེ་སོང་། འོ་འདི་བྱེད་དུས་ནི། བླ་མ་ཆེན་མོ་དང་མི་ཆེན་པོའི་དུས་དུས་དེ་ཡོང་འདུག་ཨ་ཙི་ཁོང་ཚོ་དེ་ལ་ཚ་བར་བ་དེ་སོང་། འོ་འདི་ལ་བྱེད་བྱེད་བྱེད། བྱེད་ལ་ཁྱེད་ངས་ཀྱི། གཅིག་གིས་དེ་དམར་པོ་ཅོག་ཅོག་བྲིས་ཙམ་མ་མིང་སྐབས་སུ་ཚིག་ཁ་ཤས་ས་གཉིས་སུ་གཉིས་སུ་ཡོད་འདུག་ཨ། ཅོག་ཅོག་ཅོག་དེ་ལ་བྱས་བཞག་རེད་པ་དེ་སོང་། དེ་ལ་བྱེད་དེ་ཡོང་འདུག་ཨ། ད་དེ་ལ་མ་བྱེད་ད་ད་ཅིག་ཅིག་ཀློག་བྱས་ནི་འདོད་སྐྱོན་ཡོད་ཁོ་སྟོན་གི་སྟོན་གི་དེ་ཆེས་སྟོན་གི་འདུག་དེ་ནི་ཡག་པོ་ཡོང་གི་རེད་པ། དེ་ལ་བྱས་ལས་ཀ་ལ་དེ་ཡོང་འདུག་ཨ། དེ་ཚོ་འདུག་སེ་ཡོང་གི་རེད། བཏགས་པ་ཟེར་རྒྱབ་ལོག་དེ་བ། བློས་བསྙད་བྱས་བློས་བཏགས་པ་བྱས། ཀུན་སློང་ཤོར་བ་རེད། རྐང་པ་དེ་ཚོ་ཡིན་ན། ངའི་ཁང་པ་ཁྱོད་རྐང་པའི་གཉའ་ལ་ཡོད་སྒང་ལ་ཡོད་ཟེར་ཡོད་པ། དབུས་པ་ཚོ་ངའི་ཁང་པ་ཁྱོད་རྐང་པའི་ལྟག་ལ་ཡོད་ཟེར་ཁྱེད་ཚོ་འོ་དེ་ཚོ་ཆོས་བྱེད། ད་དེ་རེ་བྱུང་དགོས། ཏག་ཏག་རེད་ཟེར་དེ་རེད། ཨ་ནི་ག་རེ། རྟགས་ལྟར་སྣང་ལ་ག་རེ་ལྟག་ཆོད། སུན་འབྱིན་ལྟར་སྣང་། སུན་འབྱིན་ལྟར་སྣང་ལ་ག་རེ་ལྟག་ཆོད། ག་ལྟར་རྟགས་ག་ལྟག་ཆོད་ཟེར་ཆོད། ད་འདི་ལ་ཡང་སུན་འབྱིན་ལྟར་སྣང་ལ་ལྟག་ཆོད་ཟེར་གྱི་ཡོད། སུན་འབྱིན་ཡང་དག་ལྟར་སྣང་། མི་ལ་སུན་འབྱིན་སྐྱོན་བརྗོད་པ། ཕར་སྐྱོན་བརྗོད་པ་ནི་ཏག་ཏག་འགྲོ་གི་འདུག་ན་སུན་འབྱིན་ཡང་དག་བྱེད། ཕར་སྐྱོན་བརྗོད་དང་མ་འགྲོ་བའམ་སྐྱོན་དེར་ཚུར་ཟུག་དོན་སུན་འབྱིན་ག་རེ་ལྟར་སྣང་ཟེར། དེ་དུས་ཙམ་པ་དེ་ལྟག་ཆོད་ཟེར་བ། ལྟག་ཆོད་ཟེར་ན། དེ་ཡི་ཚུར་རྒྱུན་བྱེད་ད་ཁ་ཆེ། སྤོང་བྱེད་རེད་བ། ཁ་ཆེ། རྒྱབ་ལོགས་དེ་ག་རེ་རྟག་པ་ཟེར། དེ་ཁ་ཆེ་དེ་རྟག་པ་ཟེར་འདུག་བ། བྱས་ཙང་ན། དེ་དེ་གིས། ཤིང་གི་བཅད་ཁ་འདུག་དུས། དེ་འདྲའི་འདུག་དུས་ཁ་དེ་ཤིང་གིས་མ་བཅད་བྱས་ཁོ་རང་ཚོ་དུམ་གཉིས་ཤིག་རྟག་པ་ཚུར་ཆོད་ན་ག་རེ། ལྟག་ཆོད་ལབ། མཚམས་མཚམས་ང་ཚོ་ག་རེ་ཚད་མ་དེང་གི་གི་མཁན་པོ་དེ་ཚོ་བླ་མ་ཚོ་གིས་དེ་བ་དེ་རྒྱབ་ཡོད། ཁ་ཤས་ཡང་དེ་འདྲ་མ་བརྗོད་བྱས་ལྟག་ཆོད་འདི་རེད། དེ་རེད་འདི་རེད་བར་བ་དེ་དེ་རེད་མ་དེ་ཚོད་ཙམ་པ་ལ། ཨ་ནི་ཆར་མ་ཤེས་བྱས། ཆར་མ་ཤེས་ཙམ་པ་ང་དེ་གི་ཕ་གིར་བཅད་དགོས་རྒྱུ་ལ། རྟག་པ་དེ་སོ་སོའི་དཔེ་བ་བཅད་འདུག་ཟེར་ཟེར་ཟེར་རུང་ད་ལྟག་ཆོད་རེད་ཟེར་ཏེ། སྐྱོན་ཕར་བསྒྱུར་ནས་ཕར་མ་ནས་ཚུར་བཟོས་ཡོང་གི་རེད་བ། ད་ག་རེ་སྐྱོན་མི་འདུག་རྟག་པ་དེ་ཚུར་ཆད་པ་ལ་ཚུར་སྐྱོན་བཅུག་འདུག་བ། འོ་དེ་ལྟག་ཆོད་ཟེར། ཟེར་རོ། མཚམས་མཚམས་དག་ཡིག་མ་ཤེས་པ་དེ་ཚོ་རྟགས་ཡང་དག་བྱུང་ན་ལྟག་ཆོད། རྟགས་ཡང་དག་བྱུང་ན་ལྟག་ཆོད་ཟེར་བ་དེ་རེད། ཡང་ང་འགྲེལ་པ་རྒྱག་གི་བྱུང་། ལྟ་དུས་ཙམ་པ་དཔེ་ཆ་རྩོད་པ་ཚོ་ཡག་པོ་རེ་བཟོས་ཡོད་ས་རེད་དེ། དག་ཡིག་མ་ཤེས་དེ་ཡིན་ས་རེད། རྟགས་ཡང་དག་བྱུང་ན་ལྟག་ཆོད་ཟེར། དེ་ནས་རྟགས་ཡང་དག་བྱུང་ན་ལྟག་ཆོད་ན་ར་དང་རྟགས་ལྟག་ཆོད་ཅི་ཐུབ་འགྲོ་དགོས་མ་རེད། དེ་སོང་སུན་འབྱིན་ལྟར་སྣང་རེད་བ། དེ་སོང་ར་དང་རྟགས་ཟེར་བ་དེ། ཏག་ཏག་རེད། རྟགས་ལྟག་ཆོད་བཤད་རེད་བ། ལག་ཆ་སྟེང་པ་ལྡིང་བུ་དེ་བྱས་རེད། ལག་ཆ་སྟེང་པ་ལྡིང་བུ་དེ་དཔའ་བའི་གདེང་ནི་ག་དུས་ཡོང་ཟེར། འོ་དེ་དཔའ་བའི་གདེང་ག་དུས་འདུག་དེ་སྦྱིན་པ་ཀླུ་སྦྱིན་པའི་རྟགས་རྒྱབ་ད། འོ་དཔའ་བའི་གདེང་དེར་ཡོད་རེད་བ། དེ་ལྡིང་བུ་རྒྱབ་རེད། ཅི་རང་དེ་ཡོད་ད། ལག་ཆ་སྟེང་པ་གདེང་ཀ་གདེང་བྱས། གདེང་ཟེར་དུས་ཡང་ག་གཉིས་འགྲོ་རེད། གདེང་དེ་དོན་དག་གཉིས་འགྲོ་བ་རེད། གཅིག་གདན་བཏིང་བ་ལ་སོགས་མང་པོ་རེད། གདེང་ཆ། འོ་དེ་གདེང་གཅིག་གདེང་གཅིག་བྱས། གཅིག་སེམས་ཀྱི་གདེང་དེ་གཅིག་འོ་དེ་གདེང་གི་གདེང་གཅིག་གཅིག་པ་རེད། སེམས་ཀྱི་གདེང་། ཁོ་གདེང་གཅིག་པོ་སང་ག་རེད། ཁོ་རང་ཁོ་གདེང་གཅིག་པོ་སང་ཁོ་རང་ཚོ་དེ་ཚོད་རེ་ཐིག་པོ་རེད་བྱས་སོང་། ག་རེ་བྱེད་ག་རེ་བྱེད་འདུག་མི་འདུག་ཁོ་རང་ཁོ་རང་ཏག་ཏག་ཅིག་མགོ་ཚོས་གི་རེད་ཟེར་ཡོད་རེད། ཁོ་རང་གདེང་ཆེན་པོ་ཡོད་རེད་ཟེར། ད་དེ་འདྲའི་དཔའ་བའི་གདེང་ཟེར་ཁོ་རང་དཔའ་བློ་ཁོག་ཡོད་བསམ་པ་ཡོད་རེད་བ། དེ་འདྲའི་སེམས་ནང་ལ་བསམ་བློ་ཏག་ཏག་རྒྱག་ཐུབ་ཀྱི་ཟེར་མ་རེད། ཅི་ལྟར་དེ་འདྲའི་གདེང་ཟེར་གི་རེད། དེ་བྱེད་ཐུབ་རེད་ཐུབ་མ་རེད་ཁོ་རང་ཚོ་གདེང་རྒྱབ་ན་ཨའོ་ལྟར་གདེང་གདེང་རེད། ཇི་ལྟར་ང་ཚོ་གདེང་འགྲོ་ཕྱིན་ན་འོ་དོ་དཔའ་བློ་ཡོད་ན་ག་རེད། ཁོ་གིས་འདི་བྱེད་ཐུབ་རེད་ཟེར་བ་གདེང་ཚོད་ཡོད་རེད། ང་པ་སི་ཐུབ་རེད་ཟེར་གདེང་ཚོད་ཡོད་རེད་ཟེར་བ། ལས་ཀ་རེད་བསམ་ཁོ་གདེང་ཚོད་ཡོད་རེད་ཟེར། དེ་ལས་གདེང་པོ་གདེང་ཚོད་མེད་པ་བྱས། ཨ་ནི་གདེང་ཀ་ཟེར་འདུག་གདེང་ཀ་ལ་སོགས་གདེང་ཚོད་ཡོད་ཟེར་འདི་གོ་ཡོད་དེ་རྒྱུ་རེད། དེ་གདེང་དེ་བྱས། དེ་ལྟའི་ཚེ་དཔའ་བའི་གདེང་ག་གདེང་ངོ་ཟེར་དེ་གོ་ཟེར་འདི་རྟགས་ཀྱི་སྐྱོན་དང་དེ་སོང་། ད་དེ་ལ་འགྲེལ་བ་རྒྱག་ཡོད་རེད། གདེང་ཆེན་པོ་ཟེར་ག་རེད། སེམས་ཀྱི་གཏིང་དེ་ཆེན་པོ་རེད། དེ་སོང་། ཨོ་ལེ་པས་ཚོད་ཐིག་པོར་བརྗོད་ཟེར་ན་གདེང་བྱས། ཡང་གདེང་ཚོད་ཡོད་ཟེར་ན་ཁོ་རང་ཁོ་རང་ག་ཡིད་ཆེས་ཡོད་པ་ཞིག་དེ་སོང་། དེ་ནས་གདེང་པོ་ཡོད་པ་ཞིག་བ། ཁོ་རང་བློ་དེ་ལ་ཡང་གདེང་ཚོད་ཡོད་ཟེར་གདེང་པོ་གོ་འཇོག་རེད། ཁོ་བློ་དེ་ག་འདྲ་ཡོད་པ་དེ་ཁོ་རང་ཧ་གོ་བར་ཟེར་གྱི་ན་རེད་བ། ཡ་དེ་རེད་ཞིག་རེད། སྦལ་པའི་སྐྲ་ནི་སྐྲ་འཕྱང་། སྦལ་པ་ཚོ་སྐྲ་སྐྲ་དཀར་བ་ཟེར་ཡོད་རེད། ང་བོད་ལ། འོ་ད་ཕ་དང་སྐྲ་བབས་སུ་རྫུན་བླ་མའི་ཞལ་རྫུན་ཟེར། ཁོ་ཚོས་མི་དེ་ད་ག་ལྟད་མོ་རྩིས་བྱས། བླ་མས་མོ་རྒྱ་གར་ཆེ་བ་རེད་བ། ཀྱང་དེ་ཡོང་ས་རེད། དེ་ཡོང་མཚམས་མཚམས་ཐིག་པ་མཚམས་ཐིག་གི་ཡོད་མ་རེད། དེ་སོང་། འོ་དེ་ཟུར་བྱས། ཨ་ནི་ལྷ་ཕབ་ཀ་བྱས་ལྷ་འབུལ་བ་བྱས་ཡོད་རེད་བ། ད་བླ་མས་དེ་ཕུལ་བ་མ་རེད། ཁྱེད་རང་ཚོ་མི་གཞན་པ་དེ་ཡོད་རེད། སྐྲ་ཕབ་སེ་སྐྲ་ཁོའི་སེ་མོས་ཀ་འདུག་བལྟས་བྱས། ཨ་ནི་ཕ་གིའི་རྟགས་ཚང་མ་ཁ་ཕྱི་ལ་འཇིག་ལབ་བྱས། ཁ་ཤས་ཡང་དེ་འདྲའི་མེ་ལོང་ཡོད་རེད་བ། མེ་ལོང་གཅིག་གཏོར། ཨ་ནི་བུ་མོ་ལོ་8པ་རེད་བ། དེ་འདྲའི་གཅིག་དེ་དབུ་ཁྲ་ཧོ་རུ་ཡིན་མདོག་ཧོ་ཡིན་ད་མི་དེ་ན་དེ་འདྲ་ལྟ་རྒྱུ་དེ་མཐོང་ཡ་རེད། དེ་ལྟར་འབྲས་ལྗོངས་ཡོད་པ་དེ་གི་འབྲས་ལྗོངས་དང་ནེ་པཱལ་ས་མཚམས་དང་རྡོ་རྗེ་གླིང་ཡོད་པ། དེ་འབྲས་ལྗོངས་ས་མཚམས་ཡོད་ས་ཡོད་པ། དེའི་ཁ་ཐུག་དེ་ལས་གཅིག་འདུག་རྟ་མང་རུ་བྱེད་ས་རེད། འོ་ཁོ་རྟ་མང་ཡིན་ས་རེད། ཁོ་གུ་རུ་ན་བྱེད་བྱེད། ཁོ་སྐྲ་ལྟ་ཤེས་འདུག་ཁོ་སྐྲ་རུ་ལྟ་ཤེས་བྱེད། ཨ་ནི་ཁོས་དེ་བྱེད་འདུག་ཁ་ས། ཁོ་མེ་ལོང་རུ་བྱེད་ཕ་ཁོ་ལ་སྤྲུལ་ཏོ། ཨ་ནི་བུ་མོ་རུ་ལོ་8པ་ཅིག་ཟེར། ཨ་མི་འདི་ནི་ག་རེ་ལབ་ཡིན་ནི། ཨ་ནི་ལྟ་དུས་དེའི་སྐབས་རྟགས་ཐམ་ག་དེ་དེ་དུས་སུ་བུ་ལབ་དགོས་པ། ཨ་དེ་ནས་ཀྱང་དེ་བྱེད་བྱེད་དེ་བྱེད་བྱེད་ཏག་ཏག་ཐིག་གི་ཡོད་ས་རེད། དེ་ཚོ་འདི་ལ་སྐད་གྲགས་ཞིག་པོ་ཞུས་འདུག་འབྲས་ལྗོངས་ཀྱི་པར་ཁང་དེ་ནང་གི་གང་དུ་བྲིས་ཤག་པར་ཞིག་པོ་འདུག His Holiness Guru Rinpoche ཟེར། ད་ཁ His Holiness Guru Rinpoche ཟེར་ད་བྱས་ད་དེ་འདྲའི་གི་ལ་ད་ལྟ་བར His Holiness Guru ཟེར་ནས་རྒྱུན་ཁོ་མ་ཡིན་ཟེར། དེ་ངས་མི་ཚོ་སྐད་ཆ་དྲིས་དྲིས་བྱས་པར་རྒྱག་དེ His Holiness Guru ཟེར་ག་འདྲ་བྱས་རེད། ག་བ་སྐྱིད་པ་རེད། ད་ཕན་ན་ཟེར་རེད། ཡོང་བལྟས་བྱས་ཏེ་བ་སྟི་བ་ལ་དུ་ཡོང་འདུག་ཟེར། དེ་དང་ད་ཁོས་བ་སྟི་དེ་ལ་གྲོང་གསེབ་དུ་འགྲོ་བསྡད་ཀྱི་ཟེར་བ། དེ་མ་དེ་མ་ཟེར་དུས་ངས་བཀའ་འདྲི་ཞུས་པ་དང་པོ་དང་པོ་རུམ་བཏེག་གྲྭ་པ་ཞིག་རེད་གསུངས་འདུག་ཐུགས་ཆེ་རེད་འདུག་སྐར་མ་གང་ཡིན་གཅིག་ཟེར་བ་རེད་ས། དེ་ཁོ་རང་བཀའ་ལ་བལྟས་ཏེ་གྲོང་གསེབ་ཟེར་བ་ཞིག་ནས་ནི་འགྲོ་དོན་ལ་ཡོང་ཁོས་རྟ་པ་ཐིག་པོ་ཡོད་དུས་དེ་ཁོ་ཚོས་རྟ་གཅིག་པོ་ཞེ་པོ་བརྩིས་ད། ཨ་ནི་ཁོ་རང་ཚོ་བི་ཇི་སོག་ལེ་རྟ་ཞིག་རེད་ས། དེ་ཚོ་ཨོ་མི་ནག་པོ་རེད་འདུག་ཕ་དེ་ཚོ་མི་ནག་པོ་རེད་ཞེས་དེ་བི་ཇི་སོག་ལེ་སྐོར་རུ་ཟེར་ཞེས་དེ་ཚོ་རེད། དེ་མ་གཞི་ད་ང་ཚོ་བོད་པའི་ནི་ཧི་སོག་ལེ་ཟེར་ཏག་ཏག་གང་ཡོད་རེད་པ། འོ་དེ་ཟེར་བྱས། དེ་རུ་བྱེད་འདོད་ཁོ། དེ་འདྲའི་བྱུང་འདུག་ད་ཅི་སོང་། རྟ་ཕབ་སོང་འདི་རེད་ད་ཅི་སོང་། རྟ་ཕབ་བྱས་རྟ་བཏགས་ཡོད་བྱས། འོ་ཡི་རྟ་ནི། ས་རྟ་ལ་ད་འདི་རྟ་བྱས། རེད་པ། བཀྲ་ཤིས་རྟ་ནི་བ་བཀྲ་འོ་བྱས་རེད། དེ་སོགས་མིང་ཚིག་ད་རྫོགས་སོང་ད། ད་ཡི་གནས་བྱས། ཞིབ་ཏུ་བརྟགས་ན་མི་འདྲ་བ། བརྟག་དཔྱད་བཏང་ན་དང་ཡང་འཇུག་ས་དེ་འདྲ་བ་བསྡད་པ་ལ། བརྟག་ན་བྱས་ན་ཟེར་ན་ཟེར་དུས། ཀི་ཡ་ཏོ་ཟེར་བ་དེ་ཚོར་བྱས། མི་འདྲ་བའི་ས། ཐུབ་པ་བྱུང་མི་འདུག་བརྟག་དཔྱད་བཏང་ན་དེ་མི་འགྲོ་ཡོང་མ་རེད་བྱས། རྨོངས་པ་ཕལ་ཆེར་བྱ་འཛོམས་ཟེར། རྨོངས་པ་བྱ་འཛོམས་ཟེར་བརྟག་དཔྱད་མ་བཏང་བྱས་གང་བྱུང་མང་བྱུང་འདུག་ནོར་བར་བྲིས་ཟེར། ནོར་འཁྲུལ་བྲིས། ནོར་བ་ལ་ནི་བྲིས་དེ་ནོར་འཁྲུལ་བྲིས། ཀློག་ཡ་དེ་ནོར་འཁྲུལ་ཅིག་བརླག་བྱས། ལོག་པར་གོ་བའི་དོན་འཆུག་ཟེར། ལོག་པར་གོ་དུས་དོན་འཆུག་རེད་ཟེར། དེ་རིང་ཡོང་གི་རེད། མི་གཅིག་གིས་གཡག་ལྔ་ཡོད་རེད་ཟེར། གཡག་ལྔ། གཡག་ལྔ་དེ་ནི་བྱང་ལ་ཡོད་ཐག་ཉེ་བ་ཕྱིན་རེད་ཟེར། བྱང་ལ། གཡག་ལྔ་ནང་གཡག་གཅིག་གི་རྔ་མ་དཀར་པོ་རེད་ཟེར། རྔ་མ་ཟེར་ནས་ར་ང་བཏགས་རྔ་རེད་པ། ལ་ང་བཏགས་ལྔ་རེད་པ། ད་ཁོ་གིས་ང་ན་ཁ་མེད། གཡག་ལྔ་ཀ་ཤི་སོང་། གཡག་རྔ་མ་དཀར་པོ་ཤི་སོང་ཟེར། གཡག་ཤི་རེད། རྔ་མ་དཀར་པོ་འབྱོར་བ་དེ་ཤི་སོང་ཟེར་བཏང་རེད་ཟེར། ང་ན་ཁ་མེད། གཡག་ལྔ་ཀ་ཤི་སོང་། ར་ང་བཏགས་རྔ། ད་འོ་ཀ་ར་དཀར། ཕྲུ་གུ་འབྱོར་བ། དེ་མ་རེད་བྱས་ལ་ང་བཏགས་ལྔ་ཀ་ར། ཀ་ར་དཀར་ཟེར་བྲིས་ཡོད་པ། ཀློག་མཁན་དེ་བྱིན་གྱིས་དེ་ནོར་བ་བྲིས། ཀློག་མཁན་དེ་ནོར་ལོག་ཟེར་འདུག་དོན་དག་ལོག་ཟེར། མི་ཟེར་ང་ན་ཁ་མེད། ང་ཟེར་ན་ཁ་མཉམ་དུ་བྱས་མེད་ཟེར། ན་ཁ་མཉམ་དུ་ག་ར་བྱ་བ། ཁོ་གིས་ན་ཡ་དེ་ཚ་མ་བྱས། ང་ན་ཚ་མེད། གཡག་ལྔ་ཀ་ཤི་ཟེར། ང་ན་ཚ་མེད། གཡག་ལྔ་ནི་ལྔ་ཀ་ཤི་ཟེར་བྱས་ཁོ་སེམས་ཁྲལ་ཟེར་བྱས་པ་དེ་འདྲ་ཡོང་གི་ཡོད་རེད། ཅེས་སོང་། ཁྱེད་རང་མཚམས་མཚམས་ངུ་ཤུ་བྱེད། མཚམས་མཚམས་སྐྱོན་མཚམས་ནོར། དེ་འདྲ་ཡོང་གི་རེད། ཁ་ས་རེད། ཡི་གེ་ཡོན་ཏན་ཀུན་གྱི་རྩ་བ་ཡིན། ལྟོ་གོས་འཚོ་དགོས་བྱུང་ན་ཐ་མ་ཡིན་ཟེར། ལྟོ་གོས་འཚོ་དགོས་བྱུང་ན་ཡིན། ཡི་གེའི་སྒོ་ནས་ལྟོ་གོས་འཚོ་དགོས་བྱུང་ན་ཐ་མ་རེད། ཐ་མ་མ་རེད་ཟེར་སྦྱོར་བ། ཐ་མ་ཡིན་ཟེར་ཟེར། ཐ་དེ་ཡ་ཅེ་མ་ཡིན་དེ་མ་ཅེ་བ། དེ་མ་ཅེ་ཡོན་ཏན། ཡི་གེ་ཡོན་ཏན་ཀུན་གྱི་རྩ་བ་ཡིན། ལྟོ་གོས་འཚོ་ཐ་མ་ཡིན་ཟེར་མ་དེ་ཡ་ཅེ་ཅེ་ཅེ་སོང་། ཨོ་དེ་འདྲས་ཟེར་བ་དེ་འདྲས་དེ་ཡོང་གི་ཡོད་ཚོད་མི་འགྲོ་དེ་འདྲས། ཨོ་དེ་རེད། ད་དེ་འདྲས་མ་ཡོང་བྱེད་ཟེར་གི་ཡོད་རེད་དེ་སོང་། ཨ་ནི་ང་ཚོ་ག་རེ་བོད་ལ་ཡ་ཀོ་བྲག་དེ་འདྲ་དེ་འདྲ་ཡོད་རེད། ཁོ་ན་ཁོ་ཚོ་རྒྱལ་པོའི་རྒྱུད་པ་རིན་པོ་ཆེ་ཡིན་ཟེར་གི་ཡོད་རེད། དེ་བོད་ཀྱི་རྒྱལ་པོའི་རྒྱུད་པ་འོད་སྲུང་རྒྱུད་པ་རིན་པོ་ཆེ་བརྩི་གི་ཡོད་རེད། བརྩི་གི་ཡོད་ས་རེད། གུང་དང་། ང་ཚོ་ཀོ་བྲག་ཡོང་དུས་གུང་དང་ག་རེ། དཀར་མེ་ཚ་མེ་ལོང་རྒྱལ་པོ་འདི་རྒྱལ་པོ་གུང་དང་ག་རེ། ག་རེ་ཟ། རྒྱལ་པོ་གུང་དང་འདི་རྩོད་པ་ཟེར་ཆོག་རེད། ཅེ་གུང་ཟེར་ང་ཚོ་བོད་ཀྱི་ཀོ་བྲག་འདི་མིང་ད་ལྟ་ཡོད་རེད། གུང་དང་ག་ཡིན་ན་ཅིག་རྩོད་པ་རེད། ཝང་ཉོ། ཝང་དོན་མེད་རྣམ་རྒྱལ་ཟེར་བ། གུང་ག་ཡིན་ན་ག་རྒྱལ་ཟེར་བ། རེད་དེ། ཨ་ནི་ཁོ་གཉིས་ཆགས་པོ་མེད་པ་བྱས། ཡར་དུ་རྩོད་པ་ལ་དར་དང་ཁྲ་བོ་བྲིས། སྟོད་ནས་གཙང་བྲིས་ཤིག་མེད་ཙང་དོ་པོ་གཅིག་བརྒྱུད་ཟེར་བྱས། ཁོ་ཧ་གོ་རེད་བྱས། འདི་དུ་ཁོས་ཀྱག་ཀྱག་བྱས། སྟོད་ལ་ག་ར་ཁོ་ཁོ་གར་དང་ཁྲ་བོ་བྲིས་བཤད་བྲིས་ཡག་པོ་དེ་དོ་པོ་གཅིག་ཟེར་བསྐུར་ཡོང་རེད་བྱས། དེ་དེ་འདྲ་མ་ཤོད་རེད་ཟེར་བ། ཁོ་དེ་ཟླ་བ་ཁྲ་བོ་ཡོད་པའི་ནུ་གུ་ཡོད་ཟེར་ད་དེ་རེད་ལ། ད་ཙམ་མི་ལོ་དེ་བ་འདུག་དེར་རྒྱལ་པོ་གུང་དང་ཝང་གཉིས་ཡང་། ག་དུས་དང་ག་དུས་ནར་མ་བྱུང་ཟེར་བ། ཁོ་དེ་རེད་ཟེར་བྱས། རྨོངས་པ་པ་ཅན་ཟེར་དེ་བྱས། ནོར་བ་གོ་བས་དོན་འཆུག་དོན་འཆུག་ཟེར། ནོར་སྲིད་ཟ། ཨའོ་ཕ་ཡི་ད་ཆ་ཆུ་བ་ཆུ་དང་ཨའོ་ཆུ་ཆུ་དང་མ་བྱས། དེ་ན་ད་ར་ལ་དེ་ད་ཐུང་བའི་སྐབས་ན་དེ་ནས་ཟ་མ་ནོར་དོན་ནོར་འཆོར་བ་ཅི་ཟ་མ་དོན་མ་ནོར་བ་དེ་སྐྱེས་པ་རེད་ཟེར། གང་ལྟར་ཡི་གེ་འབྲི་བ་གོ་ད་ཡི་གེ་འབྲི་གི་དེ་དངོས་གནས་ད་ཁྱེད་རང་ཚོ་ཡི་གེ་འབྲི་གི་སྐོར་ལ་ཁྱད་ཆོས་ག་རེ་དགོས་རེད་ཟེར། རྙོག་མཚམས་འབྲི་གསུམ་ལྡན་པ་དང་ཟེར། དཔེ་ཆེ་ཆུང་སྙོམས་པོ་གཙང་མ་གོ་རིམ་འགྲིག་པོ་དཔེ་འགྲིག་པོ་ཡོད་ན་ཁ་ཤས་ཟེར་ད། ཡིག་གཟུགས་ཡག་པོ་མེད་པ་ཅིག་ལ་ཆེ་ཆུང་སྙོམས་པོ་བྱས། གཙང་མདོག་ཁ་པོ་བྱས་འགྲིག་པོ་ཡིན་ནའི་ཁོ་ཁ་དེར་ཡང་ཡག་པོ་ཞུ་ཐུབ་འདུག་ཁ་ཤས་ཡིག་གཟུགས་དཔེ་ཡག་པོ་རེད་དེ་ཡག་པོ་ཞུ་བྱས་ཆེ་ཆུང་སྙོམས་པོ་མེད་དེ་གི། འགྲིག་པོ་རང་མེད་པ་དེ་གི། གཙང་མདོག་ཁ་པོ་དེ་དུམ་བུ་ཞུ་ཐུབ་འདུག་ད་དཔེ་ཡིག་གཟུགས་ཡག་པོ་ཡོད་པ་དེ་ནི་དཔེ་ཆེ་ཆུང་སྙོམས་པོ་ཡོད་པ་གྲལ་འགྲིག་པོ་ཡོད་པ་གཙང་མདོག་ཁ་པོ་ཡག་པོ་ཞུ་ཐུབ་འདུག་པར་རྒྱབ་མི་ཐུབ་འདུག་འདི་སོ་ཡི་གེ་དེ་ཁྱང་ཡིག་གཟུགས་དེ་དགོས་རེད་ཟེར། སྙོམས་པ་བྱས་ཆེ་ཆུང་རེད་བ། གཙང་བ་བྱས་འགྲིག་གསུམ་ལྡན་པ་བྱས། ཡིག་གཟུགས་དེ་བྱས། དེ་ཡང་མགྱོགས་པོ་ལེགས་པོ་བཏགས་སོང་ད། ལེགས་པོ་བྱས་མགྱོགས་པོ་བྱས། དག་པོ་ཡོད་པ། དག་པོ་མེད་ན་མི་ཆགས་ཀྱི་རེད་བ། ཐུགས་ཚང་ན་བྱས་མགྱོགས་པོ་ཚང་ན་མཁས་པའི་གོ་ས་ཐོབ་ཡོད་ད། དངོས་གནས་ད་ཡིག་མཁས་པའི་གོ་ས་ཐོབ་ཐུབ་ཡོད་བྱས། ཡིག་གཟུགས་ལེགས་པར་མ་སྦྱངས་ཤིང་བྱས། ད་ལྟ་ཞིག་ཏུ་ཡིག་གཟུགས་དེ་ཡག་པོ་མ་བྱས་ཡིག་གཟུགས་མཐོ་པོ་ཞིག་བྱས། ཨ་ནི། དག་ཡིག་དེ་ཚོ་མ་བལྟས་བྱས་ཨ་ནི། དངོས་གནས་དྲང་གནས་ཁ་ཤས་ཀྱི་དྲི་ཤོག་དེ་འདྲའི་ནང་ལོགས་ལ་ཚར་གཅིག་ངས་འདིར་གྲངས་ཀ་བརྒྱབ་ཡོད། 200ཧ་སོན་ཐོན་ས་ཨང་གསར་གཅིག་ནང་ལོགས་ལ། ཀོ་ཤིན་གཅིག་ཨང་གསར་གཅིག་ནང་ལ། ཁོ་རང་ལ་ཨང་ཀི་10་མ་གཏོགས་ཡོད་མ་རེད། ད་ཁོ་གིས་ཤོག་ལྷེ་གཉིས་གསུམ་བྲིས་བྱས་ཤོག་ལྷེ་གཉིས་གསུམ་དེ་མ་ཏག་རྒྱབ་རྒྱབ་རྒྱབ་དེ་གྲངས་ཀ་བརྒྱབ་བྱས་200ལྷག་ལོངས། ད་དེ་ཨང་ཀི་10བཅག་བཞག་པ་ཡིན་ན་ད་215ཡིན་ས་ཡོད་བོད་ཡིག་འདི་ཡིན། 215ལོངས་ན་10ཐམ་པ་དེ་ནས་བརྒྱབ་ད་205ག་པར་བཅག་འགྲོ་སོང་ཚར། ཁོ་ཁ་མི་ལྟོ་བ་འགྲོ་གི་ཡིན་ན་ག་ལྟོ་བ་འགྲོ་སོང་། དེ་ཡོད་གི་འདུག་ཨ་ནི་དེ་ད་ཁོ་རང་གི་ཁོ་ནོ་ཊི་བུག་ཆ་ཚང་པོ་བྲིས་ཡོད་རོ། ནོ་ཊི་བུག་ག་ཡོད་དེ་པི་རིན་ཊི་བྱས་ཡོད་རོ། དེ་དག་ཆ་དེ་པི་རིན་ཊི་བྱས་ཡོད་རོ། དེ་སོང་། ཨོ་དེ་ཡིན་དུས་དག་ཆ་ཡང་ཀྱང་འོ་དེ་ལབ་གི་ཡོད་དེ་སོང་། དང་པོ་དང་དེ་བྱང་ཆུབ་བྱེད། དཔེར་བྱ་ཡོད་པ། བྱ་ཁྱུང་དང་དཔེར་བྱ་རྒོད་ཚོ་དཔེ་ལ་ཁ་མཐོན་པོ་དེ་ཐག་རིང་པོ་ཞིག་འཕུར་ཐུབ་པ། ཡ་བྱ་བྱིའུ་ཆུང་ཆུང་དེ་བས་འཕུར་ཐུབ་མ་རེད་པ།